From Washington, you're listening to the latest news on the Voice of America. ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་བཞུགས་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སྐུ་ཁམས་བཟང་། ད་བོད་རྒྱལ་ལོ་2145ལོ་གི་ཟླ་བ་3པ་གི་ཚེས་5། ཕྱི་ལོ་2018ལོ་གི་ཟླ་བ་4པ་གི་ཚེས་20། རེས་གཟའ་པ་སངས་ཉིན་གྱི་བོད་ནང་ཉིན་གཅིག་ནས་ཉིན་རྒྱབ་ཆུ་ཚོད་9པ་གི་ལས་རིམ་དེ་འགོ་འཛུགས་ཡོད་རྒྱུ་ཡིན། ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་ཁྱེད་རྡོ་རྗེ་ཐོགས་མེད་ཡིན། དེ་རིང་གི་ལས་རིམ་ནང་། ད་དེ་རིང་གི་ལས་རིམ་འགོ་འཛུགས་ཡོད་རྒྱུ་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་བྷི་ཨོ་ཨེ་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཡུ་རོབ་ཀྱི་རྒྱལ་ཁབ་ཌེན་མཱརཀ་གི་ཉེན་རྟོག་ལས་ཁུངས་ལ་རྒྱ་ནག་གི་སྲིད་འཛིན་ཡི་ཙི་ན་རྒྱལ་དོན་འཚམས་འདྲི་ལ་འབྱོར་དུས་ངོ་རྒོལ་བཟོ་མཁན་བུད་མེད་ཁག་ཅིག་གི་ལག་ནས་རྒྱལ་དར་བཙན་འཕྲོག་དང་བཀག་ཉར་དོ་དམ་བཟོ་རྒྱུ་དེ་ནོར་འཁྲུལ་ཡིན་པ་ནང་ངོས་ལེན་བཟོ་དགོས་བྱུང་ཡོད་པ་མ་ཟད། རྒྱུ་རྐྱེན་འཇལ་རྒྱུ་ཁས་ལེན་བཟོས་ཡོད་སྐོར་རིག་འཛིན་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཡོད་ཚད་དུ་ཡོད་རྒྱུ་ཡིན། ཡུ་རོབ་རྒྱལ་ཁབ་ཌེན་མཱརཀ་གི་བདེ་འཇགས་ཉེན་རྟོག་ལས་ཁང་གིས་བོད་དོན་ལས་འགུལ་བ་ཁག་ཅིག་ལ་དགོངས་སེལ་ཞུ་དགོས་པ་བྱུང་ཡོད་པ་མ་ཟད། ཁོང་ཚོར་གུན་གསབ་མ་དངུལ་སྤྲད་དགོས་བྱུང་ཡོད་པའི་གནས་ཚུལ་ཐོན་འདུག་དེ་ཡང་དེ་སྔོན་རྒྱ་ནག་གི་སྲིད་འཛིན་ཡུ་རོབ་རྒྱལ་ཁབ་ཌེན་མཱརཀ་ལ་རྒྱལ་དོན་འཚམས་འདྲི་བསྐྱོད་པའི་སྐབས་སུ། ཌེན་མཱརཀ་གི་བདེ་འཇགས་ཉེན་རྟོག་པས་བོད་དོན་ལས་འགུལ་བ་ཁག་ཅིག་ལ་དམ་དྲག་དང་བཀག་སྡོམ་ཤུགས་ཆེ་བྱས་ཡོད་པ་དང་། ལས་འགུལ་བ་ཁ་ཤས་ཀྱི་ལག་ནས་བོད་ཀྱི་རྒྱལ་དར་བཙན་འཕྲོག་བྱས་པའི་བྱ་སྤྱོད་ལ། ཡུལ་དེའི་རྒྱལ་ས་ཀོ་པེན་ཧེ་གན་བདེ་འཇགས་ཉེན་རྟོག་ལས་ཁང་གིས་ཟླ་བ་འདིའི་ཕྱི་ཚེས་18ཉིན་དགོངས་སེལ་ཞུ་དགོས་བྱུང་ཡོད་པ་དང་འབྲེལ། བོད་དོན་ལས་འགུལ་བ་བརྒྱད་ལ་ཌེན་མཱརཀ་གི་སྒོར་མོ་ཁྲི་2ཙམ་གྱི་གུན་གསབ་སྤྲད་རྒྱུ་ཁས་ལེན་བྱས་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། རྒྱ་ནག་གི་སྲིད་འཛིན་ཌེན་མཱརཀ་ལ་ཕེབས་པའི་སྐབས་སུ། བདེ་འཇགས་མི་སྣས་བོད་དོན་ལས་འགུལ་བའི་ལག་ནས་རྒྱལ་དར་བཙན་འཕྲོག་བྱས་པ་དེ་ནི་ནོར་འཁྲུལ་ཧ་ཅང་ཚབས་ཆེན་ཞིག་ཡིན་པ། རྒྱལ་ས་ཀོ་པེན་ཧེ་གན་བདེ་འཇགས་ཉེན་རྟོག་པའི་སྤྱི་ཁྱབ་མཆོག་གིས་ངོས་ལེན་གནང་ཡོད་པ་དང་། བདེ་འཇགས་ཉེན་རྟོག་པའི་སྤྱི་ཁྱབ་འགན་འཛིན་ཨན་ནི་ཀྲོན་སི་གིས་གསུངས་དོན་ལ། རྒྱ་ནག་གི་སྲིད་འཛིན་འཚམས་འདྲི་གནང་བའི་སྐབས་སུ། བདེ་འཇགས་མི་སྣས་ངོ་རྒོལ་བར་གདོང་ལེན་བྱེད་ཕྱོགས་དང་། དེའི་རྗེས་ཀྱི་འཕེལ་རིམ་ཁག་ལ་གདོང་ལེན་བྱེད་ཕྱོགས་ཐད། ང་ཚོའི་ངོས་ནས་ནོར་འཁྲུལ་ཧ་ཅང་ཆེན་པོ་ཕྱིན་ཡོད་རེད་ཅེས་གསུངས་ཡོད་པ་དང་། བདེ་འཇགས་ཉེན་རྟོག་པས་ཁྲིམས་འགལ་གྱི་ཐོག་ནས་བོད་དོན་ལས་འགུལ་བའི་རྒྱལ་དར་བཙན་འཕྲོག་བྱས་པ་དེར། གུན་གསབ་ཌེན་མཱརཀ་གི་སྒོར་མོ་ཁྲི་2རེ་སྤྲད་རྒྱུ་ཁས་ལེན་བྱས་ཡོད་པ་རེད། དེ་སྔོན་ཕྱི་ལོ་2012ལོར་རྒྱ་ནག་གི་སྐབས་དེའི་སྲིད་འཛིན་ཧུའུ་ཅིན་ཏའོ་ཌེན་མཱརཀ་ལ་ཕྱོགས་བསྐྱོད་གནང་བའི་སྐབས་སུ། བོད་དོན་ལས་འགུལ་གོ་སྒྲིག་གནང་མཁན་གཙོ་བོ་དེ་དང་། རྗེས་སུ་བདེ་འཇགས་མི་སྣའི་བྱ་སྤྱོད་ལ་ཁྲིམས་གཏུག་གནང་མཁན་གཙོ་བོ་དེ་ནི། ཌེན་མཱརཀ་ནང་གི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཨན་ཌར་སན་ཨན་ཌར་སི་ཆགས་ཀྱི་ཡོད་པ་དང་། ཁོང་གིས་གོང་ཞུས་གནས་ཚུལ་དེ་ཨ་རིའི་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་གསལ། For the first time in nearly six years, the Copenhagen police have admitted that they have made a serious mistake, as they say, by preventing peaceful demonstrations during the two ཕྱི་ལོ་2012དང་13ལོར་རྒྱ་ནག་གི་དཔོན་རིགས་ཀོ་པེན་ཧེ་གན་ལ་རྒྱལ་དོན་འཚམས་འདྲི་གནང་བའི་སྐབས་སུ། བདེ་འཇགས་མི་སྣས་ངོ་རྒོལ་ལས་འགུལ་རིགས་སྔོན་འགོག་བྱ་རྒྱུའི་བྱ་བྱེད་ཁག་ནོར་འཁྲུལ་ཡིན་པ་ལོ་ངོ་དྲུག་གི་རྗེས་སུ་ཀོ་པེན་ཧེ་གན་བདེ་འཇགས་མི་སྣས་ངོས་ལེན་བྱས་པ་རེད། སོང་ཙང་བདེ་འཇགས་མི་སྣས་ང་ཚོ་ལས་འགུལ་བ་ཚོར་གུན་གསབ་ཌེན་མཱརཀ་གི་སྒོར་མོ་ཁྲི་2ཙམ་སྤྲད་རྒྱུ་ཁས་ལེན་བྱས་ཡོད་རེད། འདི་ཨ་རིའི་སྒོར་མོ་ལ་བསྒྱུར་བ་ཡིན་ན་ཨ་སྒོར་3000ལྷག་ཙམ་ཆགས་ཀྱི་ཡོད་རེད། ལས་འགུལ་བ་བརྒྱད་ལ་གུན་གསབ་མ་དངུལ་སྤྲད་རྒྱུ་ཁས་ལེན་བྱས་ཡོད་རེད། རྒྱ་ནག་གི་དཔོན་རིགས་སླེབས་པའི་སྐབས་སུ་བདེ་འཇགས་མི་སྣས་ངོ་རྒོལ་ལས་འགུལ་རིགས་བཀག་འགོག་བྱས་པ་དེ་ནི་ནོར་འཁྲུལ་ཆེན་པོ་ཞིག་ཡིན་ཙང་། ང་ཚོས་བདེ་འཇགས་མི་སྣའི་བྱ་སྤྱོད་ལ་ཁྲིམས་གཏུག་བྱེད་དགོས་པ་བྱུང་བ་རེད་ཅེས་དང་། ད་ཆ་གནས་ཚུལ་འདི་འདྲ་ཞིག་བྱུང་བ་དེ་བཟང་ཕྱོགས་ཤིག་རེད་ཅེས་ཁོང་གིས་མུ་མཐུད་གསུངས་དོན། Well, I'm really happy that it has come so far, but I'm also critical that it had to take nearly six years before they admitted བདེ་འཇགས་མི་སྣས་ནོར་འཁྲུལ་ལ་ངོས་ལེན་བྱས་ཏེ་གུན་གསབ་སྤྲད་པ་དེ་ནི་དགའ་འོས་པ་ཞིག་རེད། འོན་ཏེ་ནོར་འཁྲུལ་དེ་ངོས་ལེན་བྱེད་རྒྱུར་ད་ཕན་ལོ་ངོ་དྲུག་ཙམ་འགོར་གཞི་བྱུང་བ་དེར་བསམ་ཚུལ་ཆེན་པོ་ཡོད། འདི་ཌེན་མཱརཀ་ནང་ལ་གནས་ཚུལ་ཧ་ཅང་ཆེན་པོ་ཞིག་ཆགས་ཡོད་རེད། ལོ་ངོ་གཉིས་ཙམ་གྱི་རིང་དམིགས་བསལ་ཞིབ་འཇུག་ཚོགས་ཆུང་ཞིག་སྐོང་ཚོགས་བྱས་ཏེ་གནད་དོན་དེར་ཞིབ་འཇུག་བྱས་པ་རེད། ཁྲིམས་རྩོད་པ་མང་པོས་མི་སྣ་ཧ་ཅང་མང་པོར་གནད་དོན་འདིའི་ཐད་དྲི་རྩད་བྱས་ཡོད་རེད། དེ་བཞིན་བདེ་འཇགས་ཉེན་རྟོག་གི་ཚན་པ་ཞིག་གིས་གནད་དོན་དེར་ཞིབ་འཇུག་བྱེད་པའི་སྐབས་སུ་མི་སྣ་400་ཙམ་ལ་དྲི་རྩད་བྱས་ཏེ་མཐར་སྙན་ཐོ་རིང་པོ་ཞིག་ཀྱང་བཏོན་ཡོད་རེད། ཀོ་པན་ཧེ་གན་བདེ་འཇགས་མི་སྣས་རང་ཉིད་ཀྱི་ནོར་འཁྲུལ་ངོས་ལེན་བྱེད་རྒྱུར་དུས་ཡུན་དེ་ཙམ་འགོར་བ་དང་བརྒྱུད་རིམ་འདི་འདྲ་ཞིག་འགྲིམ་དགོས་བྱུང་བ་དེ་ནི་ཡིད་སྐྱོ་དགོས་པ་ཞིག་རེད་ཅེས་ཁོང་གིས་མུ་མཐུད་འགྲེལ་བརྗོད་གནང་སོང་། ཌེན་མག་ནང་གནས་འཁོད་བོད་དོན་ལས་འགུལ་བ་བརྒྱད་ཀྱིས་འདས་པའི་ལོ་ངོ་མང་པོའི་རིང་རྒྱལ་ས་ཀོ་པན་ཧེ་གན་བདེ་འཇགས་ཉེན་རྟོག་ལས་ཁང་ལ་ཁྲིམས་གཏུག་བྱས་ཡོད་པ་དང་། ད་ཆ་བདེ་འཇགས་མི་སྣས་རང་ཉིད་ཀྱི་ནོར་འཁྲུལ་ངོས་ལེན་བྱས་ཏེ་ལས་འགུལ་བར་གུན་གསབ་སྤྲད་པ་དེས་ཁྲིམས་ཁང་ལ་གྱོད་འཛུགས་བྱས་པ་དེ་མེད་པ་ཆགས་འགྲོ་རྒྱུ་ཡིན་པ་ཌེན་མག་ནང་གི་གསར་ཁང་ཞིག་གིས་གནས་ཚུལ་བཀོད་སྤེལ་བྱས་ཡོད་པ་རེད། ནམ་རྒྱུན་རྒྱ་ནག་གི་དཔོན་རིགས་ཚོ་ཕྱིའི་རྒྱལ་ཁབ་ལ་ཕྱོགས་བསྐྱོད་བྱེད་པའི་སྐབས་སུ་བོད་རང་བཙན་སློབ་ཕྲུག་ཚོགས་པས་ངོ་རྒོལ་ལས་འགུལ་མང་པོ་ཞིག་སྤེལ་གྱི་ཡོད་སྟབས། གནས་ཚུལ་འདིའི་ཐད་ཨ་རིའི་གྲོང་ཁྱེར་ནིའུ་ཡོག་ནང་རྟེན་གཞི་བྱས་པའི་བོད་རང་བཙན་སློབ་ཕྲུག་ཚོགས་པའི་གཟིགས་ཕྱོགས་ག་འདྲ་ཞིག་ཡོད་པ་ཚོགས་པའི་ལས་འགུལ་འགན་འཛིན་ཨུ་རྒྱན་ལགས་ཀྱིས་འགྲེལ་བརྗོད་གནང་གསལ། ད་འདི་ང་ཚོ་ཚོགས་པ་ཕྱོགས་ནས་དངོས་གནས་དཔེ་ཡག་པོ་བསམ་གྱི་འདུག་ར། གང་ཡིན་ཟེར་ན་ད་འཛམ་བུ་གླིང་ག་པར་ཡིན་ནའི་རེད། དེང་སང་རྒྱ་ནག་གི་གནོན་ཤུགས་དེ་ཆེ་ཆེ་ཕྱིན་ཙང་ཨ་ནི་རྒྱལ་ཁབ་མང་པོ་ཅིག་གིས་ད་སོ་སོའི་ལུང་པའི་ཁྲིམས་དང་དམངས་གཙོ་དང་ནི་ཏོག་ཙམ་སྡུག་རུ་བཏང་བྱས་ནི་ཉེན་རྟོག་པ་གིས་ཏོག་ཙམ་ཤུགས་ཆེར་བཏང་དེ་འདྲ་བྱེད་ཀྱི་འདུག་ཨ་ལ། འདི་འདྲའི་གནས་ཚུལ་མང་པོ་ཞིག་བྱུང་དུས་ད་ང་རང་ཚོ་ཡིན་ན་དངོས་གནས་ཁོ་རང་ཅིག་མང་པོ་ཅིག་གིས་ད་ཞི་བའི་ལམ་ཐོག་ནས་འགྲོ་མཁན་རེད། འདི་སྒང་ལ་ནི་གཤིས་ཀ་ཡང་དཔེ་འཇམ་པོ་རེད། དེ་ཡིན་ཙང་ང་རང་ཚོ་མང་པོ་ཅིག་ད་འདི་ལ་དཔེ་བརྩི་དགོས་རེད་བ། ཡིན་ནའི་ད་ལྟ་ད་དཔེར་ན་ཆ་བཞག་ན་ཁོ་རང་ཚོ་ཉེན་རྟོག་པས་ཀྱིས་ད་ཁ་ལོ་བ་ཉེས་པ་བཏང་ས་ལ་བ་རེད། ཁ་ལོ་བ་ད་བཙན་གནོན་བྱེད་ས་མང་པོ་ཅིག་ཕ་གིའི་གི་ད་མི་སེར་ཡིན་ཙང་ཁོ་ཚོ་གིས་ད་སོ་སོའི་ཐོབ་ཐང་གཅིག་པོ་གཅིག་སང་ད་མི་སེར་གཅིག་གི་ཐོབ་ཐང་ཅིག་ལྟོས་ཙང་དམངས་གཙོའི་ལུང་པ་ཅིག་ཡོད་ཙང་ཁོ་རང་ཚོ་ཡང་ནི་དེ་འདྲའི་ཅིག་ཐོབ་ཐང་ཚོ་དེ་ད་དེ་འདྲའི་རྒྱལ་ཁ་ཐོབ་པ་དེ་དངོས་གནས་གནས་ཚུལ་ཡག་པོ་རེད་དྲན་གྱི་འདུག་ཨ་ནི་ད་ང་རང་ཡིན་ནའི་ད་ནམ་རྒྱུན་ལས་འགུལ་སྤེལ་དུས་དེ་འདྲའི་གནས་ཚུལ་མང་པོ་བྱུང་གི་འདུག་དཔེར་ན་ཆ་བཞག་ན་ཉེན་རྟོག་པས་ནམ་རྒྱུན་ལས་ལྷག་ཨ་ནི་ང་ཚོ་མཚམས་མཚམས་ཅིག་ཞེད་སྣང་སྔོག་པ་དང་ཅིག་བཙན་གནོན་བྱེད་རོགས་བྱེད་པ་དེ་འདྲའི་གནས་ཚུལ་ཆགས་དུས། ཨ་ནི་ང་རང་ཚོ་མང་པོ་ཅིག་གིས་ད་འདི་འདྲའི་དྲན་དགོས་བསམ་གྱི་འདུག་ད་གལ་སྲིད་ཕྱི་རྒྱལ་དང་དམངས་གཙོའི་ལུང་པ་ག་པར་ཡིན་ནའི་རེད་བ། སོ་སོའི་ཐོབ་ཐང་འདི་100%་གཙོ་བོ་རེད་ཟེར་བ། དེ་ཡང་ད་དམངས་གཙོའི་རང་དབང་འདི་ཕར་ཁོང་གཙོ་དགོས་ཀྱི་རེད། ཨ་ནི་གལ་སྲིད་འདི་འདྲའི་གནས་ཚུལ་བྱུང་བ་ཡིན་ན་ང་རང་ཚོ་གི་ཞེད་སྣང་མ་སྐྱེས་བྱས་རེད་བ། དེ་ལས་ཨ་ནི་ཕར་གདོང་ལེན་བྱས་དེ་དཔེ་གལ་ཆེན་པོ་རེད། དེ་འདྲས་ཅིག་ང་ཚོ་གི་ད་ཚོར་སྣང་འདྲ་བོ་ཅིག་སླེབས་ཀྱི་འདུག་དེ་སྔོན་ཕྱི་ལོ་2012་ལོར་རྒྱ་ནག་གི་སྲིད་འཛིན་ཧུའུ་ཅིན་ཏའོ་ཌེན་མག་ལ་འཚམས་འདྲི་གནང་བའི་སྐབས་དང་། དེ་བཞིན་ཕྱི་ལོ་2013་ལོར་རྒྱ་ནག་ཆབ་སྲིད་གྲོས་ཚོགས་ཀྱི་ཚོགས་གཙོ་ཧུའུ་ཧྲིན་ཅང་ཡུལ་དེར་ཕྱོགས་བསྐྱོད་གནང་བའི་སྐབས་སུ་བོད་མི་དང་བོད་དོན་རྒྱབ་སྐྱོར་བ་མང་པོས་ངོ་རྒོལ་ལས་འགུལ་སྤེལ་ཡོད་ཅིང་། འོན་ཏེ་ཡུལ་དེའི་བདེ་འཇགས་མི་སྣས་བོད་དོན་རྒྱབ་སྐྱོར་བ་ཚོའི་ལག་ནས་བོད་ཀྱི་རྒྱལ་དར་བཙན་འཕྲོག་བྱས་པ་སོགས་བོད་དོན་ལས་འགུལ་དེ་བཀག་འགོག་བྱེད་ཐབས་ཀྱི་ཐབས་ལམ་མང་པོ་ཞིག་སྤྱད་ཡོད་པར་སོང་། ལས་འགུལ་བ་ཚོ་རྗེས་སུ་གྲོང་ཁྱེར་ཀོ་པན་ཧེ་གན་གྱི་བདེ་འཇགས་མི་སྣའི་བྱ་སྤྱོད་ལ་ཁྲིམས་གཏུག་བྱེད་དགོས་པ་བྱུང་ཡོད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། བོད་ཀྱི་བང་ཆེན་ཚགས་ཤོག་བཏོན་པ་ལོ་15་འཁོར་བའི་དུས་དྲན་དང་ལྟ་བུ་བཏོན་པ་དྲ་རྒྱ་དང་ཁ་པར་གྱི་མཉེན་ཆས་གསར་པ་ཚོ་དབུ་འབྱེད་མཛད་ཡོད་སྐོར་བསྟན་འཛིན་བཟང་མོ་ལགས་ཀྱིས་གཏོང་ཟིན་གནས་ཚུལ་དེ་ཡོངས་འོད་ཀྱིས་བརྗོད་ཡིན། བོད་ཀྱི་བང་ཆེན་ཚགས་པར་འདོན་སྤེལ་གནང་ནས་ལོ་ངོ་15་འཁོར་བ་དང་བསྟུན། དྲ་རྒྱ་དང་ཨེབ་བམ་ཁ་པར་གྱི་མཉེན་ཆས་གསར་པ་དབུ་འབྱེད་གནང་སོང་། སྤྱི་ཚོགས་ཀྱི་འགྱུར་ལྡོག་དང་འཕེལ་རིམ་གྱི་གནས་སྟངས་དེ་མ་འདྲ་བ་ཞིག་ལ་ཁ་ཕྱོགས་འགྲོ་བསྡད་ཀྱི་སྐབས་ལ། དེ་ང་ཚོས་དེའི་ཕྱོགས་ལ་བསམ་བློ་འདྲ་ཞིག་བཏང་ནས་འགྲོ་མ་ཐུབ་ན། ཡང་ནུས་པ་ཆེན་པོ་ཞིག་ཐོན་ཡག་གི་རེ་བ་ཁེལ་མི་ཡོང་བའི་སྐབས་ལ། ད་གསར་པ་འདྲ་བོ་ཞིག་ལ། ད་བོད་ཡིག་དང་དབྱིན་ཇི་གི་དྲ་རྒྱ་སྔར་ཡོད་པ་དེའི་གི་ཐོག་ལ་ཅིག་རྣམ་པ་དང་། ཅིག་སྟབས་བདེ་ལོས་ཚང་མ་ཐོག་ནས་མ་འདྲ་བ་བྱས་ནས་ད་ལོ་དྲ་རྒྱ་གསར་པ་ཅིག་བཟོས་ཡོད། ད་ག་ནང་བཞིན་གྱི་ད་དེ་རིང་ཁ་སང་དུས་ཚོད་ལ། དྲ་རྒྱ་གི་དུས་རབས་དང་ལྷག་པར་དུ་ད་ལག་ཐོགས་ཁ་པར་གྱི་བརྒྱུད་ནས་ལྟ་ཀློག་བྱེད་མཁན་གྱི་མི་དེ་ཧ་ཅང་གི་མང་པོ་ཡོད་པའི་རྒྱུ་མཚན་ལ་བརྟེན་ནས། ད་ཨེབ་ཟེར་གྱི་འདུག་དེ་གི་ད་ལྟ་དབྱིན་ཇི་དང་བོད་ཡིག་གཉིས་ཆ་ནང་ལ་ཡོད་པ་ཞིག་ད་ལྟ་བཟོས་ཡོད། དེ་ཡང་སྤྱི་ལོ་2003་ལོའི་སྤྱི་ཟླ་4་པའི་ཚེས་18་ཉིན་བཞུགས་སྒར་རྡ་རམ་ས་ལ་ནས་བོད་མིའི་སྤྱི་ཚོགས་ཁྲོད་བོད་ཀྱི་བང་ཆེན་ཚགས་པར་དེ་འདོན་སྤེལ་གནང་འགོ་བཙུགས་པ་ནས་ལོ་ངོ་15་ཧྲིལ་པོ་འཁོར་འདུག་པ་དང་། དེ་རིང་འདས་པའི་ལོ་ངོ་15་དེའི་རིང་བོད་ཀྱི་བང་ཆེན་ཚགས་པར་གྱི་རྩོམ་སྒྲིག་པའི་འགན་འཁུར་བཞེས་མཁན་བོད་མི་མང་སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས་ཀྱིས་འདས་པའི་ལོ་ངོ་15་དེའི་རིང་བང་ཆེན་ཚགས་པར་ཐོག་མ་ཟླ་བ་གཅིག་ལ་ཐེངས་གཉིས་ནས་ད་ལྟ་བདུན་ཕྲག་རེར་ཐེངས་རེ་འདོན་སྤེལ་གནང་བཞིན་ཡོད་པའི་གནས་སྟངས་བར་སླེབས་ཕྱོགས་དང་། དེ་ཡང་གཙོ་བོ་བོད་མིའི་སྤྱི་ཚོགས་ཁྲོད་ཐུགས་སྣང་ཅན་ཚོའི་རྒྱབ་སྐྱོར་དང་སྔ་རྗེས་ཀྱི་ལས་བྱེད་པ་ཚོའི་ཧུར་བརྩོན། དེ་བཞིན་དཔལ་འབྱོར་གྱི་རྒྱབ་རྟེན་བཅས་པར་བརྟེན་ནས་ཡིན་སྐོར་དང་། བང་ཆེན་གསར་ཁང་གི་ངོས་ནས་ལས་དོན་སྤེལ་བའི་སྐབས་སུ་བྲེལ་བ་མིན་པར་ཚགས་ཚུད་དང་། ལས་བྱེད་པ་ཚོར་རང་གི་རྣམ་དཔྱོད་ལོངས་སྤྱོད་བྱ་རྒྱུའི་གོ་སྐབས་སོགས་ཕུལ་གྱི་ཡོད་སྐོར་གསུངས་པ་དང་ཆབས་ཅིག་ད་སྤྱི་ཡོངས་ཀྱི་གསར་འགྱུར་གྱི་ལྟ་གྲུབ་དང་དེའི་རིག་པའི་གཞུང་ལུགས་ཀྱི་རྩོད་པ་རྒྱབ་མཁན་གྱི་མི་དེ་ཚོ་ལ་ ང་ཚོ་གི་ཚད་ཐིག་དེ་འདྲ་ཞིག་གི་སྒང་ནས་བསམ་བློ་བཏང་གི་ཡོད་ཟེར་ཡོང་བའི་སྐབས་ལ། ཁོ་ཏག་ཏག་ཞིག་བསྡད་མི་བསྡད་ཀྱི་རྩོད་པ་ཧ་ཅང་མང་པོ་རེད། ད་ཡིན་པ་ཡིན་ན་ཡང་ང་རང་ཚོ་གི་གནས་སྟངས་དང་གནས་བབ་དེ་མ་འདྲ་བ་ཞིག་ཡིན་པའི་རྒྱུ་མཚན་གྱི་ཆ་ནས་བསམ་བློ་བཏང་ན། དེ་ནི་ང་ཚོ་གི་གཞི་རྩ་ཟིན་ས་དེ་ནོར་མེད་བསམ་བསམ་འདྲ་ཞིག་གི་བསམ་བློ་ཡོད། མགྲོན་གྱི་གཙོ་བོར་ཆེད་ཕེབས་གནང་བའི་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་བོད་པའི་སྐད་ཡིག་རྒྱུན་འཛིན་བྱེད་པར་གསར་ཁང་ཁག་ནས་དམིགས་བསལ་ཞབས་ཞུ་སྒྲུབ་ཐུབ་ཀྱི་ཡོད་པ་དང་། ད་ལན་བོད་ཀྱི་བང་ཆེན་གསར་ཁང་ནས་འདས་པའི་ལོ་ངོ་15་དེའི་རིང་དེ་འདྲའི་ལས་དོན་ནང་ཞུགས་པར་འཚམས་འདྲི་དང་བསྔགས་བརྗོད་ཡོད་སྐོར་གསུངས་སོང་བ་མ་ཟད། སྤྱིར་བཏང་བཙན་བྱོལ་བོད་མིའི་གསར་འགོད་པ་ཚོར་དམག་འཁྲུག་སོགས་ཀྱི་འཇིགས་སྣང་ལྡན་པའི་ལས་དོན་ནང་ཞུགས་ནས་གསར་འགོད་བྱ་དགོས་ཀྱི་མེད་ཀྱང་། གསར་འགོད་པའི་ལས་དོན་སྤེལ་སྐབས་བློ་ལ་བཅངས་དགོས་པའི་གནད་དོན་ཁག་ཅིག་གི་སྐོར་གསུངས་གསལ། ད་ཕྱོགས་གཅིག་ནས་སྤྱི་ཚོགས་ནང་ལོགས་ལ་གོ་བརྡ་འཕྲོད་ཐུབ་ཡ། ཨ་ནི་ཕྱོགས་གཉིས་ནས་ཁོ་སྤྱི་ཚོགས་ཀྱི་དོ་སྣང་དང་ཨ་ནི་ཁོ་ག་ལོ་རེ་གདེང་ཚོད་སླེབས་ཐུབ་ཡ། ཨ་ནི་ཕྱོགས་གཞན་པ་གཅིག་ནས་གང་ལྟར་གསར་འགྱུར་ཟེར་ཡ་དེ་ཁོ་རིས་སུ་མ་ཆད་པ་འདྲ་བོ་ཅིག་ཕྱོགས་སུ་མ་ལྷུང་བ་འདྲ་བོ་ཅིག་ད་ང་ཚོ་ནམ་རྒྱུན་ང་ཚོ་ཅིག་ཐ་སྙད་ཅིག་ཡོད། ད་འཇིགས་ཞུམ་ཆགས་སྡང་ཟེར་ཡ་ཅིག་འཇིགས་ཞུམ་ཆགས་སྡང་སྤངས་ནས་ད་གསར་འགྱུར་གྱི་ཁོ་ཕ་གི་གི་དངོས་ཡོད་གནས་ཚུལ་ག་རེ་ཡིན་ན་ཡང་དེ་བཀོད་ཐུབ་དགོས་ཡ་དང་། ཨ་ནི་དེའི་ཐོག་ནས་ཅིག་དོ་སྣང་བྱས་ནས་གང་ལྟར་ཅིག་སྤྱི་ཚོགས་ནང་ལོགས་ལ་མི་སེར་གྱི་དགོས་མཁོ་སྐོང་ཐུབ་ཡ་དེ། དེ་ངས་གལ་ཆེན་པོ་འདྲ་ཅིག་མཐོང་གི་འདུག་བཙན་བྱོལ་ནང་དུ་ཡོད་པའི་བོད་པའི་གསར་འགོད་པ་ཚོས་གསར་འགྱུར་སྤེལ་བའི་སྐབས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཆར་དང་བོད་མིའི་སྒྲིག་འཛུགས་ཀྱི་གནང་སྒོ་ཁག་གཞུང་འབྲེལ་མིན་པའི་ལས་འགུལ། དེ་བཞིན་བོད་ནང་གི་གནས་སྟངས་བཅས་པར་གཞིགས་པའི་གསར་འགྱུར་སྤེལ་བཞིན་ཡོད་སྟབས། དེས་བོད་ནང་གི་ཁོར་ཡུག་དང་སྤྱི་ཚོགས་ཀྱི་གནས་སྟངས་བཅས་པ་ངོ་སྤྲོད་ཐུབ་རྒྱུར་ཕན་ཐོགས་ཡོང་ངེས་ཡིན་ཀྱང་། སྤྱི་ཚོགས་ཁྲོད་རྙོག་གླེང་གི་རིགས་ཡོང་སྐབས་ཀློག་པ་པོ་དང་གསར་འགྱུར་ཉན་མཁན་ཚོས་དོ་སྣང་བྱེད་ཤུགས་ལ་གཞིགས་ནས། སྐབས་རེ་ལས་དོན་གྱི་གལ་གནད་ཆེ་ཆུང་དབྱེ་བ་ཡག་པོ་ཕྱེ་མི་ཐུབ་པའི་དཀའ་ངལ་དང་། གཞན་ཡང་སྤྱི་ཚོགས་དྲ་རྒྱ་བཅས་པའི་ཁྲོད་དུ་གླེང་སློང་བྱ་བཞིན་ཡོད་པ་དག་ལ་དོ་སྣང་གིས་དངོས་ཡོད་གནས་སྟངས་ཐོག་རྟོག་ཞིབ་གནང་སྟེ་གོ་རྟོགས་སྤེལ་རྒྱུའི་འགན་འཁུར་ཡང་བཞེས་དགོས་ཀྱི་ཡོད་སྐོར་གསུངས་སོང་ལ། གང་ལྟར་ང་ཚོ་ད་དེང་སང་དམངས་གཙོའི་གི་ད་སྒྲོམ་གཞི་ནང་ལོགས་ལ་ང་ཚོ་ཀ་བ་བཞི་པ་ཟེར་ནས་གསར་འགྱུར་གི་ལས་རིགས་དེ་ལ་དམིགས་བསལ་གྱི་ད་ང་ཚོ་ཅིག་འགན་གཅིག་དང་ཨ་ནི་ཁོ་ལས་འགན་དམིགས་བསལ་བ་ཡོད་པ་ཅིག་ད་ང་ཚོ་དེ་ངོས་འཛིན་བྱེད་དགོས་རེད་བ། དེ་འདི་དེ་ཆགས་ཆགས་བསྡད་ཀྱི་འདུག་བ། ད་གང་ལྟར་གསར་འགྱུར་གཅིག་ནང་གི་གནས་ཚུལ་ཅིག་ཐོན་པ་ཡིན་ན་ཁོ་ད་ནམ་རྒྱུན་ནང་བཞིན་ཁོ་རྒྱུན་ལྡན་འདྲ་ཡིན་ན་ད་གནས་ཚུལ་གཅིག་དེ་ཚོ་དོ་སྣང་གནང་གི་མི་འདུག་བ། འོ་ཁོ་མ་འདྲ་བ་གསར་པ་ཅིག་ཐོན་པ་ཡིན་ན་ཨ་ནི་ཁོ་དེ་སང་ད་ཅིག་བརྒྱུད་ལམ་མང་པོ་ཡིན་དུས་ཁོ་ལམ་སང་ཅིག་ད་འཛམ་བུ་གླིང་ཁྱབ་ཐུབ་ཡ་འདྲ་བོ་ཅིག་དེ་འདྲ་ཡོང་གི་འདུག་བ། ད་བོད་ཀྱི་སྐད་ཡིག་གཅིག་ལ་ད་ང་ཚོ་བོད་ཡིག་ཐོག་ལ་གནས་ཚུལ་ཅིག་ཐོན་ཚར་བ་ཡིན་ན། ད་དེ་རིང་གནས་ཚུལ་མ་འདྲ་བ་ཞིག་ཐོན་པ་ན་སང་ཉིན་ནས་འཛམ་བུ་གླིང་ཁྱབ་ཚར་རེད། རྒྱ་ཡིག་ནང་ཁྱབ་ཚར་རེད། ཨིན་ཇི་ནང་ལོགས་ཁྱབ་ཚར་རེད། ཧྥ་རན་ཆི་ནང་ལོགས་ཁྱབ་ཚར་རེད། སི་པེ་ནིཤ་ནང་ལོགས་ཁྱབ་ཚར་རེད། སྐད་ཡིག་ཚང་མ་ནང་ལོགས་ཁྱབ་ཚར་རེད་ད། དེ་ག་ཚོད་ང་ཚོ་གི་སྐད་ཡིག་དེ་ཁོ་ཐུགས་སྣང་གནང་ས་དང་ཨ་ནི་ཁོ་ནུས་པ་ཆེན་པོ་ཅིག་ཡོད་པ་གསལ་པོ་རེད་ད། སྐད་ཡིག་ཟེར་ཡ་དེ། དེ་ནི་ང་ཚོ་བོད་སྐད་ཡིག་གི་ཐོག་ནས་གང་ལྟར་ཅིག་ལས་རིགས་གཉེར་མཁན་དེ་ཚོ་ཡིན་ན་ཡང་ཁོ་སོ་སོ་གི་སྣང་ཆུང་མ་བྱས་པའི་ཐོག་ནས་ཁོ་གང་ལྟར་བོད་ཀྱི་སྐད་ཡིག་ལ་ཚད་དང་ལྡན་པ་ཅིག་སྟོན་ཐུབ་པ་ཡིན་ན་ཨ་ནི་སྤྱི་ཚོགས་གཞན་པ་ནང་ལོགས་ལ་ཚད་དང་ལྡན་པ་ཅིག་ཡོང་ཐུབ་ཀྱི་ཡོད་པ་གསལ་པོ་ཞེ་དྲག་རེད་ཤག་ཨ་ནི་བོད་ཀྱི་སྐད་ཡིག་ནང་ཁོ་ཆོ་ལོ་མོ་ལོ་འདྲ་ཐོན་པ་ཡིན་ན་ཨ་ནི་སྤྱི་ཚོགས་གཞན་པ་གི་སྐད་ཡིག་ནང་ལོགས་ལ་ཅིག་རིགས་གཅིག་ཐོན་གྱི་མ་རེད། རིགས་གཅིག་ཐོན་པ་ཡིན་ན་ད་ཆོ་ལོ་མོ་ལོ་འདྲ་བོ་ཅིག་ཐོན་ནས་གང་ལྟར་དངོས་ཡོད་གནས་ཚུལ་དེ་ཆ་ཚང་བ་ཅིག་ཡོང་ཐུབ་མི་འདུག་བ། དེ་ཡིན་ད་ནི་ང་རང་ཚོ་སྐད་ཡིག་གི་ཐོག་ནས་ད་ང་ཚོ་ཅིག་ལོ་རྒྱུས་རྒྱབ་ལྗོངས་ཞུ་དགོས་ཟེར་མཁན་མི་འདུག་གང་ལྟར་སྤོབས་པ་ལྡན་པའི་གི་གནས་སྟངས་ཆགས་བསྡད་རེད། ཡིན་ན་དེའི་བརྒྱུད་ནས་ཕྱག་ལས་གནང་མཁན་དེ་ཚོ་གི་ཡིན་ན་ཡང་ཁོ་སྐད་ཡིག་ཟེར་ཡ་དེ་ཁོ་གལ་ཆེན་པོ་ཡིན་པ་གཅིག་དང་ཨ་ནི་བོད་ཀྱི་སྐད་ཡིག་གི་ཐོག་ལ་ཚད་དང་ལྡན་པ་ཅིག་ཡོང་ཐུབ་པ་ཡིན་ན་ཨ་ནི་སྤྱི་ཚོགས་གཞན་ལ་ཡིན་ན་ཡང་ཁོ་གནས་སྟངས་དེ་ཚད་དང་ལྡན་པ་ཅིག་ཡོང་ཐུབ་ཀྱི་འདུག་བསམ་བསམ་གི་ད་ང་ཚོ་གདེང་ཚོད་དེ་ཅིག་ཀུན་སློང་འདྲ་བོ་དེ་འཁུར་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཟེར་ནས་དེ་གཅིག་ཞུ་ཡ་ཡིན། གཞི་རྩའི་བོད་ཀྱི་བང་ཆེན་ཚགས་པར་དེ་བཞིན་ཁ་བ་དཀར་པོ་བོད་ཀྱི་རིག་གཞུང་སྲི་ཞུ་ཁང་ནས་འདོན་སྤེལ་གནང་བཞིན་ཡོད་པའི་ཚགས་པར་ཡིན་པ་དང་། ཁོང་རྣམ་པས་གཞན་ཡང་བོད་པའི་སྤྱི་ཚོགས་ཁྲོད་བརྗོད་གཞི་འདྲ་མིན་ཐད་ཕྱག་དེབ་10་ལྷག་འདོན་སྤེལ་གནང་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་ནག་དང་ཐའེ་ཝན་གྱི་འབྲེལ་བ་བདེ་བདེ་རེད་ཡོད་པའི་དུས་ཚོད་འདི་ནང་ཡང་ན་རེས་གཟའ་ལྷག་པ་ཉིན་མོ་རྒྱ་ནག་གི་དམག་འཐབ་གནམ་གྲུ་ཐའེ་ཝན་གྱི་མཚོ་གླིང་ཐོག་འཕུར་ཡོད་སྐོར་པད་མ་བདེ་ཆེན་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུ་རྒྱུ་དེ་ཡོད་རྒྱུ་ཡིན། དེང་གི་སྐབས་འདི་ནི་རྒྱ་ནག་དང་ཐའེ་ཝན་གཉིས་ཀྱི་འབྲེལ་ལམ་ནང་ལ་དོགས་ཟོན་ཇེ་ཆེ་བྱ་བའི་གནས་སྟངས་ཤིག་ཡོད་མུས་ཡིན་པ་དང་དུས་མཚུངས། ཁེ་ཉིན་སྤྱི་ཟླ་4པའི་ཚེས་18ཀྱི་ཉིན། རྒྱ་ནག་གི་བཅིངས་འགྲོལ་དམག་མིའི་མཁའ་དམག་དཔུང་སྡེས་སོ་སོའི་འབར་རྫས་འབར་གཏོར་གྱི་གནམ་གྲུ་གཉིས་ཐའེ་ཝན་གྱི་མི་ཡ་ཀོ་མཚོ་ཁུག་གི་མཁའ་ཐོག་ཏུ་ཆེད་རྫོང་བྱས་པ་དེ་གཉིས་ཀྱིས། ནུབ་ཕྱོགས་ཞི་བདེ་རྒྱ་མཚོའི་ཐོག་ལ་འཛུལ་བའི་རྗེས། རིམ་བཞིན་ཁ་བསྒྱུར་ཏེ་ཤར་རྒྱ་ནག་རྒྱ་མཚོའི་ཁུལ་ལ་རང་ལོག་བྱས་ཡོད་པ་རེད། ད་རེས་ཐའེ་ཝན་དང་ཉི་ཧོང་གཉིས་ཀྱི་བར་དུ་གནས་པའི་ཐའེ་ཝན་གྱི་མངའ་ཁོངས་མཚོ་གླིང་ཐོག་ལ་རྒྱ་ནག་གིས་ཆེད་རྫོང་བྱས་པའི་དྲག་འཐབ་གནམ་གྲུ་གཉིས་པོ་དེ་ནི། ཤན་H་6རྟགས་ཅན་གྱི་འབར་རྫས་འབར་གཏོར་བྱེད་མཁན་གྱི་གནམ་གྲུའི་རིགས་ཡིན་པ་རེད། གནམ་གྲུ་དེ་གཉིས་ཁུལ་དེའི་ཐོག་ལ་འཕུར་སྐྱོད་བྱས་པའི་སྐོར་ལ། ཉི་ཧོང་གི་རྒྱལ་སྲུང་ལས་ཁུངས་ཀྱི་དྲ་རྒྱའི་ཐོག་གནས་ཚུལ་བཀོད་ཡོད་པ་མ་ཟད། དེའི་རྗེས་སུ། ཐའེ་ཝན་གྱི་རྒྱལ་སྲུང་ལས་ཁུངས་ཀྱིས་ཀྱང་གནས་ཚུལ་ངེས་གཏན་ཡིན་པ་ཕྱིར་བསྒྲགས་བྱས་ཡོད་པ་རེད། དེ་དང་ཕྱོགས་མཚུངས་ཐའེ་ཝན་གྱི་རྒྱལ་སྲུང་ལས་ཁུངས་ཀྱིས་ཁོ་ཚོས་རྒྱ་ནག་གི་དྲག་འཐབ་གནམ་གྲུ་འཕུར་སྐྱོད་བྱས་པའི་ཐོག་ལ་ལྟ་སྲུང་བྱས་པ་ཡིན་ན་ཡང་གནམ་གྲུ་དེ་གཉིས་ཀྱིས་ཐའེ་ཝན་ལ་སྡིགས་རའི་ཉེན་ཚབས་གང་ཡང་འབྱོར་མ་སོང་ཞེས་འགྲེལ་བརྗོད་བྱས་འདུག། དེའི་བར་ན་རྒྱ་ནག་གི་མཚོ་དམག་གིས་ཐའེ་ཝན་མཚོ་ཁུག་ནང་གི་ས་གནས་ཆོང་ཀྲུའུ་ཡི་ཉེ་འཁྲིས་དུ་ཉིན་གྲངས་ལྔའི་རིང་ལ་དམག་རྩེད་སྦྱོང་བརྡར་བྱེད་བཞིན་ཡོད་པ་རེད། རྩ་བའི་རྒྱ་ནག་གི་ཕྱོགས་ནས་ད་རེས་ཀྱི་དམག་རྩེད་དང་། ལྷག་པར་དུ་ཐའེ་ཝན་གྱི་མཚོ་ཁུག་ཐོག་ལ་འབར་གཏོར་གྱི་གནམ་གྲུ་འཕུར་སྐྱོད་བྱས་པ་དེ་ཚོ་ནི། རྒྱ་ནག་གིས་སོ་སོའི་རྩ་ཆེན་གྱི་ལས་དོན་དམིགས་ཡུལ་བསྒྲུབ་རྒྱུའི་ལས་དོན་གྱི་ཆ་ཤས་ཤིག་ཡིན་ཞེས་བརྗོད་ཀྱི་ཡོད་ན་ཡང་། ཁ་སང་གཟའ་ཕུར་བུའི་ཉིན་ཐའེ་ཝན་གྱིས། རྒྱ་ནག་གིས་ཐའེ་ཝན་གྱི་གནམ་ཐོག་ཏུ་དྲག་འཐབ་གནམ་གྲུ་ཆེད་རྫོང་བྱས་པ་དེ་ནི། རྒྱ་ནག་གི་དམག་གི་སྡིགས་སྐུལ་བྱེད་པའི་སྲིད་ཇུས་ཤིག་རེད་ཅེས་བརྗོད་དེ། རྒྱ་ནག་གི་བྱ་སྤྱོད་ལ་སྐྱོན་བརྗོད་བྱས་ཡོད་པ་རེད། ཡང་ཟླ་ཉིན་ལོའི་ནང་ལ་ཡང་རྒྱ་ནག་གིས་ཐའེ་ཝན་གྱི་གཡས་གཡོན་དུ་དམག་དོན་སྦྱོང་བརྡར་དང་འབར་རྫས་འབར་གཏོར་བྱེད་མཁན་གྱི་གནམ་གྲུ་ཐེ་བའི་དམག་མིའི་གནམ་གྲུ་གཞན་འཕུར་སྐྱོད་བྱས་ཡོད་པ་རེད། ད་རེས་གཟའ་ལྷག་པའི་ཉིན་རྒྱ་ནག་གི་འབར་རྫས་འབར་གཏོར་གྱི་གནམ་གྲུ་དེ་གཉིས་ནི། ཐའེ་ཝན་གྱི་བྱང་ཤར་མཚོ་ཁུལ་མི་ཡ་ཀོ་ཞེས་པ་དེའི་ཐོག་འཕུར་སྐྱོད་བྱས་ཡོད་པ་དང་། མཚོ་ཁུག་དེ་ནི་ཉི་ཧོང་དང་ཐའེ་ཝན་གཉིས་ཀྱི་བར་ལ་ཆགས་ཡོད་པ་རེད། དེ་དང་ཕྱོགས་མཚུངས་གཟའ་ལྷག་པའི་ཕྱི་དྲོར་རྒྱ་ནག་གི་གཞུང་གཉེར་གསར་འགྱུར་བརྒྱུད་ལམ་ཁག་གིས་ད་རེས་ཀྱི་དྲག་འཐབ་གནམ་གྲུ་ཐའེ་ཝན་མཚོ་ཁའི་ཐོག་འཕུར་སྐྱོད་བྱས་པ་དང་། དེ་བཞིན་རྒྱ་ནག་གིས་དམག་རྩེད་བྱས་པའི་ཐོག་ལ་གནས་ཚུལ་རྒྱས་པོ་བཏོན་པ་དེ་དག་གི་ནང་ལ། ད་རེས་ཀྱི་དམག་རྩེད་དེ་དག་དངོས་སུ་བྱུང་བ་ལས་བློ་ངར་ཆེ་བ་བྱུང་ཡོད་པའི་བཟོ་ལྟ་བཀོད་ཡོད་པ་རེད། གང་ལྟར་རྒྱ་ནག་གིས་ཐའེ་ཝན་མཚོ་གླིང་གི་གཡས་གཡོན་དུ་དམག་སྦྱོང་དང་འབར་རྫས་འཕེན་གཏོང་གི་གནམ་གྲུས་སྐོར་གཡེང་རྒྱག་པ་བཅས་ནི། ཐའེ་ཝན་མཚོ་གླིང་ལ་ཉེན་བརྡ་བཏང་བའི་མཚོན་རྟགས་ཤིག་ཡིན་པར་ངོས་འཛིན་བྱེད་མཁན་ཀྱང་ཡོད་པ་རེད། ཐའེ་ཝན་གྱི་ནང་ལ་རང་བཙན་གྱི་ལྟ་སྤྱོད་འཛིན་མཁན་ལྕམ་ཚའེ་ཨིན་ཝིན་ལགས་ཕྱི་ལོ་2016གི་ལོར་སྲིད་འཛིན་དུ་འོས་འདེམས་བྱུང་བ་ནས་བཟུང་། རྒྱ་ནག་གིས་མཚོ་གླིང་དེར་དོགས་ཟོན་བྱེད་ཤུགས་ཆེ་རུ་ཕྱིན་ཡོད་པ་རེད། ཡང་ད་རེས་ཀྱི་དམག་སྦྱོང་དེ་དག་ནི་ཟླ་བ་སྔོན་མའི་ནང་ལ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་ཐའེ་ཝན་ལ་ཁ་བྲལ་རིང་ལུགས་ཀྱི་བྱ་སྤྱོད་སྤེལ་རྒྱུ་མེད་པའི་ཉེན་བརྡ་བཏང་པའི་རྗེས་ལ་བྱུང་བ་ཞིག་ཀྱང་ཆགས་ཀྱི་ཡོད་པ་རེད། དེའི་བར་ན་ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཨིན་ཝེན་དེང་སང་ཨ་ཧྥེ་རི་ཁའི་རྒྱལ་ཁབ་ཁག་ཏུ་འཚམས་འདྲིར་ལྟ་སྐོར་བྱེད་བཞིན་ཡོད་པའི་ནང་། ཁེ་ཉིན་གཟའ་ལྷག་པའི་ཉིན་ཁོང་སུའ་ཙི་ལན་ནང་འབྱོར་ཡོད་པ་རེད། ལྷོ་ཨ་ཧྥེ་རི་ཁའི་རྒྱལ་ཁབ་དེ་ནི་ཐའེ་ཝན་དང་ཕྱི་འབྲེལ་ཡོད་པའི་རྒྱལ་ཁབ་20འི་ནང་ནས་གཅིག་ཡིན་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་གྱིས་ཐའེ་ཝན་དང་ཨ་མི་རི་ཀ་གི་ཕྱི་འབྲེལ་གཉིས་ནང་གི་འཚམས་འདྲིའི་འགྲོ་རིགས་བཟོ་རྒྱུ་གི་ཁྲིམས་གཞི་ལ་མཚན་རྟགས་འཁྱེར་བར་ཁྲིམས་གསར་པ་དང་བཅས་པ་ནས་རྒྱ་ནག་གིས་ཐའེ་ཝན་བཀའ་བཀོད་ལ་དམག་སྦྱོང་རིམ་པ་ཁག་ཅིག་བཟོས་ཡོད་པ་ལ་ཐའེ་ཝན་གྱི་སྲུང་སྐྱོབ་བློན་ཆེན་གྱིས་རྒྱ་ནག་གིས་མངའ་ཁུལ་དེ་ནང་གི་ཞི་བདེ་ལྷིང་འཇགས་ལ་སྡིགས་ར་བྱེད་བཞིན་ཡོད་པ་སྐྱོན་བརྗོད་བཟོས་ཡོད་སྐོར་བསྟན་འཛིན་ལྷུན་གྲུབ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཡིག་གཟིགས་དུ་ཡོད་རྒྱུ་ཡིན། རྒྱ་ནག་སྐམ་ས་ནས་ཐའེ་ཝན་ཐོག་དྲག་པོའི་སྡིགས་ར་ག་ཚོད་བསྐུལ་ཡང་ནམ་ཡང་ཞུམ་པ་བྱེད་ཀྱི་མ་རེད་ཅེས་ཐའེ་ཝན་གྱི་གཞུང་འབྲེལ་མི་སྣས་རེས་གཟའ་ལྷག་པ་ཉིན་ལན་འདེབས་དང་སྦྲགས་འགྲེལ་བརྗོད་གནང་ཡོད་པའི་གནས་ཚུལ་ཐོན་འདུག། དེ་ཡང་རྒྱ་ནག་སྐམ་སའི་གནད་དོན་ཐད་ཕྱག་ལས་གནང་མཁན་ཐའེ་ཝན་ལས་ཁུངས་ཀྱི་དབུ་ཁྲིད་སྐུ་ཞབས་ཆུའུ་ཅུན་ཅང་གིས་འགྲེལ་བརྗོད་དེ་གནང་ཡོད་པ། ཐའེ་ཝན་གྱི་CNAགསར་འགྱུར་ཁང་གིས་རེས་གཟའ་ལྷག་པ་ཉིན་ལུང་དྲངས་ཏེ་འགྲེམས་སྤེལ་གནང་འདུག་ལ། ཡང་རྒྱ་ནག་སྐམ་སའི་གནད་དོན་ཐོག་ཕྱག་ལས་གནང་མཁན་ཐའེ་ཝན་གྱི་འགོ་ཁྲིད་ཁོང་གིས། རྒྱ་ནག་སྐམ་སས་ ཐའེ་ཝན་གྱི་ཉེ་འཁྲིས་ཀྱི་མཚོ་ཐོག་ཏུ་དམག་གི་གྲུ་གཟིངས་ནས་མེ་སྒྱོགས་དངོས་སུ་བརྒྱབ་སྟེ། དྲག་པོའི་སྦྱོང་བརྡར་བྱེད་སྟངས་དེ་ནི་མངའ་ཁུལ་དེའི་བདེ་འཇགས་དང་ཞི་བདེར་གནོད་སྐྱོན་དང་སྡིགས་ར་བསྐུལ་བ་ཞིག་རེད་ལ། ང་ཚོ་ཐའེ་ཝན་གྱི་མི་དམངས་ཚོས་ཞུམ་པ་མེད་པར་རང་སྲུང་བྱེད་ཐུབ་པ་རེད། འོན་ཀྱང་ད་ལྟ་རྒྱ་ནག་གི་སྡིགས་ར་དེ་ནི་ད་ལྟ་བར་ཕྱོགས་གཉིས་བར་གནད་དོན་དེ་ཞི་བའི་གྲོས་མོལ་ཐོག་ནས་སེལ་དགོས་པའི་འབོད་སྐུལ་དང་། དེ་མིན་དམིགས་ཡུལ་དང་རྒྱབ་འགལ་བྱས་པ་ཞིག་རེད་ཅེས་སྐྱོན་བརྗོད་དང་སྦྲགས་འགྲེལ་བརྗོད་གནང་འདུག། གནས་ཚུལ་ཐོན་པར་གཞིགས་ན། སྤྱི་ཟླ་3པའི་ནང་ཨ་མི་རི་ཀའི་གྲོས་ཚོགས་ཀྱིས་ཐའེ་ཝན་དང་ཨ་མི་རི་ཀའི་ཕྱི་འབྲེལ་མི་སྣར་དགག་བྱ་གང་ཡང་མེད་པར་ཕྱོགས་གཉིས་བར་འགྲུལ་བཞུད་བྱེད་ཆོག་པའི་གྲོས་གཞིར་སྲིད་འཛིན་ཌོ་ནལ་ཁྲམ་གྱིས་མཚན་རྟགས་བསྐྱོན་ཏེ། ཁྲིམས་གཞིར་དངོས་སུ་གཏན་འབེབས་གནང་ཡོད་པ་མ་ཟད། ད་ལྟ་བར་ཕྱོགས་གཉིས་ཀྱི་དབུ་ཁྲིད་ཁག་ཅིག་རྒྱལ་ཁབ་སོ་སོའི་ནང་གཞུང་འབྲེལ་གྱི་མཛད་སྒོར་ཕེབས་མྱོང་ཡོད་པ་རེད། འོན་ཀྱང་སྲིད་འཛིན་གྱི་མཚན་རྟགས་དེ་མ་བསྐྱོན་གོང་། རྒྱ་ནག་གཞུང་གིས་སྔོན་འགོག་གི་འབད་བརྩོན་ཅི་ཆེ་བྱས་ཡོད་པ་མ་ཟད། ལྷག་དོན་དུ་ཐའེ་ཝན་ཐོག་དྲག་པོའི་གཏོར་རྒོལ་ཡང་བྱེད་རྩིས་ཡོད་ཅེས་ཉེན་བརྡ་བཏང་སྟེ། སྐབས་དེ་ནས་བཟུང་རྒྱ་ནག་སྐམ་སས་ཐའེ་ཝན་གྱིས་རང་བཙན་ཕྱོགས་སུ་བསྐྱོད་འགྲོ་གི་ཡོད་པ་དོགས་པ་བྱས་ཏེ། དེ་འགོག་རྒྱུར་ཐའེ་ཝན་གྱི་མཚོ་ཐོག་ཁུལ་དུ་དྲག་པོའི་སྦྱོང་བརྡར་སོགས་ཡང་ཡང་བྱེད་ཀྱི་ཡོད་པ་རེད། དེ་ཡང་རྒྱ་ནག་སྐམ་སས་ཐའེ་ཝན་གྱི་གནད་དོན་དེ་རྒྱ་ནག་གི་རྩ་དོན་ངོ་མ་དེ་ཡིན་པ་ངོས་འཛིན་བྱས་ཏེ། རྒྱལ་ཁབ་སུ་འདྲ་ཞིག་གིས་ཐའེ་ཝན་ལ་རྒྱབ་སྐྱོར་བྱས་པ་ཡིན་ན། ངོ་རྒོལ་དང་སྐྱོན་བརྗོད་ཤུགས་ཆེ་བྱེད་ཀྱི་ཡོད་ཀྱང་། ཉེ་བའི་རིང་ཨ་མི་རི་ཀ་དང་ཐའེ་ཝན་གྱི་འབྲེལ་ལམ་བཟང་དུ་ཕྱིན་ཡོད་པ་རེད། དེ་ནི་གོང་ཞུས་ལྟར། ཕྱོགས་གཉིས་ཀྱི་ཕྱི་འབྲེལ་མི་སྣ་ཡུལ་གྲུ་སོ་སོའི་ནང་བསྐྱོད་རྒྱུར་ཆོག་མཆན་དང་། དེ་མིན་ཨ་མི་རི་ཀས་ཐའེ་ཝན་རང་ཉིད་ནས་མཚོ་དམག་གྲུ་གཟིངས་བཟོ་སྐྲུན་བྱེད་ཆོག་པའི་ཆོག་མཆན་གནང་ཡོད་པ་མ་ཟད། ཚན་རིག་ལག་རྩལ་ཐོག་ལ་ཡང་རྒྱབ་སྐྱོར་གནང་རྒྱུའི་ཆོག་མཆན་དང་། དེ་དང་ཆབས་ཅིག་ཏུ་འཐབ་འཛིང་བྱ་རྒྱུར་ཐེ་ཚོམ་ནམ་ཡང་མ་གནང་མཁན་སྐུ་ཞབས་ཇོན་བོལ་ཊོན་ཨ་མི་རི་ཀའི་རྒྱལ་སྲུང་བདེ་འཇགས་སློབ་སྟོན་པར་བསྐོ་གཞག་གནང་ཡོད་པ་སོགས་ཀྱི་གནད་དོན་དེ་ནི། འདས་པའི་ལོ་མང་རིང་ཡུལ་གྲུ་དེ་གཉིས་བར་བྱུང་མྱོང་མེད་པ་ཞིག་བྱུང་ཡོད་པ་དང་། དེ་ནི་སྔོན་མ་སྤྱི་ལོ་1979ལོར་ཨ་མི་རི་ཀས་ཐའེ་ཝན་གྱི་བདེ་འཇགས་སྲུང་སྐྱོབ་ཀྱི་འགན་ལེན་བྱ་རྒྱུའི་ཁྲིམས་གཞིར་མཚན་རྟགས་ཀྱིས་གཏན་འབེབས་གནང་ཡོད་པ་ནས། ད་རེས་ཀྱི་དེ་ཐའེ་ཝན་གྱི་བདེ་འཇགས་ཐོག་ཕན་ནུས་ཆེ་ཤོས་གྲས་ཤིག་ཡིན་པ་ངོས་འཛིན་ཡང་གནང་མཁན་ཡོད་པ་རེད། འོན་ཀྱང་རྒྱ་ནག་གཞུང་གིས་ཨ་མི་རི་ཀས་དེ་སྔོན་རྒྱ་ནག་གཅིག་ཟེར་བའི་གྲོས་མཐུན་དང་རྒྱབ་འགལ་བྱེད་ཀྱི་ཡོད་རེད་ཅེས་སྐྱོན་བརྗོད་བྱེད་མུས་ཡིན་ལ། སྤྱི་ལོ་2016ལོར་ལྕམ་ཚའེ་ཝེན་ལ་སྲིད་འཛིན་གྱི་རྒྱལ་ཁ་ཐོབ་པ་ནས་བཟུང་། རྒྱ་ནག་གཞུང་གིས་ཁོང་ནས་རྒྱ་ནག་གཅིག་ཟེར་བའི་རྩ་དོན་ལ་བརྩི་མེད་གཏོང་གི་ཡོད་པ་སྐྱོན་བརྗོད་དང་ཆབས་ཅིག་ཁོང་གིས་ཐའེ་ཝན་རང་བཙན་ཕྱོགས་སུ་སྣེ་ཁྲིད་ཀྱི་འདུག་ཅེས་སྐྱོན་བརྗོད་བྱས་ཏེ། དཔལ་འབྱོར་སོགས་ཀྱི་དེ་སྔའི་འབྲེལ་བ་བཟང་པོ་དེ་ཆུ་བཅད་པ་ལྟར་རྒྱ་ནག་སྐམ་སས་བཅད་ཡོད་ཀྱང་། ལྕམ་ཚའེ་ཝེན་གྱིས་ངོས་ལེན་མ་གནང་བར། ད་ལྟའི་གནས་བབ་དེར་མུ་མཐུད་གནས་རྒྱུར་འབད་བརྩོན་གནང་གི་ཡོད། མངའ་ཁུལ་དེའི་བདེ་འཇགས་དང་ཞི་བདེ་ལ་ཤུགས་སྣོན་སྐྱོན་གྱི་ཡོད་ཅེས་གསུངས་ཏེ། ད་ལྟ་རྒྱ་ནག་སྐམ་སས་མངའ་ཁུལ་དེའི་ཞི་བདེ་དང་བདེ་འཇགས་ལ་ཉེན་ཁ་བཟོ་གི་འདུག་ཅེས་སྐྱོན་བརྗོད་གནང་མུས་ཡིན་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་ནག་ལ་མ་འོངས་པར་ཕྱི་འབྲེལ་མི་སྣ་གི་འགན་འཁུར་མཁན་སྐྱེན་པོ་རེག་རྒྱུ་གི་ཉེན་ཁ་འཕྲད་རྒྱུ་ཡིན་སྐོར་གནས་ཚུལ་ཐོན་བཞིན་ཡོད་རེད། དེ་ནི་ད་སོང་གི་ཕྱི་འབྲེལ་མི་སྣ་མང་ཆེ་བ་ལོ་མཐོན་པོ་རེད་བ་རྒན་ཡོལ་ལ་འགྲོ་རན་བཞིན་ཡོད་པ་དང་། དེ་ཚོ་གི་མིང་ལ་ལས་ཀ་ལས་མཁན་གསོ་སྐྱོང་བཟོ་ཐུབ་བཞིན་མེད་པ་ལ་ཐུག་ཡོད་སྐོར་དཔལ་མོ་མཁས་གྲུབ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུས་ཏེ་ཡོད་རྒྱུ་ཡིན། མ་འོངས་པར་རྒྱ་ནག་གི་ཕྱི་དྲིལ་ལས་དོན་གྱི་ནང་ཞུགས་འདོད་ཡོད་མཁན་སློབ་ཕྲུག་ཚོར། ད་ལྟ་སློབ་སྦྱོང་སྤྲོད་སྟངས་ལ་ཆ་མཚོན་པ་ཡིན་ན། རིག་པའི་གཞུང་ལུགས་དང་བསམ་བློ་གཏོང་སྟངས་དམིགས་བཀར་འགའ་ཞིག་འགྲིག་པའམ་ཡང་དག་པ་ཡིན་པ་དང་། ང་ཚོ་དང་ཁོང་ཚོ་ཅེས་ཁྱད་པར་འབྱེད་རྒྱུ་གལ་ཆེན་པོ་ཡིན་པའི་ཐོག་རྒྱ་ནག་གཞུང་གི་ལངས་ཕྱོགས་དང་ལྟ་ཚུལ་ཁག་ནི་གནས་སྟངས་གང་འདྲ་ཅིག་གི་འོག་ཏུ་ཡང་ཡང་དག་པ་ཡིན་པར་ངོས་འཛིན་བྱ་རྒྱུ་གལ་ཆེན་པོ་ཡིན་པའི་སློབ་གསོ་དང་ཟབ་སྦྱོང་སྤྲོད་ཀྱི་ཡོད་པ་དེ་ཚོས་སློབ་ཕྲུག་དེ་ཚོ་མ་འོངས་པར་ཕྱི་དྲིལ་མི་སྣར་གྱུར་ཏེ། རྒྱལ་སྤྱིའི་ཐོག་ལ་ལས་ཀ་བྱེད་པའི་སྐབས། ད་ལྟའི་ཟབ་སྦྱོང་སྤྲོད་སྟངས་དེ་ཚོས་ཁོང་ཚོར་ཕན་ཐོགས་ཡོང་རྒྱུ་ཁག་པོ་ཡིན་ལུགས་འབྲེལ་ཡོད་ཚོས་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། དེ་ཡང་མེ་རི་ཏིན་ཝེ་རལ་ནི་ཨོ་སི་ཀྲེ་ལི་ཡའི་གྲོང་ཁྱེར་སིད་ནིར་རྟེན་གཞི་བྱས་པའི་ལུའུ་ཡི་ཉམས་ཞིབ་ཁང་གི་ཤར་ཨེ་ཤི་ཡའི་ལས་འཆར་གྱི་འགན་འཛིན་ཡིན་ཞིང་། ཁོང་གིས་ཕྱི་ཟླ་4པའི་ཚེས་པ་19ཉིན་རྩོམ་ཡིག་ཞིག་བཏོན་ཡོད་པ་དེའི་ནང་། རྒྱ་ནག་ལ་འབྱུང་འགྱུར་ཕྱི་འབྲེལ་མི་སྣ་མི་འདང་བའི་དཀའ་ངལ་འཕྲད་རྒྱུའི་ཉེན་ཁ་ཡོད་པའི་སྐོར་ཉེ་ཆར་གནས་ཚུལ་ཐོན་ཡོད་པ་དེ་ནི། ད་ཡོད་ཕྱི་འབྲེལ་མི་སྣ་ཉམས་མྱོང་ཅན་མང་པོ་ཞིག་ལོ་ན་མཐོ་བར་བརྟེན་ནས་རྒས་ཡོལ་བྱ་རྒྱུའི་དུས་ཚོད་ལ་སླེབས་ཡོད་ཀྱང་། ཁོང་ཚོའི་ཚབ་བྱེད་ཐུབ་མཁན་ན་གཞོན་ཕྱི་འབྲེལ་མི་སྣ་གསར་པ་གསོ་སྐྱོང་ཡག་པོ་ཞིག་བྱེད་ཐུབ་མེད་པའི་རྐྱེན་གྱིས་ཡིན་ལུགས་བརྗོད་ཀྱི་འདུག་ཅེས་དང་། རྩ་བའི་ཕྱི་འབྲེལ་མི་སྣ་མི་འདང་བའི་དཀའ་ངལ་ཡོད་པའི་གནས་ཚུལ་འདི་གལ་ཆེན་པོ་གཅིག་ལོས་ཡིན། འོན་ཀྱང་དེ་ལས་གལ་ཆེ་བ་དང་དོ་སྣང་བྱེད་དགོས་པ་གཅིག་ནི། ཕྱི་འབྲེལ་མི་སྣ་གསར་པ་དེ་ཚོར་རྒྱལ་སྤྱིའི་ཐོག་ལས་ཀ་བྱེད་པའི་སྐབས་བསམ་བློ་ག་འདྲ་ཞིག་གཏོང་དགོས་པ་དང་། ལས་ཀ་བྱེད་སྟངས་ག་འདྲ་ཞིག་བྱེད་དགོས་པའི་སྦྱོང་བརྡར་སྤྲོད་སྟངས་དེ་ཚོ་རེད་ཅེས་གསུངས་འདུག་ཁོང་གིས་དེ་སྔོན་ཕྱི་ལོ་2009ལོ་ནས་ཕྱི་ལོ་2010ལོ་བར་པེ་ཅིང་ནང་ཡོད་པའི་རྒྱ་ནག་གི་ཕྱི་འབྲེལ་ལས་དོན་གྱི་མཐོ་སློབ་ཁང་དུ་རྒྱལ་སྤྱིའི་འབྲེལ་བ་དང་ཡར་རྒྱས་ཀྱི་ཐད་ལ་སློབ་ཚན་ཁྲིད་ཡོད་པ་དང་། དེ་དུས་དོ་སྣང་བྱུང་ཡས་ལ། གཙུག་ལག་སློབ་གཉེར་ཁང་གཞན་མང་ཆེ་བ་དང་མི་འདྲ་བར། གོང་ཞུས་རྒྱ་ནག་གི་གཙུག་ལག་སློབ་གཉེར་ཁང་དེ་ནི་ཤེས་རིག་ལས་ཁུངས་ཀྱིས་གཉེར་བ་ཞིག་མ་ཡིན་པར། ཕྱི་སྲིད་ཁང་གིས་གཉེར་གྱི་ཡོད་པ་རེད། དེའི་ནང་སློབ་སྦྱོང་བྱེད་མཁན་མང་ཆེ་བ་ཞིག་མ་འོངས་པར་རྒྱལ་སྤྱིའི་ཐོག་རྒྱ་ནག་གཞུང་གི་ཚབ་བྱས་ཏེ་ལས་ཀ་བྱེད་མཁན་གཞུང་ཚབ་དང་ཕྱི་སྲིད་ཁང་གི་ལས་སྣེ་བཅས་བྱ་རྒྱུའི་འདོད་པ་དང་དམིགས་ཡུལ་འཛིན་མཁན་ཤ་སྟག་ཡིན་ཀྱང་། ཁོང་ཚོར་ད་ལྟ་སྦྱོང་བརྡར་སྤྲོད་སྟངས་དང་ཡིག་རྒྱུགས་ལེན་སྟངས་ཧ་ཅང་དཀའ་ཚེགས་ཆེ་བ་ཞིག་ཡོད་པར་བརྟེན་ནས། སློབ་ཕྲུག་དེ་འདྲའི་མང་པོ་ཞིག་ཡིག་རྒྱུགས་མ་འཕྲོད་པར་ལས་རིགས་གཞན་གྱི་ནང་བསྐྱོད་དགོས་ཆགས་ཀྱི་ཡོད་པ་རེད། སློབ་ཕྲུག་དེ་ཚོར་སློབ་སྦྱོང་སྤྲོད་ཡས་ཀྱི་ནང་ནས་གལ་ཆེ་ཤོས་གཅིག་ནི། རང་ཉིད་རྒྱ་མི་རིགས་ཀྱི་ཁྱིམ་ཚང་ཆེན་མོའི་ཆ་ཤས་ཤིག་ཡིན་པའི་འདུ་ཤེས་བརྟན་པོ་འཛིན་ཏེ། དེ་མིན་གཞན་ཚོ་ཕྱི་མི་ཡིན་པས་ཁོང་ཚོ་དང་ང་ཚོ་ཐ་དད་ཡིན་ཟེར་བའི་བསམ་བློའི་འདུ་ཤེས་དེ་བརྟན་པོ་འཛིན་དགོས་པའི་སློབ་གསོ་རྒྱག་གི་ཡོད་པ་དེ་ཡིན་པ་རེད། དེ་འདྲའི་བསམ་བློའི་སློབ་གསོ་ནན་པོ་བརྒྱབ་པའི་ཁོར་ཡུག་གི་ནང་། དུས་ཡུན་ལོ་གསུམ་བཞི་ཙམ་ཞིག་སྡོད་པའི་སྐབས་སུ། གང་འཚམ་ནས་སློབ་ཕྲུག་དེ་ཚོ་སོ་སོ་སྒེར་གྱི་ངོ་བོ་བརླགས་ཏེ། རང་ཉིད་རྒྱ་མི་རིགས་ཤིག་ཡིན་བསམ་པའི་རྒྱ་རིགས་གཅིག་གྱུར་གྱི་བསམ་བློའི་འདུ་ཤེས་དེ་ཧ་ཅང་ཤུགས་ཆེ་རུ་ཕྱིན་ཏེ། མཐར་ང་ཚོ་རྒྱ་མི་རིགས་ཡིན། ཁྱེད་ཚོ་ཕྱི་མི་རེད་ཟེར་བའི་འཐེན་འཁྱེར་དང་དབྱེ་འབྱེད་ཀྱི་བསམ་བློའི་འདུ་ཤེས་སྐྱེ་གི་ཡོད་པ། རྩོམ་ཡིག་འདི་འབྲི་རྩོམ་གནང་མཁན་ལྕམ་ཝེ་རལ་རང་གིས་དངོས་སུ་མཐོང་ཚོར་བྱུང་ཞེས་གསུངས་འདུག་དེ་འདྲའི་སློབ་གསོ་ཐོབ་པའི་སློབ་ཕྲུག་དེ་རྣམས་ཀྱིས་མ་འོངས་པར་རྒྱལ་སྤྱིའི་ཐོག་རྒྱ་ནག་གི་གནས་བབ་ག་འདྲ་ཅིག་ཏུ་འགྱུར་དགོས་པའི་ཐད་ལ་ཡང་བསམ་ཚུལ་འགྲེལ་བརྗོད་བྱེད་ཀྱི་ཡོད་པ་དང་། ཁོང་ཚོས་ད་ཆ་རྒྱལ་ཁབ་གཅིག་གིས་འཛམ་གླིང་གི་སྣེ་ཁྲིད་བྱ་རྒྱུའི་དུས་ཚོད་དེ་ཡོལ་གྲབས་ཡོད་པ་དང་། ད་ཆ་ནི་རྒྱལ་ཁབ་མང་པོ་མཉམ་འབྲེལ་གྱི་ཐོག་ནས་སྣེ་ཁྲིད་བྱ་རྒྱུའི་དུས་ཚོད་ཅིག་ཡིན་པ་དང་། དེ་འདྲའི་སྣེ་ཁྲིད་བྱེད་མཁན་གྱི་ཁོངས་སུ། ཨ་མི་རི་ཀ་དང་ཡུ་རོབ་མཉམ་འབྲེལ་མཐུན་ཚོགས། དེ་བཞིན་ར་ཤི་ཡ་བཅས་ཡོད་པའི་ཐོག་རྒྱ་ནག་ཡང་གཅིག་ཡིན་ཞེས་བརྗོད་ཀྱི་ཡོད་པ་རེད། མ་འོངས་པར་རྒྱ་ནག་གི་ཕྱི་འབྲེལ་མི་སྣར་འགྱུར་རྒྱུའི་རེ་བ་བྱེད་མཁན་སློབ་ཕྲུག་དེ་ཚོར་སྦྱོང་བརྡར་སྤྲོད་པའི་སྐབས་སུ། ཁོང་ཚོའི་བསམ་བློའི་ནང་ལ། རྒྱ་ནག་ནི་ཞི་བདེ་དང་གཞན་ཕན་གྱི་བྱ་བ་སྒྲུབ་མཁན་བཟང་ཕྱོགས་ཀྱི་སྟོབས་ཤུགས་ཅིག་ཡིན་པ་མ་ཟད། ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་ཁག་གི་འགོ་ཁྲིད་དང་མགྲིན་ཚབ་པ་ལྟ་བུ་ཞིག་ཀྱང་ཡིན་ཚུལ་གྱི་བསམ་བློ་སྐྱེ་རུ་བཅུག་པ་དང་ཆབས་ཅིག་ཨ་མི་རི་ཀ་དང་ཉི་ཧོང་ལྟ་བུའི་རྒྱལ་ཁབ་ཁག་ནི་དྲག་རྩུབ་དང་བཙན་གནོན་ཅན་ཞིག་ཡིན་པ་དང་། ལྷག་པར་དུ་ཉི་ཧོང་ནི་རྒྱ་སྐྱེད་རིང་ལུགས་པ་དང་ཡིད་ཆེས་བློས་འགེལ་བྱེད་མི་རུང་བ། དམག་ཤེད་ཅན། དེ་བཞིན་བཙན་གནོན་དང་དྲག་རྩུབ་ཅན་ཞིག་རེད་ཅེས་སློབ་ཕྲུག་དེ་ཚོའི་བསམ་བློའི་ནང་བླུག་གི་ཡོད་པ་རེད། དེ་འདྲའི་སློབ་གསོ་སྤྲད་པའི་མ་འོངས་པའི་ཕྱི་འབྲེལ་མི་སྣ་དེ་ཚོ་དངོས་འབྲེལ་ལས་གནས་ཀྱི་ཐོག་ལ་སླེབས་པའི་སྐབས། དེང་དུས་ཀྱི་འཛམ་གླིང་གི་འཕེལ་རིམ་དང་འགྱུར་འགྲོས་ལ་གཞིགས་པའི་བསམ་བློ་གཏོང་མ་ཐུབ་པ་དང་། གུ་ཡངས་བྱེད་མ་ཐུབ་པའི་སྐྱོན་ཆ་ལྷག་རྒྱུ་སོགས་ཀྱི་དཀའ་ངལ་ཡོང་སྲིད་ཀྱི་རེད་ཅེས་ཉམས་ཞིབ་པ་ཚོས་བརྗོད་ཀྱི་ཡོད་པའི་སྐོར་གནས་ཚུལ་ཐོན་འདུག། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། ཚ་བ་གི་ནད་མ་ལེ་རི་ཡ་ཕོག་མཁན་གྱི་ནད་པ་ལོ་16་རིང་ལ་ལོ་རེ་ནས་ལོ་རེ་ཇེ་ཉུང་གཏོང་ཐུབ་བཞིན་འཛམ་གླིང་ཡོངས་ནང་ད་ཇེ་མང་འགྲོ་བཞིན་ཡོད་རེད། འབྲེལ་ཡོད་མཁས་དབང་ཚོས་ཀྱི་ནད་དེ་དང་དམག་འཐབ་བཟོ་རྒྱུའི་འབད་བརྩོན་མ་ཐུབ་ན། ད་ནི་འབད་བརྩོན་བཟོ་བ་དེ་ཚོས་ཕན་པ་མེད་པ་རེད་གི་རེད་ཟེར་ཉེན་བརྡ་གཏོང་བཞིན་ཡོད་རེད། རེས་གཟའ་ལྷག་པ་ཉིན་མོ་མ་ལེ་རི་ཡ་དང་དམག་འཐབ་བཟོ་རྒྱུ་གི་ཚོགས་འདུ་ཅིག་ལོན་ཌོན་ནང་ཚོགས་ཡོད་པ་དེ་ན། ཚོགས་བཅར་བ་ཚོས་ཀྱི་མ་ལེ་རི་ཡ་དང་དམག་འཐབ་བཟོ་ཆེད་མ་དངུལ་ ཇེ་མང་དང་རྒྱས་རྒྱུའི་རྒྱུན་ལྡན་བསྟན་ཡོད་སྐོར་བློ་བཟང་བསྟན་པ་ལགས་ཀྱིས་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་རྒྱུ་ཡིན། སློབ་གྲྭའི་ཚོད་འཛིན་འཛུགས་མཁན་ལས་རོགས་སྦིལ་གྷེ་ཚ་གིས་འདར་ནད་འགོག་ཐབས་སུ་ཨ་སྒོར་ཐེར་འབུམ་མང་པོ་མ་རྩ་བཙུགས་པ་དང་། ཕྱི་ལོ་2000་ནས་2015་བར་བརྒྱ་ཆ་60་འམ་མི་ས་ཡ་7་ཙམ་གྱི་སྲོག་སྐྱོབ་ཐུབ་ཡོད་ཀྱང་། ཕྱི་ལོ་2016་ལོར་རྒྱལ་ཁབ་91་ནང་མི་ས་ཡ་216་ལ་འདར་ནད་ཕོག་པ་ལོ་སྔོན་མ་ལས་ས་ཡ་5་མང་དུ་ཕྱིན་པ་དང་། ལོན་ཌོན་དུ་རྒྱལ་ཕྲན་མཉམ་འབྲེལ་གྱི་ཆེས་མཐོའི་ལྷན་ཚོགས་སྐབས་སྦིལ་གྷེ་ཚ་གིས་ཨ་ཧྥེ་རི་ཁ་ཐེ་བའི་རྒྱལ་ཁབ་ཁག་གི་ངོ་ཚབ་ཁག་ལ་བརྗོད་གསལ། If we don't keep innovating, we will go backwards. If we don't maintain the commitments that གལ་ཏེ་ང་ཚོས་མུ་མཐུད་འགོག་ཐབས་མ་བྱས་ན་གོམ་པ་ཕྱིར་སྤོ་བ་དང་། དེ་རིང་འདིར་ང་ཚོས་ཁས་ལེན་པ་བཞིན་ལག་ལེན་མ་བསྟར་བ་དང་། དུག་སྦྲང་སོགས་སྔོན་འགོག་གི་རྫས་དང་སྨན་བེད་སྤྱོད་མཚམས་བཞག་ན། ལོ་ལྟར་ཕྲུ་གུ་ས་ཡ་མང་པོའི་ཚེ་སྲོག་ཤོར་རྒྱུ་ཉག་གཅིག་ཡིན་པ་གསུངས་འདུག་འདར་ནད་ཀྱིས་ཨ་ཧྥེ་རི་ཁའི་ནང་ལོ་རེར་ཨ་སྒོར་ཐེར་འབུམ་12་ཙམ། རྒྱལ་ཁབ་ཀྱི་འཕྲོད་བསྟེན་མ་དངུལ་ཁོངས་ནས་འགྲོ་སོང་བརྒྱ་ཆ་40་ལྷག་གཏོང་དགོས་པ་དང་། བུད་མེད་ཕྲུ་གུ་འཁོར་བ་ཚོ་དང་ཕྲུ་གུར་གདོང་ནད་ཕོག་ཉེན་ཆེ་ཤོས་དང་། ལི་ཝར་པུལ་གཙུག་ལག་སློབ་གྲྭའི་དྲོད་ཚད་གསོ་རིག་དགེ་ཆེ་ཨ་ལི་སི་ཊར་ཁོ་རེག་གིས་རྒྱུ་རྐྱེན་ཁ་ཤས་ལ་བརྟེན་ནས་འདར་ནད་ཡོང་བ་གསུངས་པ་དང་། We're seeing quite dramatic increases in the resistance to the insecticides that we use to control the insect vector population. དུག་སྦྲང་དང་འབུ་སྲིན་འགོག་བྱེད་ཀྱི་སྨན་ནས་ཕན་ཐོགས་དེ་ཙམ་མེད་པར་གྱུར་བའི་རྐྱེན་གྱིས། འདར་ནད་ཕོག་པའི་གྲངས་འབོར་འཕར་འགྲོ་བ་དང་། ལོ་ཤས་རིང་གང་ཙམ་གྱིས་མང་དུ་ཕྱིན་པ་མ་ཟད། ང་ཚོས་བེད་སྤྱོད་པའི་འགོག་རྫས་ནས། རྫུས་སྐྱེས་འབུ་སྲིན་ལ་གནོད་སྐྱོན་དེ་ཙམ་མེད་པར་གྱུར་བ་གསུངས་འདུག་ཡང་ཁོ་རེག་གིས་འདར་ནད་འགོག་རྒྱུར་དེ་བས་དཀའ་རྙོག་ཆེ་རུ་འགྲོ་སྲིད་པ་གསུངས་ཤིང་། And we've gained what might be called the easier gains, and now we've got the harder ones to do, and they take. ང་ཚོས་སྔོན་དུ་བཀག་སྡོམ་ཐུབ་པ་ལས་སླ་པོ་བྱུང་བ་བཤད་ཆོག་པ་དང་། ད་ཆ་ལས་སླ་པོས་བཀག་སྡོམ་མ་ཐུབ་པ་ཞིག་དང་། ལག་ཆ་སམ་སྨན་གསར་པ་བེད་སྤྱད་དེ་ནད་ཡོང་སྟངས་རྩད་གཅོད་དང་། གཏན་འབེབས་འགོག་ཐབས་བྱེད་དགོས་པར་གྱུར་བ་གསུངས་པ་རེད། མཁོ་ཆས་གསར་པར་གནས་གོང་ཆེ་བ། འགྲོ་སོང་གཏོང་དངུལ་མེད་པའི་དཀའ་ངལ་དང་། རྒྱལ་ཕྲན་མཉམ་འབྲེལ་གྱི་ཆེས་མཐོའི་ལྷན་ཚོགས་སྐབས་དབྱིན་ཇིའི་གཞུང་ནས་འདར་ནད་འགོག་ཆེད་དུ་ཨ་སྒོར་ཐེར་འབུམ་2་ཞལ་འདེབས་རྒྱག་རྒྱུར་ཁས་ལེན་པ་དང་། སྦིལ་གྷེ་ཚ་གིས་ཀྱང་རྒྱལ་སྤྱིའི་ཡུལ་སྡེ་ཁག་ནས་གང་ཡོང་བྱེད་དགོས་པར་འདེད་སྐུལ་དང་སྦྲགས། ཨ་སྒོར་ཐེར་འབུམ་1་ཁ་སྣོན་ཞལ་འདེབས་བརྒྱབ་པ་ཡིན་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ད་ངས་རྒྱ་ནག་གཞུང་དང་ལྟ་བ་མི་མཐུན་མཁན་ཚོ་དང་འགྲོ་བ་མིའི་ཐོབ་ཐང་རྩོད་མཁན་ཚོས་ཧོང་ཀོང་ས་གནས་ལ་འདུས་བཞིན་ཡོད་རེད་དེ། ད་རྒྱ་ནག་གཞུང་གིས་ཧོང་ཀོང་ནང་དྲག་གནོན་ཐེངས་མང་བཟོ་བཞིན་ཡོད་ཟེར་མཁན། རྒྱ་ནག་གཞུང་དང་ལྟ་བ་མི་མཐུན་མཁན་དང་འགྲོ་བ་མིའི་ཐོབ་ཐང་རྩོད་མཁན་ཚོས་ད་ཐའེ་ཝན་ནང་མ་འཛོམས་ཀ་མེད་ཡིན་སྐོར། རྡོ་རྗེ་ཚེ་བརྟན་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུས་ཏེ་ཡོད་རྒྱུ་ཡིན། ཧོང་ཀོང་གི་བདག་དབང་རྒྱ་ནག་ལ་རྩིས་སྤྲོད་བྱས་པའི་རྗེས་སུ་དབྱིན་ཇིའི་མི་སེར་སྤེལ་ཡུལ་དུ་གྱུར་པའི་མངའ་ཁུལ་དེ་ཚད་མཐོའི་རང་སྐྱོང་གི་ཐོབ་ཐང་སྤྲོད་རྒྱུ་དང་། ཧོང་ཀོང་གི་ནང་སྲིད་ལ་རྒྱ་ནག་གཞུང་གིས་ཐེ་གཏོགས་བྱ་རྒྱུ་མིན་པའི་ཁས་ལེན་བྱས་སོང་། ཉེ་བའི་ལོ་ཤས་ཤིག་ནས་རྒྱ་ནག་གཞུང་གིས་ཧོང་ཀོང་ལ་དམ་དྲག་བྱ་རྒྱུ་ཤུགས་ཆེ་རུ་གཏོང་གི་ཡོད་པ་དང་། དཔེར་ན་ཧོང་ཀོང་ལ་རྒྱལ་ཁབ་གཅིག་དང་ལམ་ལུགས་གཉིས་ཀྱི་སྲིད་ཇུས་ལག་ལེན་བསྟར་གྱི་ཡོད་པ་རྩིས་མེད་བཏང་སྟེ། སྔོན་ཆད་རྒྱ་ནག་གི་སྲིད་དོན་ལྟ་བ་མི་མཐུན་པ་དང་མང་གཙོ་དོན་གཉེར་པ། འགྲོ་བ་མིའི་ཐོབ་ཐང་གི་ལས་འགུལ་སོགས་ཧོང་ཀོང་དམིགས་བསལ་ས་ཁུལ་དུ་སྤེལ་གྱི་ཡོད་རུང་། ད་ནི་རྒྱ་ནག་གི་སྲིད་དོན་ལྟ་བ་མི་མཐུན་པ་དང་མང་གཙོ་དོན་གཉེར་པ་རྣམས་ཧོང་ཀོང་ནས་ཐའེ་ཝན་ལ་སྤོར་གྱི་ཡོད་པའི་རྣམ་པ་ཞིག་ཐོན་ཡོད་པ་དང་། སྔ་ལོ་ཧོང་ཀོང་ལ་འགྲོ་བ་མིའི་ཐོབ་ཐང་གི་གློག་བརྙན་དུས་སྟོན་ཞིག་ཚུགས་ཀྱང་། ལོ་འདིའི་འགྲོ་བ་མིའི་ཐོབ་ཐང་གི་གློག་བརྙན་དུས་སྟོན་ཐའེ་ཝན་ལ་ཚུགས་འཆར་འདུག་ལ། 2017་ལོའི་འཛམ་གླིང་གི་ས་མཚམས་མེད་པའི་གསར་འགོད་པའི་མཐུན་ཚོགས་ཀྱི་ཨེ་ཤི་ཡའི་ཡན་ལག་ལས་ཁུངས་ཤིག་ཧོང་ཀོང་ལ་སྒོ་འབྱེད་བྱ་རྒྱུའི་འཆར་གཞི་ཡོད་པའང་ཕྱིར་འཐེན་བྱས་ཏེ། ད་ལྟ་རྒྱལ་སྤྱིའི་ས་མཚམས་མེད་པའི་གསར་འགོད་པའི་མཐུན་ཚོགས་ཀྱི་ཨེ་ཤི་ཡའི་ཡན་ལག་ལས་ཁུངས་ཐའེ་ཝན་ལ་འཛུགས་རྒྱུའི་ཁྱབ་བསྒྲགས་བྱས་པ་དང་། སྔ་ལོ་ཧོང་ཀོང་གི་དཔེ་དེབ་དཔར་སྐྲུན་པ་ཞིག་རྒྱ་ནག་གི་གསང་ཉུལ་ཚོས་བཙན་ཁྲིད་བྱས་ནས་ཟླ་བ་འགའ་ཞིག་ལ་བཙན་ཉར་བྱས་པར་བརྟེན། རྒྱ་ནག་གི་གནོན་ཤུགས་འོག་ཏུ་ཧོང་ཀོང་གི་དཔེ་དེབ་ཁང་དུ་སྒོ་རྒྱག་དགོས་ཐུག་ཅིང་། ད་ལྟ་ཧོང་ཀོང་གི་དཔེ་དེབ་ཁང་དུ་བསྐྱར་དུ་ཐའེ་ཝན་ལ་སྒོ་འབྱེད་བྱ་རྒྱུའི་ཁྱབ་བསྒྲགས་བྱས་འདུག་ བདུན་ཕྲག་སྔོན་མ་ཐའེ་ཝན་གཞུང་གིས་གཏམ་བརྗོད་རང་དབང་གི་ཉིན་མོའི་དུས་དྲན་ལ་སྲུང་བརྩི་བྱས་ཏེ། ལོ་29འི་གོང་དུ་ཐའེ་ཝན་པ་ཏེང་ནན་ཆུན་ཞེས་པ་ཞིག་གིས་རང་ལུས་མེར་སྲེག་བཏང་ནས་ཐའེ་ཝན་ལ་གཏམ་བརྗོད་རང་དབང་མེད་པར་ངོ་རྒོལ་བྱས་པ་དང་། ཏེང་ནན་ཆུན་གྱིས་ཐའེ་ཝན་གྱི་རྩ་ཁྲིམས་ལེགས་བཅོས་བཏང་བ་ཞིག་དཔར་དུ་བསྐྲུན་པས། ཁོ་པ་ཐའེ་ཝན་གཞུང་གིས་འཛིན་བཟུང་བྱས་ནས་ཏེང་ནན་ཆུན་གྱིས་རང་ལུས་མེར་སྲེག་བཏང་སྟེ་ངོ་རྒོལ་བྱས་པ་དང་། དེར་བརྟེན་ཐའེ་ཝན་མི་མང་གིས་ཏེང་ནན་ཆུན་ལ་རྒྱབ་སྐྱོར་དང་སྲིད་གཞུང་ལ་ངོ་རྒོལ་བྱས་ནས་ལས་འགུལ་ཆེན་པོ་ཞིག་བསླངས་ཡོད། ཏེང་ནན་ཆུན་གྱི་རང་ལུས་མེར་སྲེག་གི་ལས་འགུལ་དེས་ཐའེ་ཝན་ལ་དམངས་གཙོའི་བསྒྱུར་བཅོས་གཏོང་ཕྱོགས་སུ་ནུས་པ་ཆེན་པོ་ཐོན་ཡོད་པ་མ་ཟད། ཏེང་ནན་ཆུན་གྱི་ཆུང་མ་ཡེ་ཁྲུང་ལན་གྱིས་གསར་འགོད་པ་ཚོར་བཤད་པ་ལྟར་ན། ཐའེ་ཝན་གྱི་དམངས་གཙོ་དང་རང་དབང་གི་ཐོབ་ཐང་རྣམས་འབད་མེད་ལྷུན་གྲུབ་ཏུ་བྱུང་བ་ཞིག་མིན། རྒྱ་ནག་གི་བཙན་དྲག་འོག་ཏུ་ཐའེ་ཝན་གྱི་རང་དབང་དང་དམངས་གཙོ། གཏམ་བརྗོད་རང་དབང་རྣམས་འཕྲོག་སྲིད། ཐའེ་ཝན་ནི་རྒྱ་ཡིག་རྒྱ་སྐད་ཀྱི་འཇིག་རྟེན་དེའི་གཏམ་བརྗོད་རང་དབང་གི་ལྟེ་གནས་སུ་གྱུར་ཡོད། ཐའེ་ཝན་གཞུང་གིས་རྒྱ་ནག་ལ་བསྟུན་མཁས་བྱེད་པར་སྐབས་འགར་ཆབ་སྲིད་ཀྱི་ལྟ་བ་དང་རང་དབང་གི་རིན་ཐང་རྣམས་བློས་གཏོང་གི་ཡོད་པའི་གནས་ཚུལ་འབྱུང་བཞིན་ཡོད་ཅེས་བཤད་པ་དང་། ཐའེ་ཝན་གྱི་དམངས་གཙོ་དང་རང་དབང་དོན་གཉེར་པ་ཚོས་མི་འབོར་ས་ཡ་23ཡོད་པའི་མཚོ་གླིང་དུ་རྒྱལ་སྤྱིའི་ཐོག་ཏུ་གང་ཐུབ་ཀྱིས་མཉམ་ཞུགས་བྱ་དགོས་ཟེར་གྱི་ཡོད་རུང་། རྒྱ་ནག་གཞུང་གིས་གང་ཐུབ་ཀྱི་སྒོ་ནས་ཐའེ་ཝན་རྒྱལ་སྤྱིའི་ཐོག་ཏུ་གྲོགས་མེད་ཁེར་རྐྱང་དུ་འཇོག་རྒྱུ་དང་། ཐའེ་ཝན་ལ་ཕྱི་འབྲེལ་བཙུགས་ཡོད་པའི་རྒྱལ་ཁབ་ཁག་ལ་གནོན་ཤུགས་སྤྲད་ནས་ཕྱི་འབྲེལ་གཅོད་དུ་འཇུག་གི་ཡོད་པ། རྒྱལ་སྤྱིའི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་སྒྲིག་འཛུགས་ཁག་འཛམ་གླིང་གི་བཟོ་ཚོང་ལས་ཁང་ཁག་གི་ཡིག་ཆའི་ནང་དུ་ཐའེ་ཝན་ཞེས་འཁོད་ཡོད་པ་རྣམས་རྒྱ་ནག་གི་ཐའེ་ཝན་ཞེས་བསྒྱུར་དུ་འཇུག་གི་ཡོད་པ་དང་། ཁ་སྔོན་ཕྱི་ཟླ་2པ་ནས་རྒྱ་ནག་གཞུང་གིས་ཐའེ་ཝན་གྱི་སྐྱེ་བོ་སྒེར་པ་དང་ཚོང་པ་ཚོ་རྒྱ་ནག་གི་ཁྲོམ་རའི་ནང་དུ་རྒྱ་ནག་གི་ཚོང་པ་དང་བཟོ་ཚོང་ལས་ཁང་ཁག་ལྟར་གོ་སྐབས་འདྲ་མཉམ་སྤྲོད་རྒྱུ། ཐའེ་ཝན་གྱི་ཤེས་ཡོན་ཅན་དང་ཆེད་ལས་པ་ཚོ་རྒྱ་ནག་གི་བཟོ་ཚོང་ལས་ཁང་ཁག་གི་ལས་ཀ་བཀོད་སྒྲིག་བྱ་རྒྱུ་སོགས་ཁེ་ཕན་རྣམ་གྲངས་31ཁྱབ་བསྒྲགས་བྱས་ཏེ། ཐའེ་ཝན་མི་མང་རྣམས་རྒྱ་ནག་གི་ཕྱོགས་སུ་འགུག་ཐབས་བྱེད་པའི་སྲིད་ཇུས་ཤིག་ལག་ལེན་བསྟར་གྱི་ཡོད་པ་རེད། བདུན་ཕྲག་སྔོན་མའི་གཟའ་པ་སངས་ཉིན་ཨ་རིའི་ཝ་ཤིང་ཊོན་ཡིག་ཟམ་ཚགས་པར་ལ་གནས་ཚུལ་ཐོན་པ་ལྟར་ན། རྒྱ་ནག་གཞུང་གིས་ཐའེ་ཝན་གྱི་འཕྲུལ་རིག་ལག་རྩལ་པ་དང་ཆེད་ལས་པ། ཤེས་ཡོན་ཅན་རྣམས་རྒྱ་ནག་སྐམ་ས་ཆེན་མོ་བཀུག་ནས་གླ་ཕོགས་མཐོ་བའི་ཚོང་ལས་དང་ལས་ཀའི་གོ་སྐབས་སྤྲོད་ཀྱི་ཡོད་པ་དང་། ཐའེ་ཝན་གྱི་དཔལ་འབྱོར་དང་ཚོང་ལས། ཚན་རིག་ལག་རྩལ་གྱི་ཆེད་ལས་པ་ཚོས་རང་བཙན་ལ་རྒྱབ་སྐྱོར་མི་བྱེད་པར་མཚོ་འགག་ཕྱོགས་གཉིས་ཀྱི་གཅིག་གྱུར་ལ་རྒྱབ་སྐྱོར། ནམ་ཞིག་ཐའེ་ཝན་གྱི་དཔལ་འབྱོར་དང་ཚོང་ལས། འཕྲུལ་རིག་ལག་རྩལ་གྱི་ཆེད་ལས་པ་རྣམས་རྒྱ་ནག་ལ་ཤོར་ནས་ཐའེ་ཝན་གྱི་དཔལ་འབྱོར་དང་ཚོང་ལས་ལ་ཉམས་རྒུད་སོང་ཚེ། ཐའེ་ཝན་མི་མང་རྣམས་རང་བཞིན་གྱིས་རྒྱ་ནག་སྐམ་ས་ཆེན་མོ་བློ་སེམས་འཁོར་སྲིད་པའི་རྩིས་རྒྱག་གི་ཡོད་པ་དང་། ཐའེ་ཝན་གྱི་བརྙན་འཕྲིན་དང་གློག་བརྙན་བཟོ་ཚོང་ལས་ཁང་ཁག་གིས་རྒྱ་ནག་སྐམ་ས་ཆེན་མོ་ཚོང་ལས་གཉེར་ཆོག་པའི་ཁྱབ་བསྒྲགས་བྱས་པར་ཐའེ་ཝན་གཞུང་གིས་བློ་འཚབ་བྱེད་ཀྱི་ཡོད་པ་དེ། ཐའེ་ཝན་གྱི་གློག་བརྙན་དང་བཟོ་ཚོང་ལས་ཁང་ཁག་གིས་རྒྱ་ནག་གཞུང་ལ་བསྟུན་མཁས་བྱས་ནས་གླེང་གཞི་ལ་གདམ་གསེས་བྱ་སྲིད་པ་དང་། ཁོ་ཚོས་རྒྱ་ནག་གི་ཁྲོམ་རའི་ནང་དུ་ཚོང་ལས་གཉེར་རྒྱུའི་གོ་སྐབས་དམ་འཛིན་བྱ་སྲིད། བརྙན་འཕྲིན་དང་གློག་བརྙན་རྣམས་ཐའེ་ཝན་གྱི་དམངས་གཙོའི་གྲུབ་ཆ་གཙོ་བོ་ཞིག་ཡིན། གལ་སྲིད་རྒྱ་ནག་གཞུང་གིས་ཐའེ་ཝན་གྱི་བརྙན་འཕྲིན་དང་གློག་བརྙན་གྱི་གཏམ་བརྗོད་རང་དབང་ལ་སྟངས་འཛིན་བྱས་ན་ཐའེ་ཝན་གྱི་དམངས་གཙོའི་རང་དབང་ཆེན་པོ་ཞིག་ཡོང་གི་ཡོད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། ད་ཡེ་ཤེས་རྡོ་རྗེ་ལགས་ཀྱིས་གཙོ་སྐྱོང་ཐོག་གོ་སྒྲིག་གནང་བཞིན་ང་ཚོ་གི་འཕྲོད་བསྟེན་ལས་རིམ་ཞིག་གསན་རོགས། འཕྲོད་བསྟེན་གྱི་གོམས་གཤིས་དང་དོན་ལྡན་གྱི་མི་ཚེ། དོན་ལྡན་གྱི་མི་ཚེ་དེ་འཕྲོད་བསྟེན་ལ་ཐུག་ཡོད། འཕྲོད་བསྟེན་ཡོད་ན། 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 འཕྲོད་བསྟེན་བཟང་ན་བྱ་བ་ག་རེ་ཡིན་ཡང་སྒྲུབ་ཐུབ། སྤུན་ཟླ་ལགས། འཕྲོད་བསྟེན་ཅན་གྱི་མི་ཞིག་བྱས་ནས་དོན་ལྡན་གྱི་མི་ཚེ་སྐྱེལ་རོགས། འདི་ནི་ཁྱེད་ཀྱིས་ཐུབ་པའི་བྱ་བ་ཞིག་ཡིན་ལ། ཁྱེད་ལ་མེད་དུ་མི་རུང་བའི་གསོན་ཤུགས་སྦྱིན་བྱེད་ཀྱི་བདུད་རྩི་ངོ་མ་དེ་ཡིན། འདི་མ་གཡུག་འདི་དང་ཁ་མ་བྲལ། འདི་མེད་ན་ཁྱེད་མེད། ཁྱེད་ཀྱིས་འདི་མ་གཡུག་ན། འདིས་ཁྱེད་རང་ནམ་ཡང་མི་བསླུ། སྤུན་ཟླ་ལགས། འཕྲོད་བསྟེན་ཅན་གྱི་མི་ཞིག་བྱས་ནས་དོན་ལྡན་གྱི་མི་ཚེ་སྐྱེལ་རོགས། འགྲོ་བ་མི་ལ་སེམས་ཅན་གཞན་དང་མི་འདྲ་བའི་ཁྱད་ཆོས་དམིགས་བསལ་ཞིག་ཡོད་པ་དེ་ནི། སྐད་ཡིག་ཡོད་པ་དེ་ཡིན་ཅེས་མི་རྣམས་ཀྱིས་སྤོབས་པ་བྱས་ནས་ཤོད་ཀྱི་ཡོད་པ་རེད། སྐད་ཡིག་དེའི་ཁྱད་ཆོས་ཅི་རེད་ཟེར་ན། གཏམ་བཤད་ཤེས་པ་དང་ཉན་ཐུབ་པ་དེ་ཡིན་ཅིང་། འཕྲོད་བསྟེན་གྱི་ཐོག་ནས་བཤད་ན། མི་རང་སོ་སོའི་སེམས་ནང་ལ་ཡོད་པའི་ཚོར་བ་གཞན་ལ་ཤོད་རྒྱུ་དེ་གལ་ཆེན་པོ་ཡིན་པ་སྟེ། དཔེར་ན་མི་ཞིག་གི་སེམས་ནང་སྡུག་བསྔལ་དང་ཁོང་ཁྲོ་སོགས་སེམས་མི་བདེ་བར་བྱེད་པའི་གནས་ཚུལ་ཕུང་གསོག་བྱས་པ་ཡིན་ན། དེ་ཡིས་འཕྲོད་བསྟེན་ལ་གནོད་འཚེ་ཆེན་པོ་ཡོང་གི་ཡོད་པ་རེད། འོན་ཀྱང་སྐད་ཡིག་གི་ནུས་པ་དེ་བཤད་པ་ཙམ་གྱིས་མི་ཆོག་པར། དེ་ལ་མ་ཉན་ན་ནུས་པ་གང་ཡང་ཡོང་གི་མེད་པ་ཞིག་རེད། ཐེངས་འདིའི་ལེ་ཚན་ནང་ལ་མི་ཕན་ཚུན་སྐད་ཆ་གཅིག་གིས་ཤོད་དུས་གཅིག་གིས་ཉན་དགོས་རྒྱུ་དེ་གལ་ཆེན་པོ་ཡིན་པའི་སྐོར་དང་། ལྷག་པར་དུ་བཟའ་ཚང་གི་འབྲེལ་བ་མུ་མཐུད་ནས་བཟང་ཕྱོགས་སུ་གནས་པ་ལ། སྐད་ཆ་ཉན་རེས་བྱ་རྒྱུ་དེ་གལ་ཆེན་པོ་ཡིན་པའི་སྐོར་ལ་སེམས་ཁམས་རིག་པ་བ་ཚོས་འགྲེལ་བརྗོད་བྱས་པའི་གནས་ཚུལ་ཞིག་ཕྱོགས་སྒྲིག་ཞུ་གི་ཡོད། དེང་དུས་ཀྱི་སྤྱི་ཚོགས་ནང་ལ་སྐད་ཆ་ཉན་རྒྱུ་ལ་འཐུས་ཤོར་འགྲོ་བའི་རྐྱེན་སྣ་ཚོགས་བྱུང་དགོས་པ་དེ་ནི། གཅིག་ནས་མི་རྣམས་བྲེལ་བ་ཆེན་པོ་ཡོད་པའི་འཚོ་བ་ཡི་འོག་ནས་མི་གཞན་གྱི་སྐད་ཆ་ཉན་ལོང་མེད་པའི་ཚོར་བ་ཡོང་གི་ཡོད་པ་དང་། གཉིས་ནས་འཕྲུལ་ཆས་ཡོ་ཆས་མང་པོ་ཞིག་མི་ཚེའི་ཆ་ཤས་སུ་ཆགས་ནས་དེ་ལ་དུས་ཚོད་མང་པོ་གཏོང་བའི་བརྒྱུད་ནས་མི་དང་མིའི་བར་ལ་འབྲེལ་བ་ཆུང་དུ་སོང་བ། གསུམ་ནས་གནས་སྟངས་དེ་དག་གི་འོག་ནས་མི་རྣམས་སེམས་ཟང་ཟིང་དུ་ཆགས་ནས་མི་གཞན་གྱི་སྐད་ཆ་ཤོད་དུས་དེ་ལ་བློ་ལྷུག་ལྷུག་བྱས་ནས་ཉན་རྒྱུའི་ནུས་པ་ཆུང་དུ་སོང་བ་སོགས་ཀྱི་རྐྱེན་བྱེད་ཀྱི་ཡོད་པ་རེད། དེང་སྐབས་ཀྱི་མི་མང་པོ་ཞིག་གིས་སྐད་ཆ་ཤོད་རྒྱུ་ལ་དགའ་པོ་བྱེད་པ་དང་ཉན་རྒྱུ་ལ་དགའ་པོ་བྱེད་ཀྱི་མེད། དུས་རབས་12པའི་ནང་གི་དབྱིན་ཇིའི་གཞས་ཤིག་ནང་ལ། མི་ཚང་མ་ཤོད་མཁན་རྐྱང་རྐྱང་ལ་ཆགས་ནས་ཉན་མཁན་གཅིག་ཀྱང་མི་འདུག་ཅེས་ཟེར་ཡོད་བཤད་ཡོད་པ་དེ་དེང་སྐབས་ཀྱི་སྤྱི་ཚོགས་ནང་འགའ་ཤས་ནང་ལ་དངོས་སུ་ཆགས་ཡོད་པ་རེད། མི་མང་པོ་ཡིས་གཞན་ཞིག་གིས་སྐད་ཆ་བཤད་མ་ཐག་དེ་ལ་ལན་ཅི་ཞིག་རྒྱག་དགོས་པ་སེམས་ནང་གྲ་སྒྲིག་བྱས་ནས་མི་དེས་སྐད་ཆ་ཅི་ཤོད་ཀྱི་ཡོད་པ་ཉན་རྒྱུའི་གོ་སྐབས་མེད་པ་ཆགས་ཀྱི་ཡོད་པ་རེད། གཤིས་ཀ་དེ་ཡིས་གོང་དུ་ཞུས་པ་ལྟར་བཟའ་ཚེ་རོགས་ཀྱི་བར་དང་མི་དང་མིའི་བར་གྱི་འབྲེལ་བ་ལ་གནོད་སྐྱོན་ཡོང་གི་ཡོད་པ་མ་ཟད། རང་གི་ཤེས་པ་ཡར་རྒྱས་འགྲོ་བའི་སྐལ་བ་ཡང་མེད་པར་འགྱུར་གྱི་ཡོད་པ་རེད། དེའི་རྒྱུ་མཚན་ནི། མི་ཞིག་གིས་རང་གིས་སྔོན་ནས་གང་ཤེས་པ་དེ་གཞན་ལ་ཤོད་རྒྱུ་གཙོ་བོ་གཅིག་པུ་བྱས་ནས། གཞན་གྱི་ཤེས་བྱ་ལ་རང་གིས་ཉན་པའི་བརྒྱུད་ནས་ཤེས་བྱ་སྦྱོང་བའི་སྐལ་བ་མེད་པ་བཟོ་གི་ཡོད་པ་རེད། ས་སྐྱ་ལེགས་བཤད་ལས། མཁས་པ་ཡོན་ཏན་དཔག་མེད་ཀྱང་། གཞན་གྱི་ཡོན་ཏན་ཆུང་ངུའང་ལེན། དེ་ལྟར་རྒྱུན་དུ་སྤྱད་པ་ཡིས། མྱུར་དུ་ཐམས་ཅད་མཁྱེན་པར་འགྲོ་ཞེས་གསུངས་པ་དང་། ལེགས་བཤད་བྱིས་པ་དག་ལས་ཀྱང་། མཁས་པ་རྣམས་ནི་ཡོངས་སུ་ལེན་སོགས་ཀྱིས། རང་གིས་ཤེས་པ་ལས་གཞན་གྱི་སྐད་ཆ་ཉན་རྒྱུ་དེ་ཕན་ཐོགས་ཆེ་བ་ཡོད་པར་བརྗོད་ཡོད་པ་དང་། ཉན་རྒྱུ་དེ་མཁས་པ་རྣམས་ཀྱི་རང་བཞིན་ཡིན་པའི་ནན་བརྗོད་བྱས་ཡོད་ཅིང་། དེ་བཞིན་དུ་ཕན་པར་སྨྲ་བ་དཀོན་པ་སྟེ། དེ་དག་བས་ཀྱང་ཉན་པ་དཀོན་ཞེས་སོགས་མི་ཉན་པ་ལ་འཁང་ར་བྱས་ཡོད། དེ་རིང་གི་སེམས་ཁམས་རིག་པ་ཟེར་བའི་ཚོགས་པ་ཡིས་སྤེལ་བའི་སྙན་ཐོའི་ནང་ལ། སྐད་ཆ་ཉན་ཤེས་པར་དོ་སྣང་བྱེད་དགོས་པའི་གནད་དོན་ཁག་11ལུང་འདྲེན་བྱས་འདུག་སྤྱི་ལོ་2006ལོ་ལ་སེམས་ཁམས་རིག་པ་བ་ཌོ་ལན་གར་ཟེར་བ་ཡིས་གཞན་གྱི་སྐད་ཆ་ཉན་ཤེས་པར་དབྱིན་ཇིའི་ཚིག་ནང་ལ། Active Empathic Listening ཟེར་བ་ཞིག་ཡོད་དགོས་པ་བརྗོད་ཡོད། ཚིག་དེ་གསུམ་གྱི་ནང་དོན་ནི། རང་གིས་གྲུང་ཤ་དོད་པོའི་ཐོག་གམ། བློ་བསྒྲིམས་ནས་གཞན་གྱི་སྐད་ཆ་ཉན་པ་མ་ཟད། སྐད་ཆ་ཡི་དོན་གོ་ཐུབ་པ་དང་། ཤོད་མཁན་གྱི་ཚོར་བ་དང་བཅས་པ་ཚོར་ཐུབ་པ་བྱས་ནས་ཉན་དགོས་ཞེས་བརྗོད་ཡོད་པ་ཅིག་རེད། དེ་ལྟ་བུ་གཞན་གྱི་སྐད་ཆ་ཤོད་སྐབས་ཉན་ཐུབ་པ་ལ་གནད་འགག་གཙོ་བོ་ཁག་11ཡོད་པར་དོ་སྣང་བྱེད་དགོས་པ་ཞིག་རེད། དཔེར་ན་རང་གིས་ཉན་སྐབས་རང་གིས་རང་ལ་གཞན་གྱི་སྐད་ཆ་དེ་ལ་ཅི་ཙམ་ཉན་རྒྱུ་ཡོད་མེད་ལ་དྲི་བ་གཏོང་དགོས་ཡོད་པ་རྣམས་ནི། གཅིག་ནས་རང་གིས་གཞན་གྱིས་ཅི་ཤོད་ཀྱི་ཡོད་པ་དེ་ཚོར་བ་ཅི་ཙམ་ཡོང་གི་ཡོད་མེད་བལྟ་རྒྱུ་དང་། གཉིས་ནས་གཞན་གྱིས་ཚིག་གིས་མ་བཤད་ཀྱང་དེའི་རྒྱབ་ཏུ་དོན་དག་ཅི་ཞིག་བརྗོད་ཀྱི་ཡོད་པ་ངེས་ཤེས་ཡོང་གི་ཡོད་མེད། གསུམ། གཞན་གྱི་ཚོར་བ་རང་གིས་ཤེས་ཐུབ་མེད། བཞི། གཞན་གྱིས་བཤད་པའི་སྐད་ཆ་ཡི་ཚིག་ལས་བརྒལ་ནས་གོ་དོན་ཉན་རྒྱུ་ཡོད་མེད། ལྔ་པ། གཞན་གྱིས་བཤད་པའི་སྐད་ཆ་རང་གི་སེམས་ནང་ཉར་རྒྱུ་ཡིན་པའི་རྣམ་པ་གཞན་ལ་གཏོང་རྒྱུ་ཡོད་མེད། དྲུག་པ། གཞན་གྱིས་བཤད་པའི་ཚིག་དོན་རང་གི་བློ་མཐུན་པ་དང་མི་མཐུན་པ་ཡོད་པའི་གནས་ཚུལ་ཡོད་ཚེ། དེ་དག་གི་ནང་དོན་སྙིང་བསྡུས་བཟོ་གི་ཡོད་མེད། བདུན་པ། གཞན་གྱི་ཚིག་དོན་རྣམས་ཡིད་ལ་འཇོག་གི་ཡོད་མེད། བརྒྱད་པ། གཞན་གྱི་སྐད་ཆ་ལ་ཉན་རྒྱུ་ཡོད་མེད། ལུས་ཀྱི་རྣམ་འགྱུར་དང་ངག་གི་གསལ་འགྲེལ་བྱེད་རྒྱུ་ཡོད་མེད། དགུ་པ། ཁྱོད་ཀྱིས་གཞན་གྱི་བསམ་ཚུལ་དང་དོན་ཅི་བཤད་པ་དེ་རང་གི་བློ་ཡི་ནང་འཛུལ་བཅུག་གི་ཡོད་མེད། 10པ། གཞན་གྱི་ལངས་ཕྱོགས་ཅི་ཡིན་པ་རང་གིས་ཤེས་ཡོད་པ་སྟོན་པའི་ཆེད་དུ་གཞན་ལ་དྲི་བ་གཏོང་གི་ཡོད་མེད། 11རང་གི་ལུས་ཀྱི་བརྡ་གཏོང་བའི་བརྒྱུད་ནས་གཞན་གྱི་སྐད་ཆ་ཉན་རྒྱུ་ཡོད་པ་སྟོན་རྒྱུ་ཡོད་མེད་བཅས་ཁག་11ཡོད་པ་རེད། དྲི་བ་11དེ་རང་གིས་རང་ལ་གཏོང་དུས། དེ་དག་རེ་རེ་ཡི་ཚད་མཐོ་དམན་ཅི་ཙམ་ཡིན་པ་ངེས་ཤེས་ཡོང་བ་བྱེད་དགོས་པ་དང་། དེ་ལྟར་བྱེད་པའི་ཐབས་ལམ་དེ། དྲི་བ་རེ་རེ་ལ་ཨང་ཀི་1ནས་7བར་བཟུང་ནས། དྲི་བ་རེ་རེ་ལ་ཨང་ཀི་དེ་གཉིས་ཀྱི་བར་གྱི་མཐོ་དམན་གང་དུ་སླེབས་ཡོད་པ་རྟགས་རྒྱག་དགོས་ཀྱི་ཡོད་པ་རེད། དཔེར་ན། ཁྱོད་ཀྱིས་དྲི་བ་དང་པོ་དེ། རང་ལ་གཞན་གྱིས་ཅི་ཤོད་ཀྱི་ཡོད་པ་དེ་ཚོར་བ་ཅི་ཙམ་ཡོང་གི་ཡོད་པ་ལྟ་དུས། ཚོར་བ་མཐོ་ཤོས་ཡོང་གི་ཡོད་པ་ཤེས་ན་ཨང་ཀི་བདུན་པ་ལ་རྟགས་རྒྱག་རྒྱུ་དང་། ཡང་ན་ཚོར་བ་ཧ་ཅང་དམའ་ཤོས་ལས་ཡོང་གི་མེད་པ་ཡིན་ན་ཨང་ཀི་དང་པོ་ལ་རྟགས་རྒྱག་དགོས་པ། དེ་ལྟར་དྲི་བ་རེ་རེ་བཞིན་ཨང་ཀི་དང་པོ་ནས་བདུན་པའི་བར་གྱི་ཨང་གྲངས་གང་ལ་མཐུན་གྱི་ཡོད་པ་དེ་ལ་རྟགས་རྒྱག་ནས། དྲི་བ་རེ་རེ་བཞིན་ལན་འདེབས་བྱས་པ་ཡིན་ན། རང་ལ་གཞན་གྱི་སྐད་ཆ་ཉན་དུས་ནུས་པ་ཡོད་ས་གང་དང་ནུས་པ་ཆུང་ས་གང་ཡིན་པ་ཤེས་ཀྱི་ཡོད་པ་དང་། དེའི་བརྒྱུད་ནས་རང་གིས་ཤུགས་རྒྱག་དགོས་ས་ཅི་ཡིན་པ་ཤེས་ཀྱི་ཡོད་པ་རེད། དེ་ལྟར་བྱས་པའི་བརྒྱུད་ནས་རང་ཉིད་གཞན་གྱི་སྐད་ཆ་ཉན་པའི་ནུས་པ་རིམ་བཞིན་ཡར་རྒྱས་གཏོང་ཐུབ་པ་དང་། དེ་ཡང་རང་གིས་གྲུང་ཤ་དོད་པོ་གམ་བློ་བསྒྲིམས་ནས་གཞན་གྱི་སྐད་ཆ་ཉན་པ་མ་ཚད། སྐད་ཆ་ཡི་དོན་གོ་བ་དང་ཤོད་མཁན་གྱི་ཚོར་བ་དང་བཅས་པ་ཚོར་ཐུབ་མཁན་གྱི་སྐད་ཆ་ཉན་མཁན་ཞིག་ལ་ཆགས་ཐུབ་ཀྱི་ཡོད་པ་རེད། སྐད་ཆ་ཉན་ཤེས་པའི་ནུས་པ་ཡི་སྐོར་ལ་བར་ལམ་ཨ་མི་རི་ཀའི་སྒོམ་སློབ་ཁྲིད་བྱེད་མཁན་ཞིག་གི་ས་ནས་གོ་བའི་སྒྲུང་ཞིག་ཅེས་བཤད་རྒྱུ་ཡིན། དེ་ཡང་ལོ་འགའ་ཤས་གོང་དུ་ཨ་རིའི་བུད་མེད་ཅིག་གིས་རང་གི་མིང་པོ་ཡི་སྐད་ཆ་ཉན་རྒྱུ་དཀའ་ངལ་ཆེན་པོ་མྱོང་བཞིན་ཡོད་པ་དེ་ནི། ཁོང་གི་མིང་པོ་དེ་ཡིས་སྐད་ཆ་ཤོད་རྒྱུར་དགའ་པོ་དང་མོའི་སྐད་ཆ་ཉན་གྱི་མེད་པ་མ་ཚད། ཁོའི་སྐད་ཆ་རྣམས་རང་གི་བྱས་རྗེས་འཇོན་འཇོན་དང་ཡང་ན་རང་གི་གནད་དོན་ཁོ་ན་ཤོད་པ་ལས་མོ་ལ་སྐད་ཆ་ཤོད་རྒྱུའི་གོ་སྐབས་སྤྲོད་ཀྱི་མེད་པ་རེད། ཉིན་ཞིག་ཁོང་རྣམས་ཀྱིས་ནང་མི་མཉམ་འཛོམས་བྱེད་པའི་སྐབས་ཤིག་ལ། མོ་ཡིས་ཁོས་སྐད་ཆ་བཤད་བཞིན་པའི་སྐབས་སུ་རང་གིས་བློ་ལྷོད་ལྷོད་བྱས་ནས་ཁོས་ཅི་བཤད་པ་ཚང་མ་གཏིང་ཟབ་པོའི་ཐོག་ནས་ཉན་ཡོད་པ་རེད། ཁོང་གིས་ཁོ་ཡི་ཚིག་ཉན་པ་ཙམ་མ་ཚད་ཚིག་གི་རྒྱབ་ཏུ་དོན་དག་ཅི་ཞིག་ཡོད་པའམ། དེ་བཞིན་དུ་ཁོ་ཡིས་དེ་འདྲ་ཤོད་དགོས་པའི་རྒྱུ་མཚན་ཅི་ཞིག་ཡིན་པ་ལ་དཔྱད་པ་བྱེད་བཞིན་གཟབ་ནན་བྱས་ནས་ཉན་ཡོད་པ་རེད། དེ་ལྟར་བྱས་ནས་ཉན་སྐབས་མིང་པོ་དེ་ཡིས་ཀྱང་རང་གི་སྲིང་མོ་ཡིས་སེམས་གཏིང་ནས་ཁོ་ཡི་སྐད་ཆ་ལ་ཉན་བཞིན་ཡོད་པ་མཐོང་ནས་སྔར་ཡོད་པའི་སྤོབས་པ་དང་ང་རྒྱལ་རང་འདོད་ཀྱི་གཤིས་ཀ་དེ་གང་ལ་ཉི་མ་ཕོག་པ་ལྟར་རིམ་བཞིན་ཞུ་ནས། དེ་ཡི་ཕྱི་ཉིན་ཁོ་མོ་ཡི་ས་ལ་ཡོང་ནས་མིག་ཆུ་གཏོང་བཞིན་དུ་ཁོང་གི་སེམས་གཏིང་ལ་ཡོད་པའི་སེམས་ཁྲལ་དང་དཀའ་ངལ་རྣམས་བཤད་ཡོད་པ་རེད། འདི་ནི་སྲིང་མོ་དེ་ཡིས་མིང་པོ་དེའི་སྐད་ཆ་ཡག་པོ་ཉན་པའི་བརྒྱུད་ནས་གཅིག་ནས་མོ་ཡིས་ཁོ་ཡི་ཚིག་གི་རྒྱབ་ཏུ་དཀའ་ངལ་ཅི་ཡོད་པ་ཤེས་པ་དང་། དེའི་བརྒྱུད་ནས་ཁོ་ཡིས་ཀྱང་མ་ཡིན་ཡིན་མདོག་གི་རྒྱབ་ཏུ་སྦས་པའི་དཀའ་ངལ་ངོ་མ་རྣམས་མོ་ལ་བཤད་རྒྱུའི་སྤོབས་པ་རྙེད་ཡོད་པ་རེད། སྤྱིར་བཏང་རང་གིས་རང་ལ་ཆེ་བསྟོད་དང་རང་གི་བྱས་རྗེས་གཏམ་གཏམ་ཁོ་ན་ཤོད་མཁན་གྱི་མི་མང་པོ་ཞིག་ལ། དོན་དངོས་སུ་རང་གི་སེམས་གཏིང་ལ་རང་གི་མི་ཚེ་ལ་འདོད་བློ་མ་ཁེངས་པའམ། ཡང་ན་གནད་དོན་གཞན་གྱི་ཐོག་ནས་དཀའ་ངལ་མང་པོ་ཡོད་པ་སྟོན་གྱི་ཡོད་པ་རེད། དེ་ལྟ་བུའི་དཀའ་ངལ་ཡོང་མཁན་ཚོ་ལ་དཀའ་ངལ་དེ་ཚོ་སྦས་ནས་མ་ཡིན་ཡིན་མདོག་བྱས་ནས་མི་ཚེ་སྐྱེལ་རྒྱུ་ཡོད་མོད། གལ་ཏེ་ཁོ་ཚོའི་སྐད་ཆ་ལ་མི་ཞིག་གིས་བློ་བསྒྲིམས་ནས་ཉན་པ་མ་ཚད། སྐད་ཆ་ཡི་དོན་གོ་ཐུབ་པ་དང་བཤད་མཁན་གྱི་ཚོར་བ་དང་བཅས་པ་ཚོར་ཐུབ་པ་བྱས་ནས་ཉན་མཁན་ཞིག་བྱུང་ན། མི་དེ་ཚོ་ཡིས་རང་ངོ་མ་སུ་ཡིན་པ་ཕྱི་ལ་གཏོང་རྒྱུའི་གོ་སྐབས་ཐོབ་ཀྱི་ཡོད་པ་དང་། འཕྲོད་བསྟེན་གྱི་ཐོག་ནས་བཤད་པ་ཡིན་ན། དེ་ནི་མིའི་སེམས་གཙང་མ་བཟོ་བ་ལྟ་བུ་ཞིག་ཆགས་ཀྱི་ཡོད་པ་རེད། དེང་སྐབས་སེམས་ཁམས་རིག་པ་བ་རྣམས་ཀྱིས་སེམས་ལ་དཀའ་ངལ་ཡོད་མཁན་གྱི་ནད་པ་རྣམས་སྨན་བཅོས་བྱེད་དུས། ནད་པ་དེ་ཚོ་ཡི་སེམས་གཏིང་ལ་ཅི་ཡོད་པ་དེ་ཕྱི་ལ་འདོན་རྒྱུའི་རྩོལ་བ་བྱེད་ཀྱི་ཡོད་པ་རེད། གོང་དུ་ཨ་མི་རི་ཀ་ཡི་མིང་སྲིང་དེ་གཉིས་ཀྱིས་གཅིག་གི་སྐད་ཆ་གཅིག་གིས་ཉན་པའི་རྐྱེན་གྱིས། ཁོང་གཉིས་བར་གྱི་མིང་སྲིང་གི་བརྩེ་བ་བསྐྱར་གསོ་བྱུང་བ་དང་། དེ་བཞིན་དུ་བཟའ་ཚེ་རོགས་ཀྱི་བར་ལ་གཅིག་གི་སྐད་ཆ་གཅིག་གིས་ཉན་དུས། ཕྱི་ཡི་རྣམ་པ་ཙམ་གྱིས་ཉན་པ་ཙམ་མ་ཡིན་པར། བློ་བསྒྲིམས་ནས་གཞན་གྱི་སྐད་ཆ་ལ་ཉན་པ་མ་ཚད། སྐད་ཆ་དེའི་གོ་དོན་དང་ཤོད་མཁན་གྱི་ཚོར་བ་དང་བཅས་པ་ཚོར་ཐུབ་པ་བྱས་ནས་ཉན་པ་ཡིན་ན། བཟའ་ཚང་བར་གྱི་བརྩེ་དུང་དང་མཐུན་སྒྲིལ་ལ་ཡང་ཡར་རྒྱས་འགྲོ་གི་ཡོད་པ་རེད། འདི་ནི་བཟའ་ཚེ་རོགས་དང་ཁྱིམ་ཚང་ལས་བརྒལ་ནས་རང་གི་གྲོགས་ཕོ་མོ་དང་སྤྱི་ཚོགས་ནང་གི་འབྲེལ་ཡོད་མི་སྣ་སུ་ཡིན་ན་ཡང་དེ་དང་མཉམ་དུ་འབྲེལ་བ་ཡར་རྒྱས་གཏོང་རྒྱུ་ལ་ཕན་གྱི་ཡོད་པ་རེད། གསན་མཁན་རྣམ་པ་ཚོ། ཐེངས་འདིའི་འཕྲོད་བསྟེན་གྱི་གོམས་གཤིས་དང་དོན་ལྡན་གྱི་མི་ཚེ་ཞེས་པའི་ལེ་ཚན་ནང་ཞུས་པ་འདི་ནི། མི་གཞན་གྱི་སྐད་ཆ་ཉན་རྒྱུ་དེ་ཤོད་རྒྱུ་ལས་གལ་ཆེན་པོ་ཡིན་པ་དང་། དེ་ཡང་སྐད་ཆ་བཤད་པའི་བརྒྱུད་ནས་འཕྲོད་བསྟེན་ཡར་རྒྱས་དང་མིའི་བར་གྱི་འབྲེལ་བ་ཡར་རྒྱས་ཡོང་རྒྱུ་ལ་ཕན་ཐོགས་ཡོང་དགོས་སོགས་ཀྱི་སྐོར་ཞིག་ཡིན། ཁྱེད་ཀྱིས་ང་ཚོའི་འཕྲོད་བསྟེན་གྱི་གོམས་གཤིས་དང་དོན་ལྡན་གྱི་མི་ཚེ་ཞེས་པའི་ལེ་ཚན་ནང་ཉན་པར་བཀའ་དྲིན་ཆེ། ང་ལེ་ཚན་གཙོ་སྐྱོང་ཞུ་མཁན་ཡེ་ཤེས་རྡོ་རྗེ་ཡིན། ལེ་ཚན་རྗེས་མ་ཡི་ནང་ང་ཚོ་སླར་མཇལ་ཡོང་། ད་ཚང་མ་ཚེ་རིང་། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། ད་ཆེད་སྦྱོང་ལུགས་སྲོལ་ཚེ་རིང་ལགས་ཀྱིས་གཙོ་སྐྱོང་དང་གོ་སྒྲིག་གནང་བཞིན་བོད་ཀྱི་གཞས་དང་རོལ་དབྱངས་ཀྱི་ལས་རིམ་ཅིག་འབུལ་རྒྱུ་ཡིན། འདི་VOA་ཨ་རི་རླུང་འཕྲིན་ཁང་གི་བོད་ཀྱི་གླུ་གར་རྒྱ་མཚོའི་སོ་ཡ་ལ་ཞེས་པའི་ལས་རིམ་འདི་རེད། ལས་རིམ་གོ་སྒྲིག་ཞུ་མཁན་བྱང་ཤར་བློ་བཟང་ཚུལ་ཁྲིམས་ཡིན། སྤྱི་ལོ་2017་དེ་རྫོགས་ནས་ད་ཆ་སྤྱི་ལོ་2018་ཤར་ཟིན་པ་རེད། བོད་ཀྱི་གླུ་གར་རྒྱ་མཚོའི་ངོས་ནས་བཤད་ན། སྤྱི་ལོ་2017་དེ་བཞིན་དམིགས་བསལ་གྱིས་བོད་མི་ཚང་མས་དགའ་སྤོབས་བྱེད་འོས་པ་ཞིག་རེད། དེ་ནི་བོད་ཀྱི་གཞས་པ་གྲགས་ཅན་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་རྒྱ་ནག་མི་དམངས་དུང་ཕྱུར་མང་པོའི་མཉམ་དུ་གླུ་གཞས་འགྲན་བསྡུར་ནང་མཉམ་ཞུགས་གནང་ནས་གླུ་གཞས་གཏོང་མཁན་རྩེ་ཕུད་ཀྱི་བྱ་དགའ་ཐོབ་ཡོད་པ་མ་ཟད། རྒྱ་རིགས་གླུ་གཞས་གྲགས་ཅན་དང་གླུ་གཞས་ལ་དགའ་བའི་རྒྱ་རིགས་རྣམས་ཁོང་གི་སྐད་གདངས་དང་མགྲིན་ཁུག་གླུ་གཞས་ཀྱི་རྣམ་དཔྱོད་ལ་ཡིད་དབང་འཕྲོག་པ་ཞིག་བཟོས་ཡོད་པ་རེད། བོད་གཞིས་ཀ་རྩེའི་འབྲིང་རིམ་སློབ་གྲྭའི་ཨང་རྩིས་དགེ་རྒན་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་བཏང་བའི་ཨ་མ་ཡི་ཕྱག་ཞེས་པའི་གླུ་གཞས་དེ་འདི་ག་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་དེང་དུས་བོད་ཀྱི་གླུ་གཞས་ལས་རིམ་སོ་ཡ་ལ་ཞེས་པའི་ནང་གཤམ་ལ་གསན་རོགས་གནང་། བུ་གངས་རིའི་སྟེང་ལ་གངས་ལ་མེ་ཏོག་བཞད་པ་ཞིག་ཕ་ཡ་ལ་ཡོད་ཕ་ཡ་ལ་ཡོད། གངས་ལ་མེ་ཏོག་ཡི་བཞད་མོ་བཞད། ད་ས་གཞི་ས་གང་ད་ནི་མེ་ཀུ་ཅོ་ཏིན་ཏི་ཡོ། ཕ་ཡ་ལ་ཡོད་ཕ་ཡ་ལ་ཡོད། ནི་མེ་ཀུ་ཅོ་ཏིན་ཏིན་ཆེ། ནི་མེ་ཀུ་ཅོ་ཏིན་ཏིན་ཆེ། ཨ་མའི་ཕྱག་ཟུང་དེ་མུན་པ་ཚང་མ་སྐད་དེ་སྐྱ་རེངས་སྐྱ་རེངས་ སྐྱ་རེངས་བསུ་ནས་ཡར་ལ་ཞུ། ཐབ་ཟུར་ཆོས་དང་རྩམ་པའི་ཕྱི་བཞིན་མཉམ་དུ་ཨ་མ། ཨ་མ། ཨ་མའི་སྐྲ་ལོའི་ཁ་དོག་འགྱུར། ཨ་མའི་ཆང་བུ་ཕྲུག་གི་མི་ཚེ་ཡིན། ཨ་མའི་ལས་བུ་ཕྲུག་གི་བསོད་ནམས་ཡིན། ཨ་བུ་འཆི་བའི་ཐལ་རྡུལ་ཁྲོད། སྒྲོན་མེ་ཡི་ཟིལ་པ་ལ་རེག་སྲིད། ཨ་བུ་ཨ་མ་ཡི་ཆང་བུ་ང་ཡི་མི་ཚེ་ལམ་བུ་སྟོན། ཨ་མའི་ཕྱག་ཟུང་དེ་མུན་པ་ཚང་མ་བསྐྱལ། སྐྱ་རེངས། སྐྱ་རེངས། སྐྱ་རེངས་བསུ་ནས་ཡར་ལ་ཞུ། ཐབ་ཟུར་ཆོས་དང་རྩམ་པའི་ཕྱི་བཞིན་མཉམ་དུ་ཨ་མ། ཨ་མ། ཨ་མའི་སྐྲ་ལོའི་ཁ་དོག་འགྱུར། ཨ་མའི་ཆང་བུ་ཕྲུག་གི་མི་ཚེ་ཡིན། ཨ་མའི་ལས་བུ་ཕྲུག་གི་བསོད་ནམས་ཡིན། ཨ་བུ་འཆི་བའི་ཐལ་རྡུལ་ཁྲོད། མར་མེ་ཡི་ཟིལ་པ་ལ་རེག་སྲིད། ཨ་བུ་ཨ་མ་ཡི་ཆང་བུ་ང་ཡི་མི་ཚེ་ལམ་བུ་སྟོན། ཨ་མའི་ཆང་བུ་ཕྲུག་གི་མི་ཚེ་ཡིན། ཨ་མའི་ལས་བུ་ཕྲུག་གི་བསོད་ནམས་ཡིན། ཨ་བུ་འཆི་བའི་ཐལ་རྡུལ་ཁྲོད། སྒྲོན་མེ་ཡི་ཟིལ་པ་ལ་རེག་སྲིད། ཨ་བུ་ཨ་མ་ཡི་ཆང་བུ་ང་ཡི་མི་ཚེ་ལམ་བུ་སྟོན། བུ་གངས་རིའི་སྟེང་ལ་གངས་ལ་མེ་ཏོག་ཞིམ་པོ་ཞིག་ཕ་ཡུལ་ཡ་ལ་ཡོད། ཕ་ཡུལ་ཡ་ལ་ཡོད། གངས་ལ་མེ་ཏོག་ཡི་ཞིམ་པོ་ཞིག་ད་ཟ་ཞིང་ས་གང་ད་ནི་མེད་ཀུ་ཅོ་ཏིང་ཏིང་ཡོད། ཕ་ཡུལ་ཡ་ལ་ཡོད། ཕ་ཡུལ་ཡ་ལ་ཡོད། ཉི་མའི་ཀུ་ཅོ་ཏིང་ཏིང་བྱེད། ཉི་མའི་ཀུ་ཅོ་ཏིང་ཏིང་བྱེད། ཐོ་རེ་གི་དར་ཆེན་དང་ཐབ་ཟུར་གྱི་རྩམ་པ། མི་ཚེ་དང་པོའི་རེ་བ་དང་ཆེན་པོ་མཐོང་ངེས། གོང་དུ་གསན་པའི་ཨ་མ་ཡི་ཕྱག་ཞེས་པ་གཞས་པ་གྲགས་ཅན་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་རྒྱ་ནག་རྒྱལ་ཡོངས་ཀྱི་གླུ་གཞས་འགྲན་བསྡུར་ནང་མཉམ་ཞུགས་གནང་ནས་གཞས་རྩེ་ཕུད་ཀྱི་བྱ་དགའ་ཐོབ་ཡོད་པའི་གཞས་དེ་གསན་གྲུབ་པ་རེད། ཡང་བོད་གཞིས་བྱེས་གཉིས་སུ་ན་གཞོན་ཚང་མས་ཧ་ཅང་དགའ་མོས་གནང་ཡུལ་འཕུར་ཞེས་པ་དེ་ཨ་ནུ་ཞེས་པའི་གཞས་པ་ན་གཞོན་དེས་བཏང་བའི་དེང་དུས་རོལ་དབྱངས་སྙན་འཇེབས་ལྡན་པ་དེ་བཞིན་བོད་མིའི་སྤྱི་ཚོགས་ཙམ་མ་ཡིན་པར་ལ་དྭགས་དང་འབྲུག་ཡུལ་ནང་ལ་ཡང་གཞོན་སྐྱེས་ཚོས་ཧ་ཅང་དགའ་མོས་ཀྱིས་གཞས་འཁྲབ་པ་སོགས་ངོ་དེབ་ནང་མཐོང་མྱོང་ཡོད་པའི་འཕུར་ཞེས་པ་དེ་གཤམ་ལ་གསན་རོགས་གནང་། ཕར་འདུག་དུས། ཕར་ལས་དབང་གི་གོ་ཆ་ནས་འགྲོ་དུས། རང་དབང་གི་རི་ལོ་ལ་དགའ་ན། ད་ནི་ཕར་ཡ། ད་ནི་ཕར་ཡ། ཕར། རང་གི་རྣམ་ཤེས་ངོ་མ་དེ་འཚོལ་བསམ་ན་ཕར། རང་གི་ཆེས་ཐོག་མ་རྨི་ལམ་དེ་འཚོལ་བསམ་ན་ཕར། ཕར། ཕར་ཡ། མ་ཕར་ན་མ་ཚེ་ཚར་གྱི་རེད། མ་ དེ་ནི་རང་དབང་གི་གཤོག་པ་དེ་བཅངས་ནས། དེ་ནི་ངོ་མཚར་གྱི་སྨོན་ལམ་དེ་བྱས་ནས། ཁོ་གི་རྒྱ་མཚོ་ནས་བརྒལ་ནས་བདེ་སྐྱིད་ཀྱི་ཞིང་ཁམས་ལ་འཕུར། དེ་ནི་ཆེད་དུ་མི་རྣམས་ཞི་བདེ་འཚོལ་ལ་འཕུར། ཡང་གཞས་པ་གྲགས་ཅན་པེམ་སི་དང་བསྟན་འཛིན་སྲིང་འོང་གཉིས་ཀྱིས་བཏང་བའི་ལྷ་ས་དྲན་སྐྱིད་ཞེས་པའི་དེང་དུས་གླུ་གཞས་དེ་བོད་ཕྱི་ནང་གཉིས་སུ་དགའ་མོས་ཧ་ཅང་ཆེན་པོ་ཡོད་པ་དང་། གཞས་འདིའི་ནང་དོན་བོད་ཀྱི་རྒྱལ་ས་ལྷ་སའི་གྲོང་ཁྱེར་ནང་འགྱུར་ལྡོག་ཆེན་པོ་བྱུང་ཡོད་པའི་དྲན་གླུ་ཞིག་ཡིན་པས་གཤམ་ལ་གསན་རོགས་གནང་། ད་ང་གཉིས་ལྷ་ས་མ་སླེབས་པ་དུས་ཚོད་ག་ཚོད་ཕྱིན་མི་འདུག་རང་ལྷ་ས་ག་འདྲ་ཡོད་མེད་ད་དུང་སེམས་པའི་ནང་ལ་དྲན་གྱི་འདུག་གས། ད་ང་ནི་ཁ་ཤས་ཅི་བྱས་ག་འདྲ་ཡོད་མེད་དྲན་གྱི་མི་འདུག་མི་ལབ་དུས་མི་ཤོར་དེ་འདྲ་ཅིག་ཡོད་མེད་སེམས་པའི་ནང་འཁོར་གྱི་མི་འདུག་དེ་ཤག་དེ་ལྷ་ས་རྦད་དེ་འགྱུར་ལྡོག་ཕྱིན་བྱས་གསར་པ་བཟོས་བྱས་ཡག་པོ་བྱས་མ་བསྡད་ན་ང་གཉིས་ཀྱི་ཆུང་དུས་གོ་དུས་དེ་ཡང་དེ་འཁོར་མི་འདུག་བར་སྐོར་ན་ཁྲོམ་རྒྱག་འདི་གས་དེ་ད་འདི་མཐོང་ཡ་མི་འདུག་ཟེར་ཡ་བྱས་ན་མཉམ་དུ་བཞག་བྱས་ཁྲོམ་ར་ཆེན་པོ་ཞིག་བཟོས་པ་ཟེར་གི། ཁྲོམ་ར་ཡང་ཉོ་ཆ་རྒྱག་པ་ཕྱིན་ན་གོང་ལ་ཐོག་ལ་ཅོག་ར་མ་ཉོས་གོང་ནས་དྲན་པ་ཐུབ་པ་ཟེར་རོགས་པས་ང་ཡ་ཨེ་འདྲ་ཟེར་ལབ་གི། ད་ཉི་མ་ནས་ཅི་བྱས་ཤོད་རྒྱག་པ་ལ་ཡ་མོ་ཟེར་ང་ཆེ་ཉོ་ཐུབ་ཡག་གི་དུས་ཚོད་འདི་ད་ད་ལྟ་མཐོང་ཡ་མེད་པས་ཟེར་གི། འགྲིམ་འགྲུལ་དང་འཚོ་བའི་ཐད་ལ་ཡར་རྒྱས་ཞེ་པོ་ཅིག་ཕྱིན་བྱས་བསམ་བློའི་ནང་ལོགས་ཡོད་པའི་ལྷ་ས་དེ་ལས་ལྡབ་ཁ་ཤས་ཀྱིས་འཁྲུག་རུ་ཕྱིན་ཤག་སྤྱི་ཚོགས་ལ་འགྱུར་བ་ཕྱིན་ནས་སེམས་བདེ་ཡག་ལ་འགྱུར་བ་ཕྱིན་མེད། ང་རང་སྐྱེས་ས་ལྷ་ས་ཡིན་ལ་མཇུག་མ་ཤི་ས་ལྷ་ས་བྱེད་ཀྱི། ཉིན་མཚན་མེད་པར་ང་ཡི་སེམས་པའི་ནང་དུ། ཕ་ཡུལ་ལྷ་ས་དྲན་བྱེད་མིག་མཐའི་མིག་ཆུ་ཤོར་གི། པོ་ཏ་ལ་ཡི་མདུན་ནས་སྤོ་ལགས་རྨོ་ལགས་ཚོ་ཤག་གོ། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གོང་གི་ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་གྱི་རྡོ་རྗེ་ཐོགས་མེད་ཡིན། ད་ལས་རིམ་འདི་ཚོ་བར་ཡིན་གྱི་ལས་རིམ་གསན་པར་བཀའ་དྲིན་ཆེ། སྐུ་ཁམས་བཟང་། From Washington, you're listening to the latest news on the Voice of America. ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སྐུ་ཁམས་བཟང་། ད་བོད་རྒྱལ་ལོ་2145་ལོ་གི་ཟླ་བ་3་པ་གི་ཚེས་5། ཕྱི་ལོ་2018་ལོ་གི་ཟླ་བ་4་པ་གི་ཚེས་20། རེས་གཟའ་པ་སངས་ཉིན་གྱི་བོད་ནང་ཉིན་རྒྱབ་ཆུ་ཚོད་དང་པོ་ནས་2་པ་བར་གྱི་ལས་རིམ་འདི་འགོ་འཛུགས་ཞུས་ཡོད། ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་གྱི་རྡོ་རྗེ་ཐོགས་མེད་ཡིན། དེ་རིང་གི་ལས་རིམ་ནང་། ད་དེ་རིང་གི་ལས་རིམ་འགོ་འཛུགས་ཞུ་རྒྱུ་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཡུ་རོབ་ཀྱི་རྒྱལ་ཁབ་ཌེན་མཱརཀ་གི་ཉེན་རྟོག་ལས་ཁུངས་ལ་རྒྱ་ནག་གི་སྲིད་འཛིན་ཞི་ཙི་ན་རྒྱལ་དོན་འཚམས་འདྲི་ལ་འབྱོར་དུས་ངོ་རྒོལ་བཟོ་མཁན་བོད་མི་ཁག་ཅིག་གི་ལག་ནས་རྒྱལ་དར་བཙན་འཕྲོག་དང་བཀག་ཉར་དོ་དམ་བཟོ་རྒྱུ་དེ་ནོར་འཁྲུལ་ཡིན་པ་ནང་ངོས་ལེན་བཟོ་དགོས་བྱུང་ཡོད་པ་མ་ཟད། རྗེས་འཇུག་བྱེད་རྒྱུ་ཁས་ལེན་བཟོས་ཡོད་སྐོར་རིག་འཛིན་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུ་རྒྱུ་དེ་ཡོད་རྒྱུ་ཡིན། ཡུ་རོབ་རྒྱལ་ཁབ་ཌེན་མཱརཀ་གི་བདེ་འཇགས་ཉེན་རྟོག་ལས་ཁང་གིས་བོད་དོན་ལས་འགུལ་བ་ཁག་ཅིག་ལ་དགོངས་སེལ་ཞུ་དགོས་པ་བྱུང་ཡོད་པ་མ་ཟད། ཁོང་ཚོར་གུན་གསབ་མ་དངུལ་སྤྲད་དགོས་བྱུང་ཡོད་པའི་གནས་ཚུལ་ཐོན་འདུག་དེ་ཡང་དེ་སྔོན་རྒྱ་ནག་གི་སྲིད་འཛིན་ཡུ་རོབ་རྒྱལ་ཁབ་ཌེན་མཱརཀ་ལ་རྒྱལ་དོན་འཚམས་འདྲི་བསྐྱོད་པའི་སྐབས་སུ། ཌེན་མཱརཀ་གི་བདེ་འཇགས་ཉེན་རྟོག་པས་བོད་དོན་ལས་འགུལ་བ་ཁག་ཅིག་ལ་དམ་དྲག་དང་བཀག་སྡོམ་ཤུགས་ཆེ་བྱས་ཡོད་པ་དང་། ལས་འགུལ་བ་ཁ་ཤས་ཀྱི་ལག་ནས་བོད་ཀྱི་རྒྱལ་དར་བཙན་འཕྲོག་བྱས་པའི་བྱ་སྤྱོད་ལ། ཡུལ་དེའི་རྒྱལ་ས་ཀོ་པེན་ཧེ་གེན་བདེ་འཇགས་ཉེན་རྟོག་ལས་ཁང་གིས་ཟླ་བ་འདིའི་ཕྱི་ཚེས་18་ཉིན་དགོངས་སེལ་ཞུ་དགོས་བྱུང་ཡོད་པ་དང་འབྲེལ། བོད་དོན་ལས་འགུལ་བ་བརྒྱད་ལ་ཌེན་མཱརཀ་གི་སྒོར་མོ་20000་ཙམ་གྱི་གུན་གསབ་སྤྲད་རྒྱུ་ཁས་ལེན་བྱས་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། རྒྱ་ནག་གི་སྲིད་འཛིན་ཌེན་མཱརཀ་ལ་ཕེབས་པའི་སྐབས་སུ། བདེ་འཇགས་མི་སྣས་བོད་དོན་ལས་འགུལ་བའི་ལག་ནས་རྒྱལ་དར་བཙན་འཕྲོག་བྱས་པ་དེ་ནི་ནོར་འཁྲུལ་ཧ་ཅང་ཚབས་ཆེན་ཞིག་ཡིན་པ། རྒྱལ་ས་ཀོ་པེན་ཧེ་གེན་བདེ་འཇགས་ཉེན་རྟོག་པའི་སྤྱི་ཁྱབ་མཆོག་གིས་ངོས་ལེན་གནང་ཡོད་པ་དང་། བདེ་འཇགས་ཉེན་རྟོག་པའི་སྤྱི་ཁྱབ་འགན་འཛིན་ཨན་ནི་ཀྲོན་གྱིས་གསུངས་དོན་ལ། རྒྱ་ནག་གི་སྲིད་འཛིན་འཚམས་འདྲི་གནང་བའི་སྐབས་སུ། བདེ་འཇགས་མི་སྣས་ངོ་རྒོལ་བར་གདོང་ལེན་བྱེད་ཕྱོགས་དང་། དེའི་རྗེས་ཀྱི་འཕེལ་རིམ་ཁག་ལ་གདོང་ལེན་བྱེད་ཕྱོགས་ཐད། ང་ཚོའི་ངོས་ནས་ནོར་འཁྲུལ་ཧ་ཅང་ཆེན་པོ་ཕྱིན་ཡོད་རེད་ཅེས་གསུངས་ཡོད་པ་དང་། བདེ་འཇགས་ཉེན་རྟོག་པས་ཁྲིམས་འགལ་གྱི་ཐོག་ནས་བོད་དོན་ལས་འགུལ་བའི་རྒྱལ་དར་བཙན་འཕྲོག་བྱས་པ་དེར། གུན་གསབ་ཌེན་མཱརཀ་གི་སྒོར་མོ་20000་རེ་སྤྲད་རྒྱུ་ཁས་ལེན་བྱས་ཡོད་པ་རེད། དེ་སྔོན་ཕྱི་ལོ་2012་ལོར་རྒྱ་ནག་གི་སྐབས་དེའི་སྲིད་འཛིན་ཧུའུ་ཅིན་ཏའོ་ཌེན་མཱརཀ་ལ་ཕྱོགས་བསྐྱོད་གནང་བའི་སྐབས་སུ། བོད་དོན་ལས་འགུལ་གོ་སྒྲིག་གནང་མཁན་གཙོ་བོ་དེ་དང་། རྗེས་སུ་བདེ་འཇགས་མི་སྣའི་བྱ་སྤྱོད་ལ་ཁྲིམས་གཏུག་གནང་མཁན་གཙོ་བོ་དེ་ནི། ཌེན་མཱརཀ་ནང་གི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཨན་ཌར་སན་ཨན་ཌར་སི་ཆགས་ཀྱི་ཡོད་པ་དང་། ཁོང་གིས་གོང་ཞུས་གནས་ཚུལ་དེ་ཨ་རིའི་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་གསལ། For the first time in nearly six years, the Copenhagen police have admitted that they have made a serious mistake, as they say, by preventing peaceful demonstrations during the two ཕྱི་ལོ་2012་དང་13་ལོར་རྒྱ་ནག་གི་དཔོན་རིགས་ཀོ་པེན་ཧེ་གེན་ལ་རྒྱལ་དོན་འཚམས་འདྲི་གནང་བའི་སྐབས་སུ། བདེ་འཇགས་མི་སྣས་ངོ་རྒོལ་ལས་འགུལ་རིགས་སྔོན་འགོག་བྱ་རྒྱུའི་བྱ་བྱེད་ཁག་ནོར་འཁྲུལ་ཡིན་པ་ལོ་ངོ་དྲུག་གི་རྗེས་སུ་ཀོ་པེན་ཧེ་གེན་བདེ་འཇགས་མི་སྣས་ངོས་ལེན་བྱས་པ་རེད། སོང་ཙང་བདེ་འཇགས་མི་སྣས་ང་ཚོ་ལས་འགུལ་བ་ཚོར་གུན་གསབ་ཌེན་མཱརཀ་གི་སྒོར་མོ་20000་ཙམ་སྤྲད་རྒྱུ་ཁས་ལེན་བྱས་ཡོད་རེད། འདི་ཨ་རིའི་སྒོར་མོ་ལ་བསྒྱུར་བ་ཡིན་ན་ཨ་སྒོར་3000་ལྷག་ཙམ་ཆགས་ཀྱི་ཡོད་རེད། ལས་འགུལ་བ་བརྒྱད་ལ་གུན་གསབ་མ་དངུལ་སྤྲད་རྒྱུ་ཁས་ལེན་བྱས་ཡོད་རེད། རྒྱ་ནག་གི་དཔོན་རིགས་སླེབས་པའི་སྐབས་སུ་བདེ་འཇགས་མི་སྣས་ངོ་རྒོལ་ལས་འགུལ་རིགས་བཀག་འགོག་བྱས་པ་དེ་ནི་ནོར་འཁྲུལ་ཆེན་པོ་ཞིག་ཡིན་ཙང་། ང་ཚོས་བདེ་འཇགས་མི་སྣའི་བྱ་སྤྱོད་ལ་ཁྲིམས་གཏུག་བྱེད་དགོས་པ་བྱུང་བ་རེད་ཅེས་དང་། ད་ཆ་གནས་ཚུལ་འདི་འདྲ་ཞིག་བྱུང་བ་དེ་བཟང་ཕྱོགས་ཤིག་རེད་ཅེས་ཁོང་གིས་མུ་མཐུད་གསུངས་དོན། Well, I'm really happy that it has come so far, But I'm also critical that it had to take nearly six years before they admitted. བདེ་འཇགས་མི་སྣས་ནོར་འཁྲུལ་ལ་ངོས་ལེན་བྱས་ཏེ་གུན་གསབ་སྤྲད་པ་དེ་ནི་དགའ་འོས་པ་ཞིག་རེད། འོན་ཏེ་ནོར་འཁྲུལ་དེ་ངོས་ལེན་བྱེད་རྒྱུར་ད་ཕན་ལོ་ངོ་6་ཙམ་འགོར་གཞི་བྱུང་བ་དེར་བསམ་ཚུལ་ཆེན་པོ་ཡོད། འདི་ཌེན་མག་ནང་ལ་གནས་ཚུལ་ཧ་ཅང་ཆེན་པོ་ཞིག་ཆགས་ཡོད་རེད། ལོ་ངོ་2་ཙམ་གྱི་རིང་དམིགས་བསལ་ཞིབ་འཇུག་ཚོགས་ཆུང་ཞིག་སྐོང་ཚོགས་བྱས་ཏེ་གནད་དོན་དེར་ཞིབ་འཇུག་བྱས་པ་རེད། ཁྲིམས་རྩོད་པ་མང་པོས་མི་སྣ་ཧ་ཅང་མང་པོར་གནད་དོན་འདིའི་ཐད་དྲི་རྩད་བྱས་ཡོད་རེད། དེ་བཞིན་བདེ་འཇགས་ཉེན་རྟོག་གི་ཚན་པ་ཞིག་གིས་གནད་དོན་དེར་ཞིབ་འཇུག་བྱེད་པའི་སྐབས་སུ་མི་སྣ་400་ཙམ་ལ་དྲི་རྩད་བྱས་ཏེ་མཐར་སྙན་ཐོ་རིང་པོ་ཞིག་ཀྱང་བཏོན་ཡོད་རེད། ཀོ་པན་ཧེ་གན་བདེ་འཇགས་མི་སྣས་རང་ཉིད་ཀྱི་ནོར་འཁྲུལ་ངོས་ལེན་བྱེད་རྒྱུར་དུས་ཡུན་དེ་ཙམ་འགོར་བ་དང་བརྒྱུད་རིམ་འདི་འདྲ་ཞིག་འགྲིམ་དགོས་བྱུང་བ་དེ་ནི་ཡིད་སྐྱོ་དགོས་པ་ཞིག་རེད་ཅེས་ཁོང་གིས་མུ་མཐུད་འགྲེལ་བརྗོད་གནང་སོང་། ཌེན་མག་ནང་གནས་འཁོད་བོད་དོན་ལས་འགུལ་བ་བརྒྱད་ཀྱིས་འདས་པའི་ལོ་ངོ་མང་པོའི་རིང་རྒྱལ་ས་ཀོ་པན་ཧེ་གན་བདེ་འཇགས་ཉེན་རྟོག་ལས་ཁང་ལ་ཁྲིམས་གཏུག་བྱས་ཡོད་པ་དང་། ད་ཆ་བདེ་འཇགས་མི་སྣས་རང་ཉིད་ཀྱི་ནོར་འཁྲུལ་ངོས་ལེན་བྱས་ཏེ་ལས་འགུལ་བར་གུན་གསབ་སྤྲད་པ་དེས་ཁྲིམས་ཁང་ལ་གྱོད་འཛུགས་བྱས་པ་དེ་མེད་པ་ཆགས་འགྲོ་རྒྱུ་ཡིན་པ་ཌེན་མག་ནང་གི་གསར་ཁང་ཞིག་གིས་གནས་ཚུལ་བཀོད་སྤེལ་བྱས་ཡོད་པ་རེད། ནམ་རྒྱུན་རྒྱ་ནག་གི་དཔོན་རིགས་ཚོ་ཕྱིའི་རྒྱལ་ཁབ་ལ་ཕྱོགས་བསྐྱོད་བྱེད་པའི་སྐབས་སུ་བོད་རང་བཙན་སློབ་ཕྲུག་ཚོགས་པས་ངོ་རྒོལ་ལས་འགུལ་མང་པོ་ཞིག་སྤེལ་གྱི་ཡོད་སྟབས། གནས་ཚུལ་འདིའི་ཐད་ཨ་རིའི་གྲོང་ཁྱེར་ནིའུ་ཡོག་ནང་རྟེན་གཞི་བྱས་པའི་བོད་རང་བཙན་སློབ་ཕྲུག་ཚོགས་པའི་གཟིགས་ཕྱོགས་ག་འདྲ་ཞིག་ཡོད་པ་ཚོགས་པའི་ལས་འགུལ་འགན་འཛིན་ཨུ་རྒྱན་ལགས་ཀྱིས་འགྲེལ་བརྗོད་གནང་གསལ། ད་འདི་ང་ཚོ་ཚོགས་པ་ཕྱོགས་ནས་དངོས་གནས་དཔེ་ཡག་པོ་བསམ་གྱི་འདུག་ར། གང་ཡིན་ཟེར་ན་ད་འཛམ་བུ་གླིང་ག་པར་ཡིན་ན་རེད། དེང་སང་རྒྱ་ནག་གི་གནོན་ཤུགས་དེ་ཆེ་ཆེ་རུ་ཕྱིན་ཙང་ཨ་ནི་རྒྱལ་ཁབ་མང་པོ་ཅིག་གིས་ད་སོ་སོའི་ལུང་པའི་ཁྲིམས་དང་དམངས་གཙོ་ལ་ནི་ཏོག་ཙམ་སྡུག་རུ་བཏང་བྱས་ཨ་ནི་ཉེན་རྟོག་པ་གིས་ཏོག་ཙམ་ཤུགས་ཆེ་རུ་བཏང་དེ་འདྲ་ཅིག་འདུག་ཨ་ལ། འདི་འདྲའི་གནས་ཚུལ་མང་པོ་ཞིག་བྱུང་དུས་ད་ང་རང་ཚོ་ཡིན་ན་དངོས་གནས་ཁོ་རང་ཅིག་མང་པོ་ཅིག་གིས་ད་ཞི་བའི་ལམ་ཐོག་ནས་འགྲོ་མཁན་རེད། འདི་སྒང་ལ་ནི་གཤིས་ཀ་ཡང་དཔེ་འཇམ་པོ་རེད། དེ་ཡིན་ཙང་ང་རང་ཚོ་མང་པོ་ཅིག་ད་འདི་ལ་དཔེ་བརྩི་དགོས་རེད་བ། ཡིན་ནའི་ད་ལྟ་ད་དཔེར་ན་ཆ་བཞག་ན་ཁོ་རང་ཚོ་ཉེན་རྟོག་པའི་གི་ད་ཁ་ལོ་བ་ཉེས་པ་བཏང་ས་ལ་བ་རེད། ཁ་ལོ་བ་ད་བཙན་གནོན་བྱེད་ས་མང་པོ་ཅིག་ཕ་གིའི་གི་ད་མི་སེར་ཡིན་ཙང་ཁོ་ཚོ་གི་ད་སོ་སོའི་ཐོབ་ཐང་གཅིག་པོ་ཅིག་སང་ད་མི་སེར་ཅིག་གི་ཐོབ་ཐང་ཅིག་ལྟོས་ཙང་དམངས་གཙོའི་ལུང་པ་ཅིག་ཡོད་ཙང་ཁོ་རང་ཚོ་གི་ནི་དེ་འདྲའི་ཅིག་ཐོབ་ཐང་ཚོ་དེ་ད་དེ་འདྲའི་རྒྱལ་ཁ་ཐོབ་པ་དེ་དངོས་གནས་གནས་ཚུལ་ཡག་པོ་རེད་དྲན་གྱི་འདུག་ཨ་ནི་ད་ང་རང་ཡིན་ནའི་ད་ནམ་རྒྱུན་ལས་འགུལ་སྤེལ་དུས་དེ་འདྲའི་གནས་ཚུལ་མང་པོ་བྱུང་གི་འདུག་དཔེར་ན་ཆ་བཞག་ན་ཉེན་རྟོག་པས་ནམ་རྒྱུན་ལས་ལྷག་ཨ་ནི་ང་ཚོ་མཚམས་མཚམས་ཅིག་ཞེད་སྣང་སྔོག་པ་དང་ཅིག་བཙན་གནོན་བྱེད་རོགས་བྱེད་པ་དེ་འདྲའི་གནས་ཚུལ་ཆགས་དུས་ཨ་ནི་ང་རང་ཚོ་མང་པོ་ཅིག་གིས་ད་འདི་འདྲའི་དྲན་དགོས་བསམ་གྱི་འདུག་ད་གལ་སྲིད་ཕྱི་རྒྱལ་དང་དམངས་གཙོའི་ལུང་པ་ག་པར་ཡིན་ན་རེད་བ། སོ་སོའི་ཐོབ་ཐང་འདི་100%་གཙོ་བོ་རེད་ཟེར་བ། དེ་ཡང་ད་དམངས་གཙོའི་རང་དབང་འདི་ཁ་ཐོག་གཙོ་དགོས་རེད། ཨ་ནི་གལ་སྲིད་འདི་འདྲའི་གནས་ཚུལ་བྱུང་བ་ཡིན་ན་ང་རང་ཚོ་གི་ཞེད་སྣང་མ་བྱེད་བྱས་རེད་བ། དེ་ལས་ཨ་ནི་ཕར་གདོང་ལེན་བྱས་ཏེ་དཔེ་གལ་ཆེན་པོ་རེད། དེ་འདྲས་ཅིག་ང་ཚོ་གི་ད་ཚོར་སྣང་འདྲ་བོ་ཞིག་སླེབས་ཀྱི་འདུག་དེ་སྔོན་ཕྱི་ལོ་2012་ལོར་རྒྱ་ནག་གི་སྲིད་འཛིན་ཧུའུ་ཅིན་ཐའོ་ཌེན་མག་ལ་འཚམས་འདྲི་གནང་བའི་སྐབས་དང་། དེ་བཞིན་ཕྱི་ལོ་2013་ལོར་རྒྱ་ནག་ཆབ་སྲིད་གྲོས་ཚོགས་ཀྱི་ཚོགས་གཙོ་ཧུའུ་ཧྲིན་ཅང་ཡུལ་དེར་ཕྱོགས་བསྐྱོད་གནང་བའི་སྐབས་སུ་བོད་མི་དང་བོད་དོན་རྒྱབ་སྐྱོར་བ་མང་པོས་ངོ་རྒོལ་ལས་འགུལ་སྤེལ་ཡོད་ཅིང་། འོན་ཏེ་ཡུལ་དེའི་བདེ་འཇགས་མི་སྣས་བོད་དོན་རྒྱབ་སྐྱོར་བ་ཚོའི་ལག་ནས་བོད་ཀྱི་རྒྱལ་དར་བཙན་འཕྲོག་བྱས་པ་སོགས་བོད་དོན་ལས་འགུལ་དེ་བཀག་འགོག་བྱེད་ཐབས་ཀྱི་ཐབས་ལམ་མང་པོ་ཞིག་སྤྱད་ཡོད་པར་སོང་། ལས་འགུལ་བ་ཚོ་རྗེས་སུ་གྲོང་ཁྱེར་ཀོ་པན་ཧེ་གན་གྱི་བདེ་འཇགས་མི་སྣའི་བྱ་སྤྱོད་ལ་ཁྲིམས་གཏུག་བྱེད་དགོས་པ་བྱུང་ཡོད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། བོད་ཀྱི་བང་ཆེན་ཚགས་ཤོག་བཏོན་པ་ལོ་15་འཁོར་བའི་དུས་དྲན་དང་ལྟ་བུ་བཏོན་པ་དྲ་རྒྱ་དང་ཁ་པར་གྱི་མཉེན་ཆས་གསར་པ་ཚོ་དབུ་འབྱེད་མཛད་ཡོད་སྐོར་བསྟན་འཛིན་བཟང་མོ་ལགས་ཀྱིས་གཏོང་ཟིན་གནས་ཚུལ་དེ་ཡོངས་འོད་ཀྱིས་ཡིན། བོད་ཀྱི་བང་ཆེན་ཚགས་པར་འདོན་སྤེལ་གནང་ནས་ལོ་ངོ་15་འཁོར་བ་དང་བསྟུན། དྲ་རྒྱ་དང་ཨེབ་བམ་ཁ་པར་གྱི་མཉེན་ཆས་གསར་པ་དབུ་འབྱེད་གནང་སོང་། སྤྱི་ཚོགས་ཀྱི་འགྱུར་ལྡོག་དང་འཕེལ་རིམ་གྱི་གནས་སྟངས་དེ་མ་འདྲ་བ་ཞིག་ལ་ཁ་ཕྱོགས་འགྲོ་བསྡད་ཀྱི་སྐབས་ལ། དེ་ང་ཚོས་དེའི་ཕྱོགས་ལ་བསམ་བློ་འདྲ་ཞིག་བཏང་ནས་འགྲོ་མ་ཐུབ་ན། ཡང་ནུས་པ་ཆེན་པོ་ཞིག་ཐོན་ཡག་གི་རེ་བ་ཁས་མི་ཡོང་བའི་སྐབས་ལ། ད་གསར་པ་འདྲ་བོ་ཞིག་ལ། ད་བོད་ཡིག་དང་དབྱིན་ཇི་གི་དྲ་རྒྱ་སྔར་ཡོད་པ་དེའི་གི་ཐོག་ལ་ཅིག་རྣམ་པ་དང་། ཅིག་སྟབས་བདེ་ལོ་ཚང་མ་ཐོག་ནས་མ་འདྲ་བ་བྱས་ནས་ད་ལོ་དྲ་རྒྱ་གསར་པ་ཅིག་བཟོས་ཡོད། ད་ག་ནང་བཞིན་གི་ད་དེ་རིང་ཁ་སང་དུས་ཚོད་ལ། དྲ་རྒྱ་གི་དུས་རབས་དང་ལྷག་པར་དུ་ད་ལག་ཐོགས་ཁ་པར་གྱི་བརྒྱུད་ནས་ལྟ་ཀློག་བྱེད་མཁན་གྱི་མི་དེ་ཧ་ཅང་གི་མང་པོ་ཡོད་པའི་རྒྱུ་མཚན་ལ་བརྟེན་ནས། ད་ཨེབ་ཟེར་གི་འདུག་དེ་གི་ད་ལྟ་དབྱིན་ཇི་དང་བོད་ཡིག་གཉིས་ཆ་ནང་ལ་ཡོད་པ་ཅིག་ ད་ལྟ་བཟོས་ཡོད། དེ་ཡང་སྤྱི་ལོ་2003་ལོའི་སྤྱི་ཟླ་4་པའི་ཚེས་18་ཉིན་བཞུགས་སྒར་རྡ་རམ་ས་ལ་ནས་བོད་མིའི་སྤྱི་ཚོགས་ཁྲོད་བོད་ཀྱི་བང་ཆེན་ཚགས་པར་དེ་འདོན་སྤེལ་གནང་འགོ་བཙུགས་པ་ནས་ལོ་ངོ་15་ཧྲིལ་པོ་འཁོར་འདུག་པ་དང་། དེ་རིང་འདས་པའི་ལོ་ངོ་15་དེའི་རིང་བོད་ཀྱི་བང་ཆེན་ཚགས་པར་གྱི་རྩོམ་སྒྲིག་པའི་འགན་འཁུར་བཞེས་མཁན་བོད་མི་མང་སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས་ཀྱིས་འདས་པའི་ལོ་ངོ་15་དེའི་རིང་བང་ཆེན་ཚགས་པར་ཐོག་མ་ཟླ་བ་གཅིག་ལ་ཐེངས་གཉིས་ནས་ད་ལྟ་བདུན་ཕྲག་རེར་ཐེངས་རེ་འདོན་སྤེལ་གནང་བཞིན་ཡོད་པའི་གནས་སྟངས་བར་སླེབས་ཕྱོགས་དང་། དེ་ཡང་གཙོ་བོ་བོད་མིའི་སྤྱི་ཚོགས་ཁྲོད་ཐུགས་སྣང་ཅན་ཚོའི་རྒྱབ་སྐྱོར་དང་སྔ་རྗེས་ཀྱི་ལས་བྱེད་པ་ཚོའི་ཧུར་བརྩོན། དེ་བཞིན་དཔལ་འབྱོར་གྱི་རྒྱབ་རྟེན་བཅས་པར་བརྟེན་ནས་ཡིན་སྐོར་དང་། བང་ཆེན་གསར་ཁང་གི་ངོས་ནས་ལས་དོན་སྤེལ་བའི་སྐབས་སུ་བྲེལ་བ་མིན་པར་ཚགས་ཚུད་དང་། ལས་བྱེད་པ་ཚོར་རང་གི་རྣམ་དཔྱོད་ལོངས་སྤྱོད་བྱ་རྒྱུའི་གོ་སྐབས་སོགས་ཕུལ་གྱི་ཡོད་སྐོར་གསུངས་པ་དང་ཆབས་ཅིག་ད་སྤྱི་ཡོངས་ཀྱི་གསར་འགྱུར་གྱི་ལྟ་གྲུབ་དང་དེ་གི་རིག་པའི་གཞུང་ལུགས་ཀྱི་རྩོད་པ་རྒྱབ་མཁན་གྱི་མི་དེ་ཚོ་ལ་ང་ཚོ་གི་ཚད་ཐིག་དེ་འདྲ་ཞིག་གི་སྒང་ནས་བསམ་བློ་བཏང་གི་ཡོད་ཟེར་ཡོང་བའི་སྐབས་ལ། ཁོ་ཏག་ཏག་ཞིག་བསྡད་མི་བསྡད་ཀྱི་རྩོད་པ་ཧ་ཅང་མང་པོ་རེད། ད་ཡིན་པ་ཡིན་ན་ཡང་ང་རང་ཚོ་གི་གནས་སྟངས་དང་གནས་བབ་དེ་མ་འདྲ་བ་ཞིག་ཡིན་པའི་རྒྱུ་མཚན་གྱི་ཆ་ནས་བསམ་བློ་བཏང་ན། དེ་ནི་ང་ཚོ་གི་གཞི་རྩ་ཟིན་ས་དེ་ནོར་མེད་བསམ་བསམ་འདྲ་ཞིག་གི་བསམ་བློ་ཡོད། མགྲོན་གྱི་གཙོ་བོར་ཆེད་ཕེབས་གནང་བའི་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་བོད་པའི་སྐད་ཡིག་རྒྱུན་འཛིན་བྱེད་པར་གསར་ཁང་ཁག་ནས་དམིགས་བསལ་ཞབས་ཞུ་སྒྲུབ་ཐུབ་ཀྱི་ཡོད་པ་དང་། ད་ལན་བོད་ཀྱི་བང་ཆེན་གསར་ཁང་ནས་འདས་པའི་ལོ་ངོ་15་དེའི་རིང་དེ་འདྲའི་ལས་དོན་ནང་ཞུགས་པར་འཚམས་འདྲི་དང་བསྔགས་བརྗོད་ཡོད་སྐོར་གསུངས་སོང་བ་མ་ཟད། སྤྱིར་བཏང་བཙན་བྱོལ་བོད་མིའི་གསར་འགོད་པ་ཚོར་དམག་འཁྲུག་སོགས་ཀྱི་འཇིགས་སྣང་ལྡན་པའི་ལས་དོན་ནང་ཞུགས་ནས་གསར་འགོད་བྱ་དགོས་ཀྱི་མེད་ཀྱང་། གསར་འགོད་པའི་ལས་དོན་སྤེལ་སྐབས་བློ་ལ་བཅངས་དགོས་པའི་གནད་དོན་ཁག་ཅིག་གི་སྐོར་གསུངས་གསལ། ད་ཕྱོགས་གཅིག་ནས་སྤྱི་ཚོགས་ནང་ལོགས་ལ་གོ་བརྡ་འཕྲོད་ཐུབ་ཡ། ཨ་ནི་ཕྱོགས་གཉིས་ནས་ཁོ་སྤྱི་ཚོགས་ཀྱི་དོ་སྣང་དང་ཨ་ནི་ཁོ་ག་ལབ་རེད་གདེང་ཚོད་སླེབས་ཐུབ་ཡ། ཨ་ནི་ཕྱོགས་གཞན་པ་གཅིག་ནས་གང་ལྟར་གསར་འགྱུར་ཟེར་ཡ་དེ་ཁོ་རིས་སུ་མ་ཆད་པ་འདྲ་བོ་ཅིག་ཕྱོགས་སུ་མ་ལྷུང་བ་འདྲ་བོ་ཅིག་ད་ང་ཚོ་ནམ་རྒྱུན་ང་ཚོ་ཅིག་ཐ་སྙད་ཅིག་ཡོད་ད་འཇིགས་ཞུམ་ཆགས་སྡང་ཟེར་ཡ་ཅིག་འཇིགས་ཞུམ་ཆགས་སྡང་སྤངས་ནས་ད་གསར་འགྱུར་གྱི་ཁོ་ཕ་གི་གི་དངོས་ཡོད་གནས་ཚུལ་ག་རེ་ཡིན་ན་ཡང་དེ་བཀོད་ཐུབ་དགོས་ཡ་དང་ཨ་ནི་དེའི་ཐོག་ནས་ཅིག་དོ་སྣང་བྱས་ནས་གང་ལྟར་ཅིག་སྤྱི་ཚོགས་ནང་ལོགས་ལ་མི་སེར་གྱི་དགོས་མཁོ་སྐོང་ཐུབ་ཡ་དེ། དེ་ངས་གལ་ཆེན་པོ་འདྲ་ཅིག་མཐོང་གི་འདུག་བཙན་བྱོལ་ནང་དུ་ཡོད་པའི་བོད་པའི་གསར་འགོད་པ་ཚོས་གསར་འགྱུར་སྤེལ་བའི་སྐབས་སུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཛད་འཆར་དང་བོད་མིའི་སྒྲིག་འཛུགས་ཀྱི་གནང་སྒོ་ཁག་གཞུང་འབྲེལ་མིན་པའི་ལས་འགུལ། དེ་བཞིན་བོད་ནང་གི་གནས་སྟངས་བཅས་པར་གཞིགས་པའི་གསར་འགྱུར་སྤེལ་བཞིན་ཡོད་སྟབས། དེས་བོད་ནང་གི་ཁོར་ཡུག་དང་སྤྱི་ཚོགས་ཀྱི་གནས་སྟངས་བཅས་པ་ངོ་སྤྲོད་ཐུབ་རྒྱུར་ཕན་ཐོགས་ཡོང་ངེས་ཡིན་ཀྱང་། སྤྱི་ཚོགས་ཁྲོད་རྙོག་གླེང་གི་རིགས་ཡོང་སྐབས་ཀློག་པ་པོ་དང་གསར་འགྱུར་ཉན་མཁན་ཚོས་དོ་སྣང་བྱེད་ཤུགས་ལ་གཞིགས་ནས། སྐབས་རེ་ལས་དོན་གྱི་གལ་གནད་ཆེ་ཆུང་དབྱེ་བ་ཡག་པོ་ཕྱེ་མི་ཐུབ་པའི་དཀའ་ངལ་དང་། གཞན་ཡང་སྤྱི་ཚོགས་དྲ་རྒྱ་བཅས་པའི་ཁྲོད་དུ་གླེང་སློང་བྱ་བཞིན་ཡོད་པ་དག་ལ་དོ་སྣང་གིས་དངོས་ཡོད་གནས་སྟངས་ཐོག་རྟོག་ཞིབ་གནང་སྟེ་གོ་རྟོགས་སྤེལ་རྒྱུའི་འགན་འཁུར་ཡང་བཞེས་དགོས་ཀྱི་ཡོད་སྐོར་གསུངས་སོང་ལ། གང་ལྟར་ང་ཚོ་ད་དེང་སང་དམངས་གཙོའི་གི་ད་སྒྲོམ་གཞི་ནང་ལོགས་ལ་ང་ཚོ་ཀ་བ་བཞི་པ་ཟེར་ནས་གསར་འགྱུར་གི་ལས་རིགས་དེ་ལ་དམིགས་བསལ་གྱི་ད་ང་ཚོ་ཅིག་འགན་གཅིག་དང་ཨ་ནི་ཁོ་ལས་འགན་དམིགས་བསལ་བ་ཡོད་པ་ཅིག་ད་ང་ཚོ་དེ་ངོས་འཛིན་བྱེད་དགོས་རེད་བ། དེ་འདི་དེ་ཆགས་ཆགས་བསྡད་ཀྱི་འདུག་བ། ད་གང་ལྟར་གསར་འགྱུར་གཅིག་ནང་གི་གནས་ཚུལ་ཅིག་ཐོན་པ་ཡིན་ན་ཁོ་ད་ནམ་རྒྱུན་ནང་བཞིན་ཁོ་རྒྱུན་ལྡན་འདྲ་ཡིན་ན་ད་གནས་ཚུལ་གཅིག་དེ་ཚོ་དོ་སྣང་གནང་གི་མི་འདུག་བ། ཁོ་མ་འདྲ་བ་གསར་པ་ཅིག་ཐོན་པ་ཡིན་ན་ཨ་ནི་ཁོ་དེང་སང་ད་ཅིག་བརྒྱུད་ལམ་མང་པོ་ཡིན་དུས་ཁོ་ལམ་སང་ཅིག་ད་འཛམ་བུ་གླིང་ཁྱབ་ཐུབ་ཡ་འདྲ་བོ་ཅིག་དེ་འདྲ་ཡོང་གི་འདུག་བ། ད་བོད་ཀྱི་སྐད་ཡིག་གཅིག་ལ་ད་ང་ཚོ་བོད་ཡིག་ཐོག་ལ་གནས་ཚུལ་ཅིག་ཐོན་ཚར་བ་ཡིན་ན། ད་དེ་རིང་གནས་ཚུལ་མ་འདྲ་བ་ཞིག་ཐོན་པ་ན་སང་ཉིན་ནས་འཛམ་བུ་གླིང་ཁྱབ་ཚར་རེད། རྒྱ་ཡིག་ནང་ཁྱབ་ཚར་རེད། ཨིན་ཇི་ནང་ལོགས་ཁྱབ་ཚར་རེད། ཧྥ་རན་ཆི་ནང་ལོགས་ཁྱབ་ཚར་རེད། སི་པེ་ནིཤ་ནང་ལོགས་ཁྱབ་ཚར་རེད། སྐད་ཡིག་ཚང་མ་ནང་ལོགས་ཁྱབ་ཚར་རེད་ད། དེ་ག་ཚོད་ང་ཚོ་གི་སྐད་ཡིག་དེ་ཁོ་ཐུགས་སྣང་གནང་ས་དང་ཨ་ནི་ཁོ་ནུས་པ་ཆེན་པོ་ཅིག་ཡོད་པ་གསལ་པོ་རེད་ད་སྐད་ཡིག་ཟེར་ཡ་དེ། དེ་ནི་ང་ཚོ་བོད་ཀྱི་སྐད་ཡིག་གི་ཐོག་ནས་གང་ལྟར་ཅིག་ལས་རིགས་གཉེར་མཁན་དེ་ཚོ་ཡིན་ན་ཡང་ཁོ་སོ་སོ་གི་སྣང་ཆུང་མ་བྱས་པའི་ཐོག་ནས་ཁོ་གང་ལྟར་བོད་ཀྱི་སྐད་ཡིག་ལ་ཚད་དང་ལྡན་པ་ཅིག་སྟོན་ཐུབ་པ་ཡིན་ན་ཨ་ནི་སྤྱི་ཚོགས་གཞན་པ་ནང་ལོགས་ལ་ཚད་དང་ལྡན་པ་ཅིག་ཡོང་ཐུབ་ཀྱི་ཡོད་པ་གསལ་པོ་ཞེ་དྲག་རེད་ཤག་ཨ་ནི་བོད་ཀྱི་སྐད་ཡིག་ནང་ཁོ་ཆོ་ལོ་མོ་ལོ་འདྲ་ཐོན་པ་ཡིན་ན་ཨ་ནི་སྤྱི་ཚོགས་གཞན་པ་གི་སྐད་ཡིག་ནང་ལོགས་ལ་ཅིག་རིགས་གཅིག་ཐོན་གྱི་མ་རེད། རིགས་གཅིག་ཐོན་པ་ཡིན་ན་ད་ཆོ་ལོ་མོ་ལོ་འདྲ་བོ་ཅིག་ཐོན་ནས་གང་ལྟར་དངོས་ཡོད་གནས་ཚུལ་དེ་ཆ་ཚང་བ་ཅིག་ཡོང་ཐུབ་མི་འདུག་བ། དེ་ཡིན་ན་ནི་ང་རང་ཚོ་སྐད་ཡིག་གི་ཐོག་ནས་ད་ང་ཚོ་ཅིག་ལོ་རྒྱུས་རྒྱབ་ལྗོངས་ཞུ་དགོས་ཡ་ཟེར་མཁན་མི་འདུག་གང་ལྟར་སྤོབས་པ་ལྡན་པའི་གི་གནས་སྟངས་ཆགས་བསྡད་རེད། ཡིན་ན་དེའི་བརྒྱུད་ནས་ཕྱག་ལས་གནང་མཁན་དེ་ཚོ་གི་ཡིན་ན་ཡང་ཁོ་སྐད་ཡིག་ཟེར་ཡ་དེ་ཁོ་གལ་ཆེན་པོ་ཡིན་པ་གཅིག་དང་ཨ་ནི་བོད་ཀྱི་སྐད་ཡིག་གི་ཐོག་ལ་ཚད་དང་ལྡན་པ་ཅིག་ཡོང་ཐུབ་པ་ཡིན་ན་ཨ་ནི་སྤྱི་ཚོགས་གཞན་ལ་ཡིན་ན་ཡང་ཁོ་གནས་སྟངས་དེ་ཚད་དང་ལྡན་པ་ཅིག་ཡོང་ཐུབ་ཀྱི་འདུག་བསམ་བསམ་གི་ད་ང་ཚོ་གདེང་ཚོད་དེ་ཅིག་ཀུན་སློང་འདྲ་བོ་དེ་འཁུར་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཟེར་ནས་དེ་གཅིག་ཞུ་ཡ་ཡིན། གཞི་རྩའི་བོད་ཀྱི་བང་ཆེན་ཚགས་པར་དེ་བཞིན་ཁ་བ་དཀར་པོ་བོད་ཀྱི་རིག་གཞུང་སྲི་ཞུ་ཁང་ནས་འདོན་སྤེལ་གནང་བཞིན་ཡོད་པའི་ཚགས་པར་ཡིན་པ་དང་། ཁོང་རྣམ་པས་གཞན་ཡང་བོད་པའི་སྤྱི་ཚོགས་ཁྲོད་བརྗོད་གཞི་འདྲ་མིན་ཐད་ཕྱག་དེབ་10་ལྷག་འདོན་སྤེལ་གནང་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། རྒྱ་ནག་དང་ཐའེ་ཝན་གྱི་འབྲེལ་བ་བདེ་བདེ་རེད་ཡོད་པའི་དུས་ཚོད་འདི་ནང་ཡང་ན་རེས་གཟའ་ལྷག་པ་ཉིན་མོ་རྒྱ་ནག་གི་དམག་འཐབ་གནམ་གྲུ་ཐའེ་ཝན་གྱི་མཚོ་གླིང་ཐོག་འཕུར་ཡོད་སྐོར་པད་མ་བདེ་ཆེན་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུ་རྩིས་ཡོད་འོས་རྒྱུ་ཡིན། དེང་གི་སྐབས་འདི་ནི་རྒྱ་ནག་དང་ཐའེ་ཝན་གཉིས་ཀྱི་འབྲེལ་ལམ་ནང་ལ་དོགས་ཟོན་ཇེ་ཆེ་ཆེ་བའི་གནས་སྟངས་ཤིག་ཡོད་མུས་ཡིན་པ་དང་དུས་མཚུངས། ཁེ་ཉིན་སྤྱི་ཟླ་4་པའི་ཚེས་18་ཀྱི་ཉིན། རྒྱ་ནག་གི་བཅིངས་འགྲོལ་དམག་མིའི་མཁའ་དམག་དཔུང་སྡེས་སོ་སོའི་འབར་རྫས་འབར་གཏོར་གྱི་གནམ་གྲུ་གཉིས་ཐའེ་ཝན་གྱི་མི་ཡ་ཀོ་མཚོ་ཁུག་གི་མཁའ་ཐོག་ཏུ་ཆེད་རྫོང་བྱས་པ་དེ་གཉིས་ཀྱིས། ནུབ་ཕྱོགས་ཞི་བདེ་རྒྱ་མཚོའི་ཐོག་ལ་འཛུལ་བའི་རྗེས། རིམ་བཞིན་ཁ་བསྒྱུར་ཏེ་ཤར་རྒྱ་ནག་རྒྱ་མཚོའི་ཁུལ་ལ་རང་ལོག་བྱས་ཡོད་པ་རེད། ད་རེས་ཐའེ་ཝན་དང་ཉི་ཧོང་གཉིས་ཀྱི་བར་དུ་གནས་པའི་ཐའེ་ཝན་གྱི་མངའ་ཁོངས་མཚོ་གླིང་ཐོག་ལ་རྒྱ་ནག་གིས་ཆེད་རྫོང་བྱས་པའི་དྲག་འཐབ་གནམ་གྲུ་གཉིས་པོ་དེ་ནི། ཤན་H་6་རྟགས་ཅན་གྱི་འབར་རྫས་འབར་གཏོར་བྱེད་མཁན་གྱི་གནམ་གྲུའི་རིགས་ཡིན་པ་རེད། གནམ་གྲུ་དེ་གཉིས་ཁུལ་དེའི་ཐོག་ལ་འཕུར་སྐྱོད་བྱས་པའི་སྐོར་ལ། ཉི་ཧོང་གི་རྒྱལ་སྲུང་ལས་ཁུངས་ཀྱི་དྲ་རྒྱའི་ཐོག་གནས་ཚུལ་བཀོད་ཡོད་པ་མ་ཟད། དེའི་རྗེས་སུ། ཐའེ་ཝན་གྱི་རྒྱལ་སྲུང་ལས་ཁུངས་ཀྱིས་ཀྱང་གནས་ཚུལ་ངེས་གཏན་ཡིན་པ་ཕྱིར་བསྒྲགས་བྱས་ཡོད་པ་རེད། དེ་དང་ཕྱོགས་མཚུངས་ཐའེ་ཝན་གྱི་རྒྱལ་སྲུང་ལས་ཁུངས་ཀྱིས་ཁོ་ཚོས་རྒྱ་ནག་གི་དྲག་འཐབ་གནམ་གྲུ་འཕུར་སྐྱོད་བྱས་པའི་ཐོག་ལ་ལྟ་སྲུང་བྱས་པ་ཡིན་ན་ཡང་གནམ་གྲུ་དེ་གཉིས་ཀྱིས། ཐའེ་ཝན་ལ་སྡིགས་རའི་ཉེན་ཚབས་གང་ཡང་འབྱོར་མ་སོང་ཞེས་འགྲེལ་བརྗོད་བྱས་འདུག་དེའི་བར་ན་རྒྱ་ནག་གི་མཚོ་དམག་གིས་ཐའེ་ཝན་མཚོ་ཁུག་ནང་གི་ས་གནས་ཆོང་ཀྲུའུ་ཡི་ཉེ་འཁྲིས་དུ་ཉིན་གྲངས་ལྔའི་རིང་ལ་དམག་རྩེད་སྦྱོང་བརྡར་བྱེད་བཞིན་ཡོད་པ་རེད། རྩ་བའི་རྒྱ་ནག་གི་ཕྱོགས་ནས་ད་རེས་ཀྱི་དམག་རྩེད་དང་། ལྷག་པར་དུ་ཐའེ་ཝན་གྱི་མཚོ་ཁུག་ཐོག་ལ་འབར་གཏོར་གྱི་གནམ་གྲུ་འཕུར་སྐྱོད་བྱས་པ་དེ་ཚོ་ནི། རྒྱ་ནག་གིས་སོ་སོའི་རྩ་ཆེན་གྱི་ལས་དོན་དམིགས་ཡུལ་བསྒྲུབ་རྒྱུའི་ལས་དོན་གྱི་ཆ་ཤས་ཤིག་ཡིན་ཞེས་བརྗོད་ཀྱི་ཡོད་ན་ཡང་། ཁ་སང་གཟའ་ཕུར་བུའི་ཉིན་ཐའེ་ཝན་གྱིས། རྒྱ་ནག་གིས་ཐའེ་ཝན་གྱི་གནམ་ཐོག་ཏུ་དྲག་འཐབ་གནམ་གྲུ་ཆེད་རྫོང་བྱས་པ་དེ་ནི། རྒྱ་ནག་གི་དམག་གི་སྡིགས་སྐུལ་བྱེད་པའི་སྲིད་ཇུས་ཤིག་རེད་ཅེས་བརྗོད་དེ། རྒྱ་ནག་གི་བྱ་སྤྱོད་ལ་སྐྱོན་བརྗོད་བྱས་ཡོད་པ་རེད། ཡང་ཟླ་ཉིན་ལོའི་ནང་ལ་ཡང་རྒྱ་ནག་གིས་ཐའེ་ཝན་གྱི་གཡས་གཡོན་དུ་དམག་དོན་སྦྱོང་བརྡར་དང་འབར་རྫས་འབར་གཏོར་བྱེད་མཁན་གྱི་གནམ་གྲུ་ཐེ་བའི་དམག་མིའི་གནམ་གྲུ་གཞན་འཕུར་སྐྱོད་བྱས་ཡོད་པ་རེད། ད་རེས་གཟའ་ལྷག་པའི་ཉིན་རྒྱ་ནག་གི་འབར་རྫས་འབར་གཏོར་གྱི་གནམ་གྲུ་དེ་གཉིས་ནི་ཐའེ་ཝན་གྱི་བྱང་ཤར་མཚོ་ཁུལ་མི་ཡ་ཀོ་ཞེས་པ་དེའི་ཐོག་འཕུར་སྐྱོད་བྱས་ཡོད་པ་དང་། མཚོ་ཁུག་དེ་ནི་ཉི་ཧོང་དང་ཐའེ་ཝན་གཉིས་ཀྱི་བར་ལ་ཆགས་ཡོད་པ་རེད། དེ་དང་ཕྱོགས་མཚུངས་གཟའ་ལྷག་པའི་ཕྱི་དྲོར་རྒྱ་ནག་གི་གཞུང་གཉེར་གསར་འགྱུར་བརྒྱུད་ལམ་ཁག་གིས་ད་རེས་ཀྱི་དྲག་འཐབ་གནམ་གྲུ་ཐའེ་ཝན་མཚོ་ཁའི་ཐོག་འཕུར་སྐྱོད་བྱས་པ་དང་། དེ་བཞིན་རྒྱ་ནག་གིས་དམག་རྩེད་བྱས་པའི་ཐོག་ལ་གནས་ཚུལ་རྒྱས་པོ་བཏོན་པ་དེ་དག་གི་ནང་ལ། ད་རེས་ཀྱི་དམག་རྩེད་དེ་དག་དངོས་སུ་བྱུང་བ་ལས་བློ་ངར་ཆེ་བ་བྱུང་ཡོད་པའི་བཟོ་ལྟ་བཀོད་ཡོད་པ་རེད། གང་ལྟར་རྒྱ་ནག་གིས་ཐའེ་ཝན་མཚོ་གླིང་གི་གཡས་གཡོན་དུ་དམག་སྦྱོང་དང་འབར་རྫས་འཕེན་གཏོང་གི་གནམ་གྲུས་སྐོར་གཡེང་རྒྱག་པ་བཅས་ནི། ཐའེ་ཝན་མཚོ་གླིང་ལ་ཉེན་བརྡ་བཏང་བའི་མཚོན་རྟགས་ཤིག་ཡིན་པར་ངོས་འཛིན་བྱེད་མཁན་ཀྱང་ཡོད་པ་རེད། ཐའེ་ཝན་གྱི་ནང་ལ་རང་བཙན་གྱི་ལྟ་སྤྱོད་འཛིན་མཁན་ལྕམ་ཚའེ་ཨིན་ཝིན་ལགས་ཕྱི་ལོ་2016་གི་ལོར་སྲིད་འཛིན་དུ་འོས་འདེམས་བྱུང་བ་ནས་བཟུང་། རྒྱ་ནག་གིས་མཚོ་གླིང་དེར་དོགས་ཟོན་བྱེད་ཤུགས་ཆེ་རུ་ཕྱིན་ཡོད་པ་རེད། ཡང་ད་རེས་ཀྱི་དམག་སྦྱོང་དེ་དག་ནི་ཟླ་བ་སྔོན་མའི་ནང་ལ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་ཐའེ་ཝན་ལ་ཁ་བྲལ་རིང་ལུགས་ཀྱི་བྱ་སྤྱོད་སྤེལ་རྒྱུ་མེད་པའི་ཉེན་བརྡ་བཏང་པའི་རྗེས་ལ་བྱུང་བ་ཞིག་ཀྱང་ཆགས་ཀྱི་ཡོད་པ་རེད། དེའི་བར་ན་ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཨིན་ཝེན་དེང་སང་ཨ་ཧྥེ་རི་ཁའི་རྒྱལ་ཁབ་ཁག་ཏུ་འཚམས་འདྲིར་ལྟ་སྐོར་བྱེད་བཞིན་ཡོད་པའི་ནང་། ཁེ་ཉིན་གཟའ་ལྷག་པའི་ཉིན་ཁོང་སུའ་ཙི་ལན་ནང་འབྱོར་ཡོད་པ་རེད། ལྷོ་ཨ་ཧྥེ་རི་ཁའི་རྒྱལ་ཁབ་དེ་ནི་ཐའེ་ཝན་དང་ཕྱི་འབྲེལ་ཡོད་པའི་རྒྱལ་ཁབ་20འི་ནང་ནས་གཅིག་ཡིན་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་གྱིས་ཐའེ་ཝན་དང་ཨ་མི་རི་ཀ་གི་ཕྱི་འབྲེལ་མི་སྣ་གི་འཚམས་འདྲི་ འབྲུ་རིགས་བཟོ་རྒྱུ་གི་ཁྲིམས་གཞི་ལ་མཚན་རྟགས་བཀོད་པར་ཁྲིམས་གསར་པ་དང་བཅས་པ་ནས་རྒྱ་ནག་གིས་ཐའེ་ཝན་བཀའ་བཀོད་ལ་དམག་སྦྱོང་རིམ་པ་ཁག་ཅིག་བཟོས་ཡོད་པ་ལ་ཐའེ་ཝན་གྱི་སྲུང་སྐྱོབ་བློན་ཆེན་གྱིས་རྒྱ་ནག་གིས་མངའ་ཁུལ་དེ་ནང་གི་ཞི་བདེ་ལྷིང་འཇགས་ལ་སྡིགས་ར་བྱེད་བཞིན་ཡོད་པར་སྐྱོན་བརྗོད་བཟོས་ཡོད་སྐོར་བསྟན་འཛིན་ལྷུན་གྲུབ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཡིག་གཟིགས་དུ་ཡོད་འོས་ཀྱི་ཡིན། རྒྱ་ནག་སྐམ་ས་ནས་ཐའེ་ཝན་ཐོག་དྲག་པོའི་སྡིགས་ར་ག་ཚོད་བསྐུལ་ཡང་ནམ་ཡང་ཞུམ་པ་བྱེད་ཀྱི་མ་རེད་ཅེས་ཐའེ་ཝན་གྱི་གཞུང་འབྲེལ་མི་སྣས་རེས་གཟའ་ལྷག་པ་ཉིན་ལན་འདེབས་དང་སྦྲགས་འགྲེལ་བརྗོད་གནང་ཡོད་པའི་གནས་ཚུལ་ཐོན་འདུག། དེ་ཡང་རྒྱ་ནག་སྐམ་སའི་གནད་དོན་ཐད་ཕྱག་ལས་གནང་མཁན་ཐའེ་ཝན་ལས་ཁུངས་ཀྱི་དབུ་ཁྲིད་སྐུ་ཞབས་ཆུའུ་ཅུན་ཅང་གིས་འགྲེལ་བརྗོད་དེ་གནང་ཡོད་པ། ཐའེ་ཝན་གྱི་CNA་གསར་འགྱུར་ཁང་གིས་རེས་གཟའ་ལྷག་པ་ཉིན་ལུང་དྲངས་ཏེ་འགྲེམས་སྤེལ་གནང་འདུག་ལ། ཡང་རྒྱ་ནག་སྐམ་སའི་གནད་དོན་ཐོག་ཕྱག་ལས་གནང་མཁན་ཐའེ་ཝན་གྱི་འགོ་ཁྲིད་ཁོང་གིས། རྒྱ་ནག་སྐམ་སས་ཐའེ་ཝན་གྱི་ཉེ་འཁྲིས་ཀྱི་མཚོ་ཐོག་ཏུ་དམག་གི་གྲུ་གཟིངས་ནས་མེ་སྒྱོགས་དངོས་སུ་བརྒྱབ་སྟེ། དྲག་པོའི་སྦྱོང་བརྡར་བྱེད་སྟངས་དེ་ནི་མངའ་ཁུལ་དེའི་བདེ་འཇགས་དང་ཞི་བདེར་གནོད་སྐྱོན་དང་སྡིགས་ར་བསྐུལ་བ་ཞིག་རེད་ལ། ང་ཚོ་ཐའེ་ཝན་གྱི་མི་དམངས་ཚོས་ཞུམ་པ་མེད་པར་རང་སྲུང་བྱེད་ཐུབ་པ་རེད། འོན་ཀྱང་ད་ལྟ་རྒྱ་ནག་གི་སྡིགས་ར་དེ་ནི་ད་ལྟ་བར་ཕྱོགས་གཉིས་བར་གནད་དོན་དེ་ཞི་བའི་གྲོས་མོལ་ཐོག་ནས་སེལ་དགོས་པའི་འབོད་སྐུལ་དང་དེ་མིན་དམིགས་ཡུལ་དང་རྒྱབ་འགལ་བྱས་པ་ཞིག་རེད་ཅེས་སྐྱོན་བརྗོད་དང་སྦྲགས་འགྲེལ་བརྗོད་གནང་འདུག། གནས་ཚུལ་ཐོན་པར་གཞིགས་ན། སྤྱི་ཟླ་3པའི་ནང་ཨ་མི་རི་ཀའི་གྲོས་ཚོགས་ཀྱིས་ཐའེ་ཝན་དང་ཨ་མི་རི་ཀའི་ཕྱི་འབྲེལ་མི་སྣར་དགག་བྱ་གང་ཡང་མེད་པར་ཕྱོགས་གཉིས་བར་འགྲུལ་བཞུད་བྱེད་ཆོག་པའི་གྲོས་གཞིར་སྲིད་འཛིན་ཌོ་ནལ་ཁྲམ་གྱིས་མཚན་རྟགས་བསྐྱོན་ཏེ། ཁྲིམས་གཞིར་དངོས་སུ་གཏན་འབེབས་གནང་ཡོད་པ་མ་ཟད། ད་ལྟ་བར་ཕྱོགས་གཉིས་ཀྱི་དབུ་ཁྲིད་ཁག་ཅིག་རྒྱལ་ཁབ་སོ་སོའི་ནང་གཞུང་འབྲེལ་གྱི་མཛད་སྒོར་ཕེབས་མྱོང་ཡོད་པ་རེད། འོན་ཀྱང་སྲིད་འཛིན་གྱི་མཚན་རྟགས་དེ་མ་བསྐྱོན་གོང་རྒྱ་ནག་གཞུང་གིས་སྔོན་འགོག་གི་འབད་བརྩོན་ཅི་ཆེ་བྱས་ཡོད་པ་མ་ཟད། ལྷག་དོན་དུ་ཐའེ་ཝན་ཐོག་དྲག་པོའི་གཏོར་རྒོལ་ཡང་བྱེད་རྩིས་ཡོད་ཅེས་ཉེན་བརྡ་བཏང་སྟེ། སྐབས་དེ་ནས་བཟུང་རྒྱ་ནག་སྐམ་སས་ཐའེ་ཝན་གྱི་རང་བཙན་ཕྱོགས་སུ་བསྐྱོད་འགྲོ་གི་ཡོད་པ་དོགས་པ་བྱས་ཏེ། དེ་འགོག་རྒྱུར་ཐའེ་ཝན་གྱི་མཚོ་ཐོག་ཁུལ་དུ་དྲག་པོའི་སྦྱོང་བརྡར་སོགས་ཡང་ཡང་བྱེད་ཀྱི་ཡོད་པ་རེད། དེ་ཡང་རྒྱ་ནག་སྐམ་སས་ཐའེ་ཝན་གྱི་གནད་དོན་དེ་རྒྱ་ནག་གི་རྩ་དོན་ངོ་མ་དེ་ཡིན་པ་ངོས་འཛིན་བྱས་ཏེ། རྒྱལ་ཁབ་སུ་འདྲ་ཞིག་གིས་ཐའེ་ཝན་ལ་རྒྱབ་སྐྱོར་བྱས་པ་ཡིན་ན། ངོ་རྒོལ་དང་སྐྱོན་བརྗོད་ཤུགས་ཆེ་བྱེད་ཀྱི་ཡོད་ཀྱང་། ཉེ་བའི་རིང་ཨ་མི་རི་ཀ་དང་ཐའེ་ཝན་གྱི་འབྲེལ་ལམ་བཟང་དུ་ཕྱིན་ཡོད་པ་རེད། དེ་ནི་གོང་ཞུས་ལྟར། ཕྱོགས་གཉིས་ཀྱི་ཕྱི་འབྲེལ་མི་སྣ་ཡུལ་གྲུ་སོ་སོའི་ནང་བསྐྱོད་རྒྱུར་ཆོག་མཆན་དང་། དེ་མིན་ཨ་མི་རི་ཀས་ཐའེ་ཝན་རང་ཉིད་ནས་མཚོ་དམག་གྲུ་གཟིངས་བཟོ་སྐྲུན་བྱེད་ཆོག་པའི་ཆོག་མཆན་གནང་ཡོད་པ་མ་ཟད། ཚན་རིག་ལག་རྩལ་ཐོག་ལ་ཡང་རྒྱབ་སྐྱོར་གནང་རྒྱུའི་ཆོག་མཆན་དང་། དེ་དང་ཆབས་ཅིག་ཏུ་འཐབ་འཛིང་བྱ་རྒྱུར་ཐེ་ཚོམ་ནམ་ཡང་མ་གནང་མཁན་སྐུ་ཞབས་ཇོན་བོལ་ཊོན་ཨ་མི་རི་ཀའི་རྒྱལ་སྲུང་བདེ་འཇགས་སློབ་སྟོན་པར་བསྐོ་གཞག་གནང་ཡོད་པ་སོགས་ཀྱི་གནད་དོན་དེ་ནི། འདས་པའི་ལོ་མང་རིང་ཡུལ་གྲུ་དེ་གཉིས་བར་བྱུང་མྱོང་མེད་པ་ཞིག་བྱུང་ཡོད་པ་དང་། དེ་ནི་སྔོན་མ་ཕྱི་ལོ་1979ལོར་ཨ་མི་རི་ཀས་ཐའེ་ཝན་གྱི་བདེ་འཇགས་སྲུང་སྐྱོབ་ཀྱི་འགན་ལེན་བྱ་རྒྱུའི་ཁྲིམས་གཞིར་མཚན་རྟགས་ཀྱིས་གཏན་འབེབས་གནང་ཡོད་པ་ནས། ད་རེས་ཀྱི་དེ་ཐའེ་ཝན་གྱི་བདེ་འཇགས་ཐོག་ཕན་ནུས་ཆེ་ཤོས་གྲས་ཤིག་ཡིན་པ་ངོས་འཛིན་ཡང་གནང་མཁན་ཡོད་པ་རེད། འོན་ཀྱང་རྒྱ་ནག་གཞུང་གིས་ཨ་མི་རི་ཀས་དེ་སྔོན་རྒྱ་ནག་གཅིག་ཟེར་བའི་གྲོས་མཐུན་དང་རྒྱབ་འགལ་བྱེད་ཀྱི་ཡོད་རེད་ཅེས་སྐྱོན་བརྗོད་བྱེད་མུས་ཡིན་ལ། སྤྱི་ལོ་2016ལོར་ལྕམ་ཚའེ་ཝེན་ལ་སྲིད་འཛིན་གྱི་རྒྱལ་ཁ་ཐོབ་པ་ནས་བཟུང་། རྒྱ་ནག་གཞུང་གིས་ཁོང་ནས་རྒྱ་ནག་གཅིག་ཟེར་བའི་རྩ་དོན་ལ་རྩིས་མེད་གཏོང་གི་ཡོད་པ་སྐྱོན་བརྗོད་དང་ཆབས་ཅིག་ཁོང་གིས་ཐའེ་ཝན་རང་བཙན་ཕྱོགས་སུ་སྣེ་ཁྲིད་ཀྱི་འདུག་ཅེས་སྐྱོན་བརྗོད་བྱས་ཏེ། དཔལ་འབྱོར་སོགས་ཀྱི་དེ་སྔའི་འབྲེལ་བ་བཟང་པོ་དེ་ཆུ་བཅད་པ་ལྟར་རྒྱ་ནག་སྐམ་སས་བཅད་ཡོད་ཀྱང་། ལྕམ་ཚའེ་ཝེན་གྱིས་ངོས་ལེན་མ་གནང་བར། ད་ལྟའི་གནས་བབ་དེར་མུ་མཐུད་གནས་རྒྱུར་འབད་བརྩོན་གནང་གི་ཡོད། མངའ་ཁུལ་དེའི་བདེ་འཇགས་དང་ཞི་བདེ་ལ་ཤུགས་སྣོན་སྐྱོན་གྱི་ཡོད་ཅེས་གསུངས་ཏེ། ད་ལྟ་རྒྱ་ནག་སྐམ་སས་མངའ་ཁུལ་དེའི་ཞི་བདེ་དང་བདེ་འཇགས་ལ་ཉེན་ཁ་བཟོ་གི་འདུག་ཅེས་སྐྱོན་བརྗོད་གནང་མུས་ཡིན་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་ནག་ལ་མ་འོངས་པར་ཕྱི་འབྲེལ་གཉིས་ནང་གི་འགན་འཁུར་མཁན་དཀོན་པོ་རེག་རྒྱུ་གི་ཉེན་ཁ་འཕྲད་རྒྱུ་ཡིན་སྐོར་གནས་ཚུལ་ཐོན་བཞིན་ཡོད་རེད། དེ་ནི་ད་སོང་གི་ཕྱི་འབྲེལ་གཉིས་ནང་མང་ཆེ་བ་ལོ་མཐོན་པོ་རེད་བ་རྒན་ཡོལ་ལ་འགྲོ་རན་བཞིན་ཡོད་པ་དང་། དེ་ཚོ་གི་མིང་ལ་ལས་ཀ་ལེན་མཁན་གསོ་སྐྱོང་ བཟོ་ཐུབ་བཞིན་མེད་པ་ལ་ཐུག་ཡོད་སྐོར་དཔལ་མོ་མཁས་གྲུབ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུས་ཏེ་ཡོད་རྒྱུ་ཡིན། མ་འོངས་པར་རྒྱ་ནག་གི་ཕྱི་དྲིལ་ལས་དོན་གྱི་ནང་ཞུགས་འདོད་ཡོད་མཁན་སློབ་ཕྲུག་ཚོར། ད་ལྟ་སློབ་སྦྱོང་སྤྲོད་སྟངས་ལ་ཆ་མཚོན་པ་ཡིན་ན། རིག་པའི་གཞུང་ལུགས་དང་བསམ་བློ་གཏོང་སྟངས་དམིགས་བཀར་འགའ་ཞིག་འགྲིག་པའམ་ཡང་དག་པ་ཡིན་པ་དང་། ང་ཚོ་དང་ཁོང་ཚོ་ཅེས་ཁྱད་པར་འབྱེད་རྒྱུ་གལ་ཆེན་པོ་ཡིན་པའི་ཐོག་རྒྱ་ནག་གཞུང་གི་ལངས་ཕྱོགས་དང་ལྟ་ཚུལ་ཁག་ནི་གནས་སྟངས་ག་འདྲ་ཅིག་གི་འོག་ཏུ་ཡང་ཡང་དག་པ་ཡིན་པར་ངོས་འཛིན་བྱ་རྒྱུ་གལ་ཆེན་པོ་ཡིན་པའི་སློབ་གསོ་དང་ཟབ་སྦྱོང་སྤྲོད་ཀྱི་ཡོད་པ་དེ་ཚོས་སློབ་ཕྲུག་དེ་ཚོ་མ་འོངས་པར་ཕྱི་དྲིལ་མི་སྣར་གྱུར་ཏེ་རྒྱལ་སྤྱིའི་ཐོག་ལ་ལས་ཀ་བྱེད་པའི་སྐབས། ད་ལྟའི་ཟབ་སྦྱོང་སྤྲོད་སྟངས་དེ་ཚོས་ཁོང་ཚོར་ཕན་ཐོགས་ཡོང་རྒྱུ་ཁག་པོ་ཡིན་ལུགས་འབྲེལ་ཡོད་ཚོས་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། དེ་ཡང་མེ་རི་ཏིན་ཝེ་རལ་ནི་ཨོ་སི་ཀྲེ་ལི་ཡའི་གྲོང་ཁྱེར་སིད་ནིར་རྟེན་གཞི་བྱས་པའི་ལུའུ་ཡི་ཉམས་ཞིབ་ཁང་གི་ཤར་ཨེ་ཤི་ཡའི་ལས་འཆར་གྱི་འགན་འཛིན་ཡིན་ཞིང་། ཁོང་གིས་སྤྱི་ཟླ་4པའི་ཚེས་པ་19ཉིན་རྩོམ་ཡིག་ཞིག་བཏོན་ཡོད་པ་དེའི་ནང་། རྒྱ་ནག་ལ་འབྱུང་འགྱུར་ཕྱི་དྲིལ་མི་སྣ་མི་འདང་བའི་དཀའ་ངལ་འཕྲད་རྒྱུའི་ཉེན་ཁ་ཡོད་པའི་སྐོར་ཉེ་ཆར་གནས་ཚུལ་ཐོན་ཡོད་པ་དེ་ནི། ད་ཡོད་ཕྱི་དྲིལ་མི་སྣ་ཉམས་མྱོང་ཅན་མང་པོ་ཞིག་ལོ་ན་མཐོ་བར་བརྟེན་ནས་རྒས་ཡོལ་བྱ་རྒྱུའི་དུས་ཚོད་ལ་སླེབས་ཡོད་ཀྱང་། ཁོང་ཚོའི་ཚབ་བྱེད་ཐུབ་མཁན་ན་གཞོན་ཕྱི་དྲིལ་མི་སྣ་གསར་པ་གསོ་སྐྱོང་ཡག་པོ་ཞིག་བྱེད་ཐུབ་མེད་པའི་རྐྱེན་གྱིས་ཡིན་ལུགས་བརྗོད་ཀྱི་འདུག་ཅེས་དང་། རྩ་བའི་ཕྱི་དྲིལ་མི་སྣ་མི་འདང་བའི་དཀའ་ངལ་ཡོད་པའི་གནས་ཚུལ་འདི་གལ་ཆེན་པོ་གཅིག་ལོས་ཡིན། འོན་ཀྱང་དེ་ལས་གལ་ཆེ་བ་དང་དོ་སྣང་བྱེད་དགོས་པ་གཅིག་ནི། ཕྱི་དྲིལ་མི་སྣ་གསར་པ་དེ་ཚོར་རྒྱལ་སྤྱིའི་ཐོག་ལས་ཀ་བྱེད་པའི་སྐབས་བསམ་བློ་ག་འདྲ་ཞིག་གཏོང་དགོས་པ་དང་། ལས་ཀ་བྱེད་སྟངས་ག་འདྲ་ཞིག་བྱེད་དགོས་པའི་སྦྱོང་བརྡར་སྤྲོད་སྟངས་དེ་ཚོ་རེད་ཅེས་གསུངས་འདུག་ཁོང་གིས་དེ་སྔོན་ཕྱི་ལོ་2009ལོ་ནས་ཕྱི་ལོ་2010ལོ་བར་པེ་ཅིང་ནང་ཡོད་པའི་རྒྱ་ནག་གི་ཕྱི་དྲིལ་ལས་དོན་གྱི་མཐོ་སློབ་ཁང་དུ་རྒྱལ་སྤྱིའི་འབྲེལ་བ་དང་ཡར་རྒྱས་ཀྱི་ཐད་ལ་སློབ་ཚན་ཁྲིད་ཡོད་པ་དང་། དེ་དུས་དོ་སྣང་བྱུང་ཡས་ལ་གཙུག་ལག་སློབ་གཉེར་ཁང་གཞན་མང་ཆེ་བ་དང་མི་འདྲ་བར། གོང་ཞུས་རྒྱ་ནག་གི་གཙུག་ལག་སློབ་གཉེར་ཁང་དེ་ནི་ཤེས་རིག་ལས་ཁུངས་ཀྱིས་གཉེར་བ་ཞིག་མ་ཡིན་པར་ཕྱི་སྲིད་ཁང་གིས་གཉེར་གྱི་ཡོད་པ་རེད། དེའི་ནང་སློབ་སྦྱོང་བྱེད་མཁན་མང་ཆེ་བ་ཞིག་མ་འོངས་པར་རྒྱལ་སྤྱིའི་ཐོག་རྒྱ་ནག་གཞུང་གི་ཚབ་བྱས་ཏེ་ལས་ཀ་བྱེད་མཁན་གཞུང་ཚབ་དང་ཕྱི་སྲིད་ཁང་གི་ལས་སྣེ་བཅས་བྱ་རྒྱུའི་འདོད་པ་དང་དམིགས་ཡུལ་འཛིན་མཁན་ཤ་སྟག་ཡིན་ཀྱང་། ཁོང་ཚོར་ད་ལྟ་སྦྱོང་བརྡར་སྤྲོད་སྟངས་དང་ཡིག་རྒྱུགས་ལེན་སྟངས་ཧ་ཅང་དཀའ་ཚེགས་ཆེ་བ་ཞིག་ཡོད་པར་བརྟེན་ནས། སློབ་ཕྲུག་དེ་འདྲའི་མང་པོ་ཞིག་ཡིག་རྒྱུགས་མ་འཕྲོད་པར་ལས་རིགས་གཞན་གྱི་ནང་བསྐྱོད་དགོས་ཆགས་ཀྱི་ཡོད་པ་རེད། སློབ་ཕྲུག་དེ་ཚོར་སློབ་སྦྱོང་སྤྲོད་ཡས་ཀྱི་ནང་ནས་གལ་ཆེ་ཤོས་གཅིག་ནི། རང་ཉིད་རྒྱ་མི་རིགས་ཀྱི་ཁྱིམ་ཚང་ཆེན་མོའི་ཆ་ཤས་ཤིག་ཡིན་པའི་འདུ་ཤེས་བརྟན་པོ་འཛིན་ཏེ། དེ་མིན་གཞན་ཚོ་ཕྱི་མི་ཡིན་པས་ཁོང་ཚོ་དང་ང་ཚོ་ཐ་དད་ཡིན་ཟེར་བའི་བསམ་བློའི་འདུ་ཤེས་དེ་བརྟན་པོ་འཛིན་དགོས་པའི་སློབ་གསོ་རྒྱག་གི་ཡོད་པ་དེ་ཡིན་པ་རེད། དེ་འདྲའི་བསམ་བློའི་སློབ་གསོ་ནན་པོ་བརྒྱབ་པའི་ཁོར་ཡུག་གི་ནང་དུས་ཡུན་ལོ་གསུམ་བཞི་ཙམ་ཞིག་སྡོད་པའི་སྐབས་སུ། གང་འཚམ་ནས་སློབ་ཕྲུག་དེ་ཚོ་སོ་སོ་སྒེར་གྱི་ངོ་བོ་བརླགས་ཏེ། རང་ཉིད་རྒྱ་མི་རིགས་ཤིག་ཡིན་བསམ་པའི་རྒྱ་རིགས་གཅིག་གྱུར་གྱི་བསམ་བློའི་འདུ་ཤེས་དེ་ཧ་ཅང་ཤུགས་ཆེ་རུ་ཕྱིན་ཏེ། མཐར་ང་ཚོ་རྒྱ་མི་རིགས་ཡིན། ཁྱེད་ཚོ་ཕྱི་མི་རེད་ཟེར་བའི་འཐེན་འཁྱེར་དང་དབྱེ་འབྱེད་ཀྱི་བསམ་བློའི་འདུ་ཤེས་སྐྱེ་གི་ཡོད་པ། རྩོམ་ཡིག་འདི་འབྲི་རྩོམ་གནང་མཁན་ལྕམ་ཝེ་རལ་རང་གིས་དངོས་སུ་མཐོང་ཚོར་བྱུང་ཞེས་གསུངས་འདུག་དེ་འདྲའི་སློབ་གསོ་ཐོབ་པའི་སློབ་ཕྲུག་དེ་རྣམས་ཀྱིས་མ་འོངས་པར་རྒྱལ་སྤྱིའི་ཐོག་རྒྱ་ནག་གི་གནས་བབ་ག་འདྲ་ཅིག་ཏུ་འགྱུར་དགོས་པའི་ཐད་ལ་ཡང་བསམ་ཚུལ་འགྲེལ་བརྗོད་བྱེད་ཀྱི་ཡོད་པ་དང་། ཁོང་ཚོས་ད་ཆ་རྒྱལ་ཁབ་གཅིག་གིས་འཛམ་གླིང་གི་སྣེ་ཁྲིད་བྱ་རྒྱུའི་དུས་ཚོད་དེ་ཡོལ་གྲབས་ཡོད་པ་དང་། ད་ཆ་ནི་རྒྱལ་ཁབ་མང་པོ་མཉམ་འབྲེལ་གྱི་ཐོག་ནས་སྣེ་ཁྲིད་བྱ་རྒྱུའི་དུས་ཚོད་ཅིག་ཡིན་པ་དང་། དེ་འདྲའི་སྣེ་ཁྲིད་བྱེད་མཁན་གྱི་ཁོངས་སུ། ཨ་མི་རི་ཀ་དང་ཡུ་རོབ་མཉམ་འབྲེལ་མཐུན་ཚོགས། དེ་བཞིན་ར་ཤི་ཡ་བཅས་ཡོད་པའི་ཐོག་རྒྱ་ནག་ཡང་གཅིག་ཡིན་ཞེས་བརྗོད་ཀྱི་ཡོད་པ་རེད། མ་འོངས་པར་རྒྱ་ནག་གི་ཕྱི་དྲིལ་མི་སྣར་འགྱུར་རྒྱུའི་རེ་བ་བྱེད་མཁན་སློབ་ཕྲུག་དེ་ཚོར་སྦྱོང་བརྡར་སྤྲོད་པའི་སྐབས་སུ། ཁོང་ཚོའི་བསམ་བློའི་ནང་ལ། རྒྱ་ནག་ནི་ཞི་བདེ་དང་གཞན་ཕན་གྱི་བྱ་བ་སྒྲུབ་མཁན་བཟང་ཕྱོགས་ཀྱི་སྟོབས་ཤུགས་ཅིག་ཡིན་པ་མ་ཟད། ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་ཁག་གི་འགོ་ཁྲིད་དང་མགྲིན་ཚབ་པ་ལྟ་བུ་ཞིག་ཀྱང་ཡིན་ཚུལ་གྱི་བསམ་བློ་སྐྱེ་རུ་བཅུག་པ་དང་ཆབས་ཅིག་ཨ་མི་རི་ཀ་དང་ཉི་ཧོང་ལྟ་བུའི་རྒྱལ་ཁབ་ཁག་ནི་དྲག་རྩུབ་དང་བཙན་གནོན་ཅན་ཞིག་ཡིན་པ་དང་། ལྷག་པར་དུ་ཉི་ཧོང་ནི་རྒྱ་སྐྱེད་རིང་ལུགས་པ་དང་ཡིད་ཆེས་བློས་འགེལ་བྱེད་མི་རུང་བ། དམག་ཤེད་ཅན། དེ་བཞིན་བཙན་གནོན་དང་དྲག་རྩུབ་ཅན་ཞིག་རེད་ཅེས་སློབ་ཕྲུག་དེ་ཚོའི་བསམ་བློའི་ནང་བླུག་གི་ཡོད་པ་རེད། དེ་འདྲའི་སློབ་གསོ་སྤྲད་པའི་མ་འོངས་པའི་ཕྱི་དྲིལ་མི་སྣ་དེ་ཚོ་དངོས་འབྲེལ་ལས་གནས་ཀྱི་ཐོག་ལ་སླེབས་པའི་སྐབས། དེང་དུས་ཀྱི་འཛམ་གླིང་གི་འཕེལ་རིམ་དང་འགྱུར་འགྲོས་ལ་གཞིགས་པའི་བསམ་བློ་གཏོང་མ་ཐུབ་པ་དང་། གུ་ཡངས་བྱེད་མ་ཐུབ་པའི་སྐྱོན་ཆ་ལྷག་རྒྱུ་སོགས་ཀྱི་དཀའ་ངལ་ཡོང་སྲིད་ཀྱི་རེད་ཅེས་ཉམས་ཞིབ་པ་ཚོས་བརྗོད་ཀྱི་ཡོད་པའི་སྐོར་གནས་ཚུལ་ཐོན་འདུག། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་བྷི་ཨོ་ཨེ་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། ཚ་བ་གི་ནད་མ་ལེ་རི་ཡ་ཕོག་མཁན་གྱི་ནད་པ་ལོ་16་རིང་ལ་ལོ་རེ་ནས་ལོ་རེ་ཇེ་ཉུང་དང་ཐུག་བཞིན་འཛམ་གླིང་ཡོངས་ནང་ད་ཇེ་མང་འགྲོ་བཞིན་ཡོད་རེད། འབྲེལ་ཡོད་མཁས་དབང་ཚོས་ཀྱིས་ནད་དེ་དང་དམག་འཐབ་བཟོ་རྒྱུའི་འབད་བརྩོན་མ་ཐུབ་ན་ད་ནི་འབད་བརྩོན་བཟོ་བ་དེ་ཚོས་ཕན་པ་མེད་པ་རེད་གི་རེད་ཟེར་ཉེན་བརྡ་གཏོང་བཞིན་ཡོད་རེད། རེས་གཟའ་ལྷག་པ་ཉིན་མོ་མ་ལེ་རི་ཡ་དང་དམག་འཐབ་བཟོ་རྒྱུ་གི་ཚོགས་འདུ་ཅིག་ལོན་ཌོན་ནང་ཚོགས་ཡོད་པ་དེ་ན། ཚོགས་བཅར་བ་ཚོས་ཀྱིས་མ་ལེ་རི་ཡ་དང་དམག་འཐབ་བཟོ་ཆེད་མ་དངུལ་ཇེ་མང་གཏོང་རྒྱུ་གི་དགོས་འདུན་བཏོན་ཡོད་སྐོར་བློ་བཟང་བསྟན་པ་ལགས་ཀྱིས་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་རྒྱུ་ཡིན། གློག་རྡུལ་ཚོད་འཛིན་འཛུགས་མཁན་ལས་རོགས་བིལ་གེ་ཚ་གིས་འདར་ནད་འགོག་ཐབས་སུ་ཨ་སྒོར་ཐེར་འབུམ་མང་པོ་མ་རྩ་བཙུགས་པ་དང་། ཕྱི་ལོ་2000་ནས་2015་བར་བརྒྱ་ཆ་60་འམ་མི་ས་ཡ་7་ཙམ་གྱི་སྲོག་སྐྱོབ་ཐུབ་ཡོད་ཀྱང་། ཕྱི་ལོ་2016་ལོར་རྒྱལ་ཁབ་91་ནང་མི་ས་ཡ་216་ལ་འདར་ནད་ཕོག་པ་ལོ་སྔོན་མ་ལས་ས་ཡ་5་མང་དུ་ཕྱིན་པ་དང་། ལོན་ཌོན་དུ་རྒྱལ་ཕྲན་མཉམ་འབྲེལ་གྱི་ཆེས་མཐོའི་ལྷན་ཚོགས་སྐབས་བིལ་གེ་ཚ་གིས་ཨ་ཧྥེ་རི་ཁ་ཐེ་བའི་རྒྱལ་ཁབ་ཁག་གི་ངོ་ཚབ་ཁག་ལ་བརྗོད་གསལ། If we don't keep innovating, we will go backwards. If we don't maintain the commitments that གལ་ཏེ་ང་ཚོས་མུ་མཐུད་འགོག་ཐབས་མ་བྱས་ན་གོམ་པ་ཕྱིར་སྤོ་བ་དང་། དེ་རིང་འདིར་ང་ཚོས་ཁས་ལེན་པ་བཞིན་ལག་ལེན་མ་བསྟར་བ་དང་། དུག་སྦྲང་སོགས་སྔོན་འགོག་གི་རྫས་དང་སྨན་བེད་སྤྱོད་མཚམས་བཞག་ན་ལོ་ལྟར་ཕྲུ་གུ་ས་ཡ་མང་པོའི་ཚེ་སྲོག་ཤོར་རྒྱུ་ཉག་གཅིག་ཡིན་པ་གསུངས་འདུག་འདར་ནད་ཀྱིས་ཨ་ཧྥེ་རི་ཁའི་ནང་ལོ་རེར་ཨ་སྒོར་ཐེར་འབུམ་12་ཙམ། རྒྱལ་ཁབ་ཀྱི་འཕྲོད་བསྟེན་མ་དངུལ་ཁོངས་ནས་འགྲོ་སོང་བརྒྱ་ཆ་40་ལྷག་གཏོང་དགོས་པ་དང་། བུད་མེད་ཕྲུ་གུ་འཁོར་བ་ཚོ་དང་ཕྲུ་གུར་གདོན་ནད་ཕོག་ཉེན་ཆེ་ཤོས་དང་། ལི་ཝར་པུལ་གཙུག་ལག་སློབ་གྲྭའི་དྲོད་རྫས་གསོ་རིག་དགེ་ཆེ་ཨ་ལི་སི་ཊར་ཁོ་རེག་གིས་རྒྱུ་རྐྱེན་ཁ་ཤས་ལ་བརྟེན་ནས་འདར་ནད་ཡོང་བ་གསུངས་པ་དང་། We're seeing quite dramatic increases in the resistance to the insecticides that we use to control the insect vector population. དུག་སྦྲང་དང་འབུ་སྲིན་འགོག་བྱེད་ཀྱི་སྨན་ནས་ཕན་ཐོགས་དེ་ཙམ་མེད་པར་གྱུར་བའི་རྐྱེན་གྱིས། འདར་ནད་ཕོག་པའི་གྲངས་འབོར་འཕར་འགྲོ་བ་དང་། ལོ་ཤས་རིང་གང་ཙམ་གྱིས་མང་དུ་ཕྱིན་པ་མ་ཟད། ང་ཚོས་བེད་སྤྱོད་པའི་འགོག་རྫས་ནས། རྫུས་སྐྱེས་འབུ་སྲིན་ལ་གནོད་སྐྱོན་དེ་ཙམ་མེད་པར་གྱུར་བ་གསུངས་འདུག་ཡང་ཁོ་རེག་གིས་འདར་ནད་འགོག་རྒྱུར་དེ་བས་དཀའ་ཉེན་ཆེ་རུ་འགྲོ་སྲིད་པ་གསུངས་ཤིང་། And we've gained what might be called the easier gains, and now we've got the harder ones to do, and they take. ང་ཚོས་སྔོན་དུ་བཀག་སྡོམ་ཐུབ་པ་ལས་སླ་པོ་བྱུང་བ་བཤད་ཆོག་པ་དང་། ད་ཆ་ལས་སླ་པོས་བཀག་སྡོམ་མ་ཐུབ་པ་ཞིག་དང་། ལག་ཆ་སམ་སྨན་གསར་པ་བེད་སྤྱད་དེ་ནད་ཡོང་སྟངས་རྩད་གཅོད་དང་། གཏན་འབེབས་འགོག་ཐབས་བྱེད་དགོས་པར་གྱུར་བ་གསུངས་པ་རེད། མཁོ་ཆས་གསར་པར་གནས་གོང་ཆེ་བ། འགྲོ་སོང་གཏོང་དངུལ་མེད་པའི་དཀའ་ངལ་དང་། རྒྱལ་ཕྲན་མཉམ་འབྲེལ་གྱི་ཆེས་མཐོའི་ལྷན་ཚོགས་སྐབས་དབྱིན་ཇིའི་གཞུང་ནས་འདར་ནད་འགོག་ཆེད་དུ་ཨ་སྒོར་ཐེར་འབུམ་2་ཞལ་འདེབས་རྒྱག་རྒྱུར་ཁས་ལེན་པ་དང་། བིལ་གེ་ཚ་གིས་ཀྱང་རྒྱལ་སྤྱིའི་ཡུལ་སྡེ་ཁག་ནས་གང་ཡོང་བྱེད་དགོས་པར་འདེད་སྐུལ་དང་སྦྲགས། ཨ་སྒོར་ཐེར་འབུམ་1་ཁ་སྣོན་ཞལ་འདེབས་བརྒྱབ་པ་ཡིན་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་བྷི་ཨོ་ཨེ་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ད་ངས་རྒྱ་ནག་གཞུང་དང་ལྟ་བ་མི་མཐུན་མཁན་ཚོ་དང་འགྲོ་བ་མིའི་ཐོབ་ཐང་རྩོད་མཁན་ཚོས་ཧོང་ཀོང་ས་གནས་ལ་འདེད་བཞིན་ཡོད་རེད་དེ། ད་རྒྱ་ནག་གཞུང་གིས་ཧོང་ཀོང་ནང་དྲག་གནོན་ཐེངས་མང་བཟོ་བཞིན་ཡོད་ཟེར་མཁན། རྒྱ་ནག་གཞུང་དང་ལྟ་བ་མི་མཐུན་མཁན་དང་འགྲོ་བ་མིའི་ཐོབ་ཐང་རྩོད་མཁན་ཚོས་ད་ཐའེ་ཝན་ནང་མ་འཛུལ་ཀ་མེད་ཡིན་སྐོར། རྡོ་རྗེ་ཚེ་བརྟན་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུས་ཏེ་ཡོད་རྒྱུ་ཡིན། ཧང་ཀང་གི་བདག་དབང་རྒྱ་ནག་ལ་རྩིས་སྤྲོད་བྱས་པའི་རྗེས་སུ་དབྱིན་ཇིའི་མི་སེར་སྤེལ་ཡུལ་དུ་གྱུར་པའི་མངའ་ཁུལ་དེ་ཚད་མཐོའི་རང་སྐྱོང་གི་ཐོབ་ཐང་སྤྲོད་རྒྱུ་དང་། ཧང་ཀང་གི་ནང་སྲིད་ལ་རྒྱ་ནག་གཞུང་གིས་ཐེ་གཏོགས་བྱ་རྒྱུ་མིན་པའི་ཁས་ལེན་བྱས་སོང་། ཉེ་བའི་ལོ་ཤས་ཤིག་ནས་རྒྱ་ནག་གཞུང་གིས་ཧང་ཀང་ལ་དམ་དྲག་བྱ་རྒྱུ་ཤུགས་ཆེ་རུ་གཏོང་གི་ཡོད་པ་དང་། དཔེར་ན་ཧང་ཀང་ལ་རྒྱལ་ཁབ་གཅིག་དང་ལམ་ལུགས་གཉིས་ཀྱི་སྲིད་ཇུས་ལག་ལེན་བསྟར་གྱི་ཡོད་པ་རྩིས་མེད་བཏང་སྟེ། སྔོན་ཆད་རྒྱ་ནག་གི་སྲིད་དོན་ལྟ་བ་མི་མཐུན་པ་དང་མང་གཙོ་དོན་གཉེར་པ། འགྲོ་བ་མིའི་ཐོབ་ཐང་གི་ལས་འགུལ་སོགས་ཧང་ཀང་དམིགས་བསལ་ས་ཁུལ་དུ་སྤེལ་གྱི་ཡོད་རུང་། ད་ནི་རྒྱ་ནག་གི་སྲིད་དོན་ལྟ་བ་མི་མཐུན་པ་དང་མང་གཙོ་དོན་གཉེར་པ་རྣམས་ཧང་ཀང་ནས་ཐའེ་ཝན་ལ་སྤོར་གྱི་ཡོད་པའི་རྣམ་པ་ཞིག་ཐོན་ཡོད་པ་དང་། སྔ་ལོ་ཧང་ཀང་ལ་འགྲོ་བ་མིའི་ཐོབ་ཐང་གི་གློག་བརྙན་དུས་སྟོན་ཞིག་ཚུགས་ཀྱང་། ལོ་འདིའི་འགྲོ་བ་མིའི་ཐོབ་ཐང་གི་གློག་བརྙན་དུས་སྟོན་ཐའེ་ཝན་ལ་ཚུགས་འཆར་འདུག་ལ། 2017ལོར་འཛམ་གླིང་གི་ས་མཚམས་མེད་པའི་གསར་འགོད་པའི་མཐུན་ཚོགས་ཀྱི་ཨེ་ཤེ་ཡའི་ཡན་ལག་ལས་ཁུངས་ཤིག་ཧང་ཀང་ལ་སྒོ་འབྱེད་བྱ་རྒྱུའི་འཆར་གཞི་ཡོད་པའང་ཕྱིར་འཐེན་བྱས་ཏེ། ད་ལྟ་རྒྱལ་སྤྱིའི་ས་མཚམས་མེད་པའི་གསར་འགོད་པའི་མཐུན་ཚོགས་ཀྱི་ཨེ་ཤེ་ཡའི་ཡན་ལག་ལས་ཁུངས་ཐའེ་ཝན་ལ་འཛུགས་རྒྱུའི་ཁྱབ་བསྒྲགས་བྱས་པ་དང་། སྔ་ལོ་ཧང་ཀང་གི་དཔེ་དེབ་དཔར་སྐྲུན་པ་ཞིག་རྒྱ་ནག་གི་གསང་ཉུལ་ཚོས་བཙན་ཁྲིད་བྱས་ནས་ཟླ་བ་འགའ་ཞིག་ལ་བཙན་ཉར་བྱས་པར་བརྟེན། རྒྱ་ནག་གི་གནོན་ཤུགས་འོག་ཏུ་ཧང་ཀང་གི་དཔེ་དེབ་ཁང་དུ་སྒོ་རྒྱག་དགོས་ཐུག་ཅིང་། ད་ལྟ་ཧང་ཀང་གི་དཔེ་དེབ་ཁང་དུ་བསྐྱར་དུ་ཐའེ་ཝན་ལ་སྒོ་འབྱེད་བྱ་རྒྱུའི་ཁྱབ་བསྒྲགས་བྱས་འདུག། བདུན་ཕྲག་སྔོན་མ་ཐའེ་ཝན་གཞུང་གིས་གཏམ་བརྗོད་རང་དབང་གི་ཉིན་མོའི་དུས་དྲན་ལ་སྲུང་བརྩི་བྱས་ཏེ། ལོ་29འི་གོང་དུ་ཐའེ་ཝན་པ་ཏེང་ནན་ཆུན་ཞེས་པ་ཞིག་གིས་རང་ལུས་མེར་སྲེག་བཏང་ནས་ཐའེ་ཝན་ལ་གཏམ་བརྗོད་རང་དབང་མེད་པར་ངོ་རྒོལ་བྱས་པ་དང་། ཏེང་ནན་ཆུན་གྱིས་ཐའེ་ཝན་གྱི་རྩ་ཁྲིམས་ལེགས་བཅོས་བཏང་བ་ཞིག་དཔར་དུ་བསྐྲུན་པས། ཁོ་པ་ཐའེ་ཝན་གཞུང་གིས་འཛིན་བཟུང་བྱས་ནས་ཏེང་ནན་ཆུན་གྱིས་རང་ལུས་མེར་སྲེག་བཏང་སྟེ་ངོ་རྒོལ་བྱས་པ་དང་། དེར་བརྟེན་ཐའེ་ཝན་མི་མང་གིས་ཏེང་ནན་ཆུན་ལ་རྒྱབ་སྐྱོར་དང་སྲིད་གཞུང་ལ་ངོ་རྒོལ་བྱས་ནས་ལས་འགུལ་ཆེན་པོ་ཞིག་བསླངས་ཡོད། ཏེང་ནན་ཆུན་གྱི་རང་ལུས་མེར་སྲེག་གི་ལས་འགུལ་དེས་ཐའེ་ཝན་ལ་དམངས་གཙོའི་བསྒྱུར་བཅོས་གཏོང་ཕྱོགས་སུ་ནུས་པ་ཆེན་པོ་ཐོན་ཡོད་པ་མ་ཟད། ཏེང་ནན་ཆུན་གྱི་ཆུང་མ་ཡེ་ཁྲུང་ལན་གྱིས་གསར་འགོད་པ་ཚོར་བཤད་པ་ལྟར་ན། ཐའེ་ཝན་གྱི་དམངས་གཙོ་དང་རང་དབང་གི་ཐོབ་ཐང་རྣམས་འབད་མེད་ལྷུན་གྲུབ་ཏུ་བྱུང་བ་ཞིག་མིན། རྒྱ་ནག་གི་བཙན་དྲག་འོག་ཏུ་ཐའེ་ཝན་གྱི་རང་དབང་དང་དམངས་གཙོ། གཏམ་བརྗོད་རང་དབང་རྣམས་འཕྲོག་སྲིད། ཐའེ་ཝན་ནི་རྒྱ་ཡིག་རྒྱ་སྐད་ཀྱི་འཇིག་རྟེན་དེའི་གཏམ་བརྗོད་རང་དབང་གི་ལྟེ་གནས་སུ་གྱུར་ཡོད། ཐའེ་ཝན་གཞུང་གིས་རྒྱ་ནག་ལ་བསྟུན་མཁས་བྱེད་པར་སྐབས་འགར་ཆབ་སྲིད་ཀྱི་ལྟ་བ་དང་རང་དབང་གི་རིན་ཐང་རྣམས་བློས་གཏོང་གི་ཡོད་པའི་གནས་ཚུལ་འབྱུང་བཞིན་ཡོད་ཅེས་བཤད་པ་དང་། ཐའེ་ཝན་གྱི་དམངས་གཙོ་དང་རང་དབང་དོན་གཉེར་པ་ཚོས་མི་འབོར་ས་ཡ་23ཡོད་པའི་མཚོ་གླིང་དུ་རྒྱལ་སྤྱིའི་ཐོག་ཏུ་གང་ཐུབ་ཀྱིས་མཉམ་ཞུགས་བྱ་དགོས་ཟེར་གྱི་ཡོད་རུང་། རྒྱ་ནག་གཞུང་གིས་གང་ཐུབ་ཀྱི་སྒོ་ནས་ཐའེ་ཝན་རྒྱལ་སྤྱིའི་ཐོག་ཏུ་གྲོགས་མེད་ཁེར་རྐྱང་དུ་འཇོག་རྒྱུ་དང་། ཐའེ་ཝན་ལ་ཕྱི་འབྲེལ་བཙུགས་ཡོད་པའི་རྒྱལ་ཁབ་ཁག་ལ་གནོན་ཤུགས་སྤྲད་ནས་ཕྱི་འབྲེལ་གཅོད་དུ་འཇུག་གི་ཡོད་པ། རྒྱལ་སྤྱིའི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་སྒྲིག་འཛུགས་ཁག་འཛམ་གླིང་གི་བཟོ་ཚོང་ལས་ཁང་ཁག་གི་ཡིག་ཆའི་ནང་དུ་ཐའེ་ཝན་ཞེས་འཁོད་ཡོད་པ་རྣམས་རྒྱ་ནག་གི་ཐའེ་ཝན་ཞེས་བསྒྱུར་དུ་འཇུག་གི་ཡོད་པ་དང་། ཁ་སྔོན་ཕྱི་ཟླ་2པ་ནས་རྒྱ་ནག་གཞུང་གིས་ཐའེ་ཝན་གྱི་སྐྱེ་བོ་སྒེར་པ་དང་ཚོང་པ་ཚོ་རྒྱ་ནག་གི་ཁྲོམ་རའི་ནང་དུ་རྒྱ་ནག་གི་ཚོང་པ་དང་བཟོ་ཚོང་ལས་ཁང་ཁག་ལྟར་གོ་སྐབས་འདྲ་མཉམ་སྤྲོད་རྒྱུ། ཐའེ་ཝན་གྱི་ཤེས་ཡོན་ཅན་དང་ཆེད་ལས་པ་ཚོ་རྒྱ་ནག་གི་བཟོ་ཚོང་ལས་ཁང་ཁག་གི་ལས་ཀ་བཀོད་སྒྲིག་བྱ་རྒྱུ་སོགས་ཁེ་ཕན་རྣམ་གྲངས་31ཁྱབ་བསྒྲགས་བྱས་ཏེ། ཐའེ་ཝན་མི་མང་རྣམས་རྒྱ་ནག་གི་ཕྱོགས་སུ་འགུག་ཐབས་བྱེད་པའི་སྲིད་ཇུས་ཤིག་ལག་ལེན་བསྟར་གྱི་ཡོད་པ་རེད། བདུན་ཕྲག་སྔོན་མའི་གཟའ་པ་སངས་ཉིན་ཨ་རིའི་ཝ་ཤིང་ཊོན་ཡིག་ཟམ་ཚགས་པར་ལ་གནས་ཚུལ་ཐོན་པ་ལྟར་ན། རྒྱ་ནག་གཞུང་གིས་ཐའེ་ཝན་གྱི་འཕྲུལ་རིག་ལག་རྩལ་པ་དང་ཆེད་ལས་པ། ཤེས་ཡོན་ཅན་རྣམས་རྒྱ་ནག་སྐམ་ས་ཆེན་མོ་བཀུག་ནས་གླ་ཕོགས་མཐོ་བའི་ཚོང་ལས་དང་ལས་ཀའི་གོ་སྐབས་སྤྲོད་ཀྱི་ཡོད་པ་དང་། ཐའེ་ཝན་གྱི་དཔལ་འབྱོར་དང་ཚོང་ལས། ཚན་རིག་ལག་རྩལ་གྱི་ཆེད་ལས་པ་ཚོས་རང་བཙན་ལ་རྒྱབ་སྐྱོར་མི་བྱེད་པར་མཚོ་འགག་ཕྱོགས་གཉིས་ཀྱི་གཅིག་གྱུར་ལ་རྒྱབ་སྐྱོར། ནམ་ཞིག་ཐའེ་ཝན་གྱི་དཔལ་འབྱོར་དང་ཚོང་ལས། འཕྲུལ་རིག་ལག་རྩལ་གྱི་ཆེད་ལས་པ་རྣམས་རྒྱ་ནག་ལ་ཤོར་ནས་ཐའེ་ཝན་གྱི་དཔལ་འབྱོར་དང་ཚོང་ལས་ལ་ཉམས་རྒུད་སོང་ཚེ། ཐའེ་ཝན་མི་མང་རྣམས་རང་བཞིན་གྱིས་རྒྱ་ནག་སྐམ་ས་ཆེན་མོ་བློ་སེམས་འཁོར་སྲིད་པའི་རྩིས་རྒྱག་གི་ཡོད་པ་དང་། ཐའེ་ཝན་གྱི་བརྙན་འཕྲིན་དང་གློག་བརྙན་བཟོ་ཚོང་ལས་ཁང་ཁག་གིས་རྒྱ་ནག་སྐམ་ས་ཆེན་མོ་ཚོང་ལས་གཉེར་ཆོག་པའི་ཁྱབ་བསྒྲགས་བྱས་པར་ཐའེ་ཝན་གཞུང་གིས་བློ་འཚབ་བྱེད་ཀྱི་ཡོད་པ་དེ། ཐའེ་ཝན་གྱི་གློག་བརྙན་དང་བཟོ་ཚོང་ལས་ཁང་ཁག་གིས་རྒྱ་ནག་གཞུང་ལ་བསྟུན་མཁས་བྱས་ནས་གླེང་གཞི་ལ་གདམ་གསེས་བྱ་སྲིད་པ་དང་། ཁོ་ཚོས་རྒྱ་ནག་གི་ཁྲོམ་རའི་ནང་དུ་ཚོང་ལས་གཉེར་རྒྱུའི་གོ་སྐབས་དམ་འཛིན་བྱ་སྲིད། བརྙན་འཕྲིན་དང་གློག་བརྙན་རྣམས་ཐའེ་ཝན་གྱི་དམངས་གཙོའི་གྲུབ་ཆ་གཙོ་བོ་ཞིག་ཡིན། གལ་སྲིད་རྒྱ་ནག་གཞུང་གིས་ཐའེ་ཝན་གྱི་བརྙན་འཕྲིན་དང་གློག་བརྙན་གྱི་གཏམ་བརྗོད་རང་དབང་ལ་སྟངས་འཛིན་བྱས་ན་ཐའེ་ཝན་གྱི་དམངས་གཙོའི་རང་དབང་ཆེན་པོ་ཞིག་ཡོང་གི་ཡོད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། ད་ཡེ་ཤེས་རྡོ་རྗེ་ལགས་ཀྱིས་གཙོ་སྐྱོང་ཐོག་གོ་སྒྲིག་གནང་བཞིན་ང་ཚོ་གི་འཕྲོད་བསྟེན་ལས་རིམ་ཅིག་གསན་རོགས། འཕྲོད་བསྟེན་གྱི་གོམས་གཤིས་དང་དོན་ལྡན་གྱི་མི་ཚེ། དོན་ལྡན་གྱི་མི་ཚེ་དེ་འཕྲོད་བསྟེན་ལ་ཐུག་ཡོད། འཕྲོད་བསྟེན་ཡོད་ན། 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 འཕྲོད་བསྟེན་བཟང་ན་བྱ་བ་ག་རེ་ཡིན་ཡང་སྒྲུབ་ཐུབ། སྤུན་ཟླ་ལགས། འཕྲོད་བསྟེན་ཅན་གྱི་མི་ཞིག་བྱས་ནས་དོན་ལྡན་གྱི་མི་ཚེ་སྐྱེལ་རོགས། འདི་ནི་ཁྱེད་ཀྱིས་ཐུབ་པའི་བྱ་བ་ཞིག་ཡིན་ལ། ཁྱེད་ལ་མེད་དུ་མི་རུང་བའི་གསོན་ཤུགས་སྦྱིན་བྱེད་ཀྱི་བདུད་རྩི་ངོ་མ་དེ་ཡིན། འདི་མ་གཡུག། འདི་དང་ཁ་མ་བྲལ། འདི་མེད་ན་ཁྱེད་མེད། ཁྱེད་ཀྱིས་འདི་མ་གཡུག་ན། འདིས་ཁྱེད་རང་ནམ་ཡང་མི་བསླུ། སྤུན་ཟླ་ལགས། འཕྲོད་བསྟེན་ཅན་གྱི་མི་ཞིག་བྱས་ནས་དོན་ལྡན་གྱི་མི་ཚེ་སྐྱེལ་རོགས། འགྲོ་བ་མི་ལ་སེམས་ཅན་གཞན་དང་མི་འདྲ་བའི་ཁྱད་ཆོས་དམིགས་བསལ་ཞིག་ཡོད་པ་དེ་ནི། སྐད་ཡིག་ཡོད་པ་དེ་ཡིན་ཅེས་མི་རྣམས་ཀྱིས་སྤོབས་པ་ཆེ་ནས་ཤོད་ཀྱི་ཡོད་པ་རེད། སྐད་ཡིག་དེའི་ཁྱད་ཆོས་ཅི་རེད་ཟེར་ན། གཏམ་བཤད་ཤེས་པ་དང་ཉན་ཐུབ་པ་དེ་ཡིན་ཅིང་། འཕྲོད་བསྟེན་གྱི་ཐོག་ནས་བཤད་ན། མི་རང་སོ་སོའི་སེམས་ནང་ལ་ཡོད་པའི་ཚོར་བ་གཞན་ལ་ཤོད་རྒྱུ་དེ་གལ་ཆེན་པོ་ཡིན་པ་སྟེ། དཔེར་ན་མི་ཞིག་གི་སེམས་ནང་སྡུག་བསྔལ་དང་ཁོང་ཁྲོ་སོགས་སེམས་མི་བདེ་བར་བྱེད་པའི་གནས་ཚུལ་ཕུང་གསོག་བྱས་པ་ཡིན་ན། དེ་ཡིས་འཕྲོད་བསྟེན་ལ་གནོད་འཚེ་ཆེན་པོ་ཡོང་གི་ཡོད་པ་རེད། འོན་ཀྱང་སྐད་ཡིག་གི་ནུས་པ་དེ་བཤད་པ་ཙམ་གྱིས་མི་ཆོག་པར། དེ་ལ་མ་ཉན་ན་ནུས་པ་གང་ཡང་ཡོང་གི་མེད་པ་ཞིག་རེད། ཐེངས་འདིའི་ལེ་ཚན་ནང་ལ་མི་ཕན་ཚུན་སྐད་ཆ་གཅིག་ཤོད་དུས་གཅིག་གིས་ཉན་དགོས་རྒྱུ་དེ་གལ་ཆེན་པོ་ཡིན་པའི་སྐོར་དང་། ལྷག་པར་དུ་བཟའ་ཚང་གི་འབྲེལ་བ་མུ་མཐུད་ནས་བཟང་ཕྱོགས་སུ་གནས་པ་ལ། སྐད་ཆ་ཉན་རེས་བྱ་རྒྱུ་དེ་གལ་ཆེན་པོ་ཡིན་པའི་སྐོར་ལ་སེམས་ཁམས་རིག་པ་བ་ཚོས་འགྲེལ་བརྗོད་བྱས་པའི་གནས་ཚུལ་ཞིག་ཕྱོགས་སྒྲིག་ཞུ་གི་ཡོད། དེང་དུས་ཀྱི་སྤྱི་ཚོགས་ནང་ལ་སྐད་ཆ་ཉན་རྒྱུ་ལ་འཐུས་ཤོར་འགྲོ་བའི་རྐྱེན་སྣ་ཚོགས་བྱུང་དགོས་པ་དེ་ནི། གཅིག་ནས་མི་རྣམས་བྲེལ་བ་ཆེན་པོ་ཡོད་པའི་འཚོ་བ་ཡི་འོག་ནས་མི་གཞན་གྱི་སྐད་ཆ་ཉན་ལོང་མེད་པའི་ཚོར་བ་ཡོང་གི་ཡོད་པ་དང་། གཉིས་ནས་འཕྲུལ་ཆས་ཡོ་ཆས་མང་པོ་ཞིག་མི་ཚེའི་ཆ་ཤས་སུ་ཆགས་ནས་དེ་ལ་དུས་ཚོད་མང་པོ་གཏོང་བའི་བརྒྱུད་ནས་མི་དང་མིའི་བར་ལ་འབྲེལ་བ་ཆུང་དུ་སོང་བ། གསུམ་ནས་གནས་སྟངས་དེ་དག་གི་འོག་ནས་མི་རྣམས་སེམས་ཟང་ཟིང་དུ་ཆགས་ནས་མི་གཞན་གྱི་སྐད་ཆ་ཤོད་དུས་དེ་ལ་བློ་ལྷུག་ལྷུག་བྱས་ནས་ཉན་རྒྱུའི་ནུས་པ་ཆུང་དུ་སོང་བ་སོགས་ཀྱི་རྐྱེན་བྱེད་ཀྱི་ཡོད་པ་རེད། དེང་སྐབས་ཀྱི་མི་མང་པོ་ཞིག་གིས་སྐད་ཆ་ཤོད་རྒྱུ་ལ་དགའ་པོ་བྱེད་པ་དང་ཉན་རྒྱུ་ལ་དགའ་པོ་བྱེད་ཀྱི་མེད། དུས་རབས་12པའི་ནང་གི་དབྱིན་ཇིའི་གཞས་ཤིག་ནང་ལ། མི་ཚང་མ་ཤོད་མཁན་རྐྱང་རྐྱང་ལ་ཆགས་ནས་ཉན་མཁན་གཅིག་ཀྱང་མི་འདུག་ཅེས་ཟེར་ཡོད་བཤད་ཡོད་པ་དེ་དེང་སྐབས་ཀྱི་སྤྱི་ཚོགས་ནང་འགའ་ཤས་ནང་ལ་དངོས་སུ་ཆགས་ཡོད་པ་རེད། མི་མང་པོ་ཡིས་གཞན་ཞིག་གིས་སྐད་ཆ་བཤད་མ་ཐག་དེ་ལ་ལན་ཅི་ཞིག་རྒྱག་དགོས་པ་སེམས་ནང་གྲ་སྒྲིག་བྱས་ནས་མི་དེས་སྐད་ཆ་ཅི་ཤོད་ཀྱི་ཡོད་པ་ཉན་རྒྱུའི་གོ་སྐབས་མེད་པ་ཆགས་ཀྱི་ཡོད་པ་རེད། གཤིས་ཀ་དེ་ཡིས་གོང་དུ་ཞུས་པ་ལྟར་བཟའ་ཚེ་རོགས་ཀྱི་བར་དང་མི་དང་མིའི་བར་གྱི་འབྲེལ་བ་ལ་གནོད་སྐྱོན་ཡོང་གི་ཡོད་པ་མ་ཟད། རང་གི་ཤེས་པ་ཡར་རྒྱས་འགྲོ་བའི་སྐལ་བ་ཡང་མེད་པར་འགྱུར་གྱི་ཡོད་པ་རེད། དེའི་རྒྱུ་མཚན་ནི། མི་ཞིག་གིས་རང་གི་དངོས་གནས་གང་ཤེས་པ་དེ་གཞན་ལ་ཤོད་རྒྱུ་གཙོ་བོ་གཅིག་པུ་བྱས་ནས། གཞན་གྱི་ཤེས་བྱ་ལ་རང་གིས་ཉན་པའི་བརྒྱུད་ནས་ཤེས་བྱ་སྦྱོང་བའི་སྐལ་བ་མེད་པ་བཟོ་གི་ཡོད་པ་རེད། ས་སྐྱ་ལེགས་བཤད་ལས། མཁས་པ་ཡོན་ཏན་དཔག་མེད་ཀྱང་། གཞན་གྱི་ཡོན་ཏན་ཆུང་ངུའང་ལེན། དེ་ལྟར་རྒྱུན་དུ་སྤྱད་པ་ཡིས། མྱུར་དུ་ཐམས་ཅད་མཁྱེན་པར་འགྲོ་ཞེས་གསུངས་པ་དང་། ལེགས་བཤད་བྱིས་པ་དག་ལས་ཀྱང་། མཁས་པ་རྣམས་ནི་ཡོངས་སུ་ལེན་སོགས་ཀྱིས། རང་གིས་ཤེས་པ་ལས་གཞན་གྱི་སྐད་ཆ་ཉན་རྒྱུ་དེ་ཕན་ཐོགས་ཆེ་བ་ཡོད་པར་བརྗོད་ཡོད་པ་དང་། ཉན་རྒྱུ་དེ་མཁས་པ་རྣམས་ཀྱི་རང་གཤིས་ཡིན་པའི་ནན་བརྗོད་བྱས་ཡོད་ཅིང་། དེ་བཞིན་དུ་ཕན་པར་རྣ་བ་བསྐོན་པ་སྟེ། དེ་དག་བས་ཀྱང་ཉན་པ་དཀོན་ཞེས་སོགས་མི་ཉན་པ་ལ་འཁང་ར་བྱས་ཡོད། དེ་རིང་གི་སེམས་ཁམས་རིག་པ་ཟེར་བའི་ཚོགས་པ་ཡིས་སྤེལ་བའི་སྙན་ཐོའི་ནང་ལ། སྐད་ཆ་ཉན་ཤེས་པར་དོ་སྣང་བྱེད་དགོས་པའི་གནད་དོན་ཁག་11ཀློག་འདོན་བྱས་འདུག་སྤྱི་ལོ་2006ལོ་ལ་སེམས་ཁམས་རིག་པ་བ་ཌོ་ལན་གར་ཟེར་བ་ཡིས་གཞན་གྱི་སྐད་ཆ་ཉན་ཤེས་པར་དབྱིན་ཇིའི་ཚིག་ནང་ལ། Active Empathic Listening ཟེར་བ་ཞིག་ཡོད་དགོས་པ་བརྗོད་ཡོད། ཚིག་དེ་གསུམ་གྱི་ནང་དོན་ནི། རང་གི་གྲུང་ཤ་དོད་པོའི་ཐོག་གམ། བློ་སྒྲིམ་ནས་གཞན་གྱི་སྐད་ཆ་ཉན་པ་མ་ཟད། སྐད་ཆ་ཡི་དོན་གོ་ཐུབ་པ་དང་། ཤོད་མཁན་གྱི་ཚོར་བ་དང་བཅས་པ་ཚོར་ཐུབ་པ་བྱས་ནས་ཉན་དགོས་ཞེས་བརྗོད་ཡོད་པ་ཅིག་རེད། དེ་ལྟ་བུ་གཞན་གྱི་སྐད་ཆ་ཤོད་སྐབས་ཉན་ཐུབ་པ་ལ་གནད་འགག་གཙོ་བོ་ཁག་11ཡོད་པར་དོ་སྣང་བྱེད་དགོས་པ་ཞིག་རེད། དཔེར་ན་རང་གིས་ཉན་སྐབས་རང་གིས་རང་ལ་གཞན་གྱི་སྐད་ཆ་དེ་ཅི་ཙམ་ཉན་རྒྱུ་ཡོད་མེད་ལ་དྲི་བ་གཏོང་དགོས་ཡོད་པ་རྣམས་ནི། གཅིག་ནས་རང་གིས་གཞན་གྱིས་ཅི་ཤོད་ཀྱི་ཡོད་པ་དེ་ཚོར་བ་ཅི་ཙམ་ཡོང་གི་ཡོད་མེད་བལྟ་རྒྱུ་དང་། གཉིས་ནས་གཞན་གྱིས་ཚིག་གིས་མ་བཤད་ཀྱང་དེའི་རྒྱབ་ཏུ་དོན་དག་ཅི་ཞིག་བརྗོད་ཀྱི་ཡོད་པ་ངེས་ཤེས་ཡོང་གི་ཡོད་མེད། གསུམ། གཞན་གྱི་ཚོར་བ་རང་གིས་ཤེས་ཐུབ་མིན། བཞི། གཞན་གྱིས་བཤད་པའི་སྐད་ཆ་ཡི་ཚིག་ལས་བརྒལ་ནས་གོ་དོན་ཉན་རྒྱུ་ཡོད་མེད། ལྔ་པ། གཞན་གྱིས་བཤད་པའི་སྐད་ཆ་རང་གི་སེམས་ནང་ཉར་རྒྱུ་ཡིན་པའི་རྣམ་པ་གཞན་ལ་སྟོན་རྒྱུ་ཡོད་མེད། དྲུག་པ། གཞན་གྱིས་བཤད་པའི་ཚིག་དོན་རང་གི་བློ་མཐུན་པ་དང་མི་མཐུན་པ་ཡོད་པའི་གནས་ཚུལ་ཡོད་ཚེ། དེ་དག་གི་ནང་དོན་སྙིང་བསྡུས་བཟོ་གི་ཡོད་མེད། བདུན་པ། གཞན་གྱི་ཚིག་དོན་རྣམས་ཡིད་ལ་འཇོག་གི་ཡོད་མེད། བརྒྱད་པ། གཞན་གྱི་སྐད་ཆ་ལ་ཉན་རྒྱུ་ཡོད་མེད། ལུས་ཀྱི་རྣམ་འགྱུར་དང་ངག་གི་གསལ་འགྲེལ་བྱེད་རྒྱུ་ཡོད་མེད། དགུ་པ། ཁྱོད་ཀྱིས་གཞན་གྱི་བསམ་ཚུལ་དང་དོན་ཅི་བཤད་པ་དེ་རང་གི་བློ་ཡི་ནང་འཛུལ་བཅུག་གི་ཡོད་མེད། 10པ། གཞན་གྱི་ལངས་ཕྱོགས་ཅི་ཡིན་པ་རང་གིས་ཤེས་ཡོད་པ་སྟོན་པའི་ཆེད་དུ་གཞན་ལ་དྲི་བ་གཏོང་གི་ཡོད་མེད། 11། རང་གི་ལུས་ཀྱི་བརྡ་གཏོང་བའི་བརྒྱུད་ནས་གཞན་གྱི་སྐད་ཆ་ཉན་རྒྱུ་ཡོད་པ་སྟོན་རྒྱུ་ཡོད་མེད་བཅས་ཁག་11ཡོད་པ་རེད། དྲི་བ་11དེ་རང་གིས་རང་ལ་གཏོང་དུས། དེ་དག་རེ་རེ་ཡི་ཚད་མཐོ་དམན་ཅི་ཙམ་ཡིན་པ་ངེས་ཤེས་ཡོང་བ་བྱེད་དགོས་པ་དང་། དེ་ལྟར་བྱེད་པའི་ཐབས་ལམ་དེ། དྲི་བ་རེ་རེ་ལ་ཨང་ཀི་1ནས་7བར་བཟུང་ནས། དྲི་བ་རེ་རེ་ལ་ཨང་ཀི་དེ་གཉིས་ཀྱི་བར་གྱི་མཐོ་དམན་གང་དུ་སླེབས་ཡོད་པ་རྟགས་རྒྱག་དགོས་ཀྱི་ཡོད་པ་རེད། དཔེར་ན། ཁྱོད་ཀྱིས་དྲི་བ་དང་པོ་སྟེ། རང་ལ་གཞན་གྱིས་ཅི་ཤོད་ཀྱི་ཡོད་པ་དེ་ཚོར་བ་ཅི་ཙམ་ཡོང་གི་ཡོད་པ་ལྟ་དུས། ཚོར་བ་མཐོ་ཤོས་ཡོང་གི་ཡོད་པ་ཤེས་ན་ཨང་ཀི་7པ་ལ་རྟགས་རྒྱག་རྒྱུ་དང་། ཡང་ན་ཚོར་བ་ཧ་ཅང་དམའ་ཤོས་ལས་ཡོང་གི་མེད་པ་ཡིན་ན་ཨང་ཀི་དང་པོ་ལ་རྟགས་རྒྱག་དགོས་པ། དེ་ལྟར་དྲི་བ་རེ་རེ་བཞིན་ཨང་ཀི་དང་པོ་ནས་7པའི་བར་གྱི་ཨང་གྲངས་གང་ལ་མཐུན་གྱི་ཡོད་པ་དེ་ལ་རྟགས་རྒྱག་ནས། དྲི་བ་རེ་རེ་བཞིན་ལན་འདེབས་བྱས་པ་ཡིན་ན། རང་ལ་གཞན་གྱི་སྐད་ཆ་ཉན་དུས་ནུས་པ་ཡོད་ས་གང་དང་ནུས་པ་ཆུང་ས་གང་ཡིན་པ་ཤེས་ཀྱི་ཡོད་པ་དང་། དེའི་བརྒྱུད་ནས་རང་གིས་ཤུགས་རྒྱག་དགོས་ས་ཅི་ཡིན་པ་ཤེས་ཀྱི་ཡོད་པ་རེད། དེ་ལྟར་བྱས་པའི་བརྒྱུད་ནས་རང་ཉིད་གཞན་གྱི་སྐད་ཆ་ཉན་པའི་ནུས་པ་རིམ་བཞིན་ཡར་རྒྱས་གཏོང་ཐུབ་པ་དང་། དེ་ཡང་རང་གི་གྲོང་ཁྱེར་དོག་པོ་གམ་གློག་སྒྲོན་ནས་གཞན་གྱི་སྐད་ཆ་ཉན་པ་མ་ཚད། སྐད་ཆ་ཡི་དོན་གོ་བ་དང་ཤོད་མཁན་གྱི་ཚོར་བ་དང་བཅས་པ་ཚོར་ཐུབ་མཁན་གྱི་སྐད་ཆ་ཉན་མཁན་ཞིག་ལ་ཆགས་ཐུབ་ཀྱི་ཡོད་པ་རེད། སྐད་ཆ་ཉན་ཤེས་པའི་ནུས་པ་ཡི་སྐོར་ལ་བར་ལམ་ཨ་མི་རི་ཀའི་སྒོམ་སློབ་ཁྲིད་བྱེད་མཁན་ཞིག་གི་ས་ནས་གོ་བའི་སྒྲུང་ཞིག་བཅས་བཤད་རྒྱུ་ཡིན། དེ་ཡང་ལོ་འགའ་ཤས་གོང་དུ་ཨ་རིའི་བུད་མེད་ཅིག་གིས་རང་གི་མིང་པོ་ཡི་སྐད་ཆ་ཉན་རྒྱུར་དཀའ་ངལ་ཆེན་པོ་མྱོང་བཞིན་ཡོད་པ་དེ་ནི། ཁོང་གི་མིང་པོ་དེ་ཡིས་སྐད་ཆ་ཤོད་རྒྱུར་དགའ་པོ་དང་མོའི་སྐད་ཆ་ཉན་གྱི་མེད་པ་མ་ཚད། ཁོའི་སྐད་ཆ་རྣམས་རང་གི་བྱས་རྗེས་འཇོན་འཇོན་དང་ཡང་ན་རང་གི་གནད་དོན་ཁོ་ན་ཤོད་པ་ལས་མོ་ལ་སྐད་ཆ་ཤོད་རྒྱུའི་གོ་སྐབས་སྤྲོད་ཀྱི་མེད་པ་རེད། ཉིན་ཞིག་ཁོང་རྣམས་ཀྱི་ནང་མི་མཉམ་འཛོམས་བྱེད་པའི་སྐབས་ཤིག་ལ། མོ་ཡིས་ཁོས་སྐད་ཆ་བཤད་བཞིན་པའི་སྐབས་སུ་རང་གིས་བློ་ལྷུག་ལྷུག་བྱས་ནས་ཁོས་ཅི་བཤད་པ་ཚང་མ་གཏིང་ཟབ་པོའི་ཐོག་ནས་ཉན་ཡོད་པ་རེད། ཁོང་གིས་ཁོ་ཡི་ཚིག་ཉན་པ་ཙམ་མ་ཚད་ཚིག་གི་རྒྱབ་ཏུ་དོན་དག་ཅི་ཞིག་ཡོད་པའམ། དེ་བཞིན་དུ་ཁོ་ཡིས་དེ་འདྲ་ཤོད་དགོས་པའི་རྒྱུ་མཚན་ཅི་ཞིག་ཡིན་པ་ལ་དཔྱད་པ་བྱེད་བཞིན་གཟབ་ནན་བྱས་ནས་ཉན་ཡོད་པ་རེད། དེ་ལྟར་བྱས་ནས་ཉན་སྐབས་མིང་པོ་དེ་ཡིས་ཀྱང་རང་གི་སྲིང་མོ་ཡིས་སེམས་གཏིང་ནས་ཁོ་ཡི་སྐད་ཆ་ལ་ཉན་བཞིན་ཡོད་པ་མཐོང་ནས་སྔར་ཡོད་པའི་སྤོབས་པ་དང་ང་རྒྱལ་རང་འདོད་ཀྱི་གཤིས་ཀ་དེ་གང་ལ་ཉི་མ་ཕོག་པ་ལྟར་རིམ་བཞིན་ཞུ་ནས། དེ་ཡི་ཕྱི་ཉིན་ཁོ་མོའི་ས་ལ་ཡོང་ནས་མིག་ཆུ་གཏོང་བཞིན་དུ་ཁོང་གི་སེམས་གཏིང་ལ་ཡོད་པའི་སེམས་ཁྲལ་དང་དཀའ་ངལ་རྣམས་བཤད་ཡོད་པ་རེད། འདི་ནི་སྲིང་མོ་དེ་ཡིས་མིང་པོ་དེའི་སྐད་ཆ་ཡག་པོ་ཉན་པའི་བརྒྱུད་ནས་གཅིག་ནས་མོ་ཡིས་ཁོ་ཡི་ཚིག་གི་རྒྱབ་ཏུ་དཀའ་ངལ་ཅི་ཡོད་པ་ཤེས་པ་དང་། དེའི་བརྒྱུད་ནས་ཁོ་ཡིས་ཀྱང་མ་ཡིན་ཡིན་མདོག་གི་རྒྱབ་ཏུ་སྦས་པའི་དཀའ་ངལ་ངོ་མ་རྣམས་མོ་ལ་བཤད་རྒྱུའི་སྤོབས་པ་རྙེད་ཡོད་པ་རེད། སྤྱིར་བཏང་རང་གིས་རང་ལ་ཆེ་བསྟོད་དང་རང་གི་བྱས་རྗེས་གཏམ་གཏམ་ཁོ་ན་ཤོད་མཁན་གྱི་མི་མང་པོ་ཞིག་ལ། དོན་དངོས་སུ་རང་གི་སེམས་གཏིང་ལ་རང་གི་མི་ཚེ་ལ་འདོད་བློ་མ་ཁེངས་པའམ། ཡང་ན་གནད་དོན་གཞན་གྱི་ཐོག་ནས་དཀའ་ངལ་མང་པོ་ཡོད་པ་སྟོན་གྱི་ཡོད་པ་རེད། དེ་ལྟ་བུའི་དཀའ་ངལ་ཡོང་མཁན་ཚོ་ལ་དཀའ་ངལ་དེ་ཚོ་སྦས་ནས་མ་ཡིན་ཡིན་མདོག་བྱས་ནས་མི་ཚེ་སྐྱེལ་རྒྱུ་ཡོད་མོད། གལ་ཏེ་ཁོ་ཚོའི་སྐད་ཆ་ལ་མི་ཞིག་གིས་བློ་བསྒྲིམས་ནས་ཉན་པ་མ་ཟད། སྐད་ཆ་ཡི་དོན་གོ་ཐུབ་པ་དང་བཤད་མཁན་གྱི་ཚོར་བ་དང་བཅས་པ་ཚོར་ཐུབ་པ་བྱས་ནས་ཉན་མཁན་ཞིག་བྱུང་ན། མི་དེ་ཚོ་ཡིས་རང་ངོ་མ་སུ་ཡིན་པ་ཕྱི་ལ་གཏོང་རྒྱུའི་གོ་སྐབས་ཐོབ་ཀྱི་ཡོད་པ་དང་། འཕྲོད་བསྟེན་གྱི་ཐོག་ནས་བཤད་པ་ཡིན་ན། དེ་ནི་མིའི་སེམས་གཙང་མ་བཟོ་བ་ལྟ་བུ་ཞིག་ཆགས་ཀྱི་ཡོད་པ་རེད། དེང་སྐབས་སེམས་ཁམས་རིག་པ་བ་རྣམས་ཀྱིས་སེམས་ལ་དཀའ་ངལ་ཡོད་མཁན་གྱི་ནད་པ་རྣམས་སྨན་བཅོས་བྱེད་དུས། ནད་པ་དེ་ཚོ་ཡི་སེམས་གཏིང་ལ་ཅི་ཡོད་པ་དེ་ཕྱི་ལ་འདོན་རྒྱུའི་རྩོལ་བ་བྱེད་ཀྱི་ཡོད་པ་རེད། གོང་དུ་ཨ་མི་རི་ཀ་ཡི་མིང་སྲིང་དེ་གཉིས་ཀྱིས་གཅིག་གི་སྐད་ཆ་གཅིག་གིས་ཉན་པའི་རྐྱེན་གྱིས། ཁོང་གཉིས་བར་གྱི་མིང་སྲིང་གི་བརྩེ་བ་བསྐྱར་གསོ་བྱུང་བ་དང་། དེ་བཞིན་དུ་བཟའ་ཚང་རོགས་ཀྱི་བར་ལ་གཅིག་གི་སྐད་ཆ་གཅིག་གིས་ཉན་དུས། ཕྱི་ཡི་རྣམ་པ་ཙམ་གྱིས་ཉན་པ་ཙམ་མ་ཡིན་པར། བློ་བསྒྲིམས་ནས་གཞན་གྱི་སྐད་ཆ་ལ་ཉན་པ་མ་ཚད། སྐད་ཆ་དེའི་གོ་དོན་དང་ཤོད་མཁན་གྱི་ཚོར་བ་དང་བཅས་པ་ཚོར་ཐུབ་པ་བྱས་ནས་ཉན་པ་ཡིན་ན། བཟའ་ཚང་བར་གྱི་བརྩེ་དུང་དང་མཐུན་སྒྲིལ་ལ་ཡང་ཡར་རྒྱས་འགྲོ་གི་ཡོད་པ་རེད། འདི་ནི་བཟའ་ཚང་རོགས་དང་ཁྱིམ་ཚང་ལས་བརྒལ་ནས་རང་གི་གྲོགས་ཕོ་མོ་དང་སྤྱི་ཚོགས་ནང་གི་འབྲེལ་ཡོད་མི་སྣ་སུ་ཡིན་ན་ཡང་དེ་དང་མཉམ་དུ་འབྲེལ་བ་ཡར་རྒྱས་གཏོང་རྒྱུ་ལ་ཕན་གྱི་ཡོད་པ་རེད། གསན་མཁན་རྣམ་པ་ཚོ། ཐེངས་འདིའི་འཕྲོད་བསྟེན་གྱི་གོམས་གཤིས་དང་དོན་ལྡན་གྱི་མི་ཚེ་ཞེས་པའི་ལེ་ཚན་ནང་ཞུས་པ་འདི་ནི། མི་གཞན་གྱི་སྐད་ཆ་ཉན་རྒྱུ་དེ་ཤོད་རྒྱུ་ལས་གལ་ཆེན་པོ་ཡིན་པ་དང་། དེ་ཡང་སྐད་ཆ་བཤད་པའི་བརྒྱུད་ནས་འཕྲོད་བསྟེན་ཡར་རྒྱས་དང་མིའི་བར་གྱི་འབྲེལ་བ་ཡར་རྒྱས་ཡོང་རྒྱུ་ལ་ཕན་ཐོགས་ཡོང་དགོས་སོགས་ཀྱི་སྐོར་ཞིག་ཡིན། ཁྱེད་ཀྱིས་ང་ཚོའི་འཕྲོད་བསྟེན་གྱི་གོམས་གཤིས་དང་དོན་ལྡན་གྱི་མི་ཚེ་ཞེས་པའི་ལེ་ཚན་འདི་ཉན་པར་བཀའ་དྲིན་ཆེ། ང་ལེ་ཚན་གཙོ་སྐྱོང་ཞུ་མཁན་ཡེ་ཤེས་རྡོ་རྗེ་ཡིན། ལེ་ཚན་རྗེས་མ་ཡི་ནང་ང་ཚོ་སླར་མཇལ་ཡོང་། ད་ཚང་མ་ཚེ་རིང་། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། ད་ཆེད་བཞུགས་ལོ་གསུམ་ཚེ་རིང་ལགས་ཀྱིས་གཙོ་སྐྱོང་དང་གོ་སྒྲིག་གནང་བཞིན་བོད་ཀྱི་གཞས་དང་རོལ་དབྱངས་ཀྱི་ལས་རིམ་ཅིག་འབུལ་རྒྱུ་ཡིན། འདི་VOA་ཨ་རི་རླུང་འཕྲིན་ཁང་གི་བོད་ཀྱི་གླུ་གར་རྒྱ་མཚོའི་སོ་ཡ་ལ་ཞེས་པའི་ལས་རིམ་འདི་རེད། ལས་རིམ་གོ་སྒྲིག་ཞུ་མཁན་བྱེ་ཤོག་བློ་བཟང་ཚུལ་ཁྲིམས་ཡིན། སྤྱི་ལོ་2017་དེ་རྫོགས་ནས་ད་ཆ་སྤྱི་ལོ་2018་ཤར་ཟིན་པ་རེད། བོད་ཀྱི་གླུ་གར་རྒྱ་མཚོའི་ངོས་ནས་བཤད་ན་སྤྱི་ལོ་2017་དེ་བཞིན་དམིགས་བསལ་གྱིས་བོད་མི་ཚང་མས་དགའ་སྤོབས་བྱེད་འོས་པ་ཞིག་རེད། དེ་ནི་བོད་ཀྱི་གཞས་པ་གྲགས་ཅན་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་རྒྱ་ནག་མི་དམངས་དུང་ཕྱུར་མང་པོའི་མཉམ་དུ་གླུ་གཞས་འགྲན་བསྡུར་ནང་མཉམ་ཞུགས་གནང་ནས་གླུ་གཞས་གཏོང་མཁན་རྩེ་ཕུད་ཀྱི་བྱ་དགའ་ཐོབ་ཡོད་པ་མ་ཟད། རྒྱ་རིགས་གླུ་གཞས་གྲགས་ཅན་དང་གླུ་གཞས་ལ་དགའ་བའི་རྒྱ་རིགས་རྣམས་ཁོང་གི་སྐད་གདངས་དང་མགྲིན་འགུག་གླུ་གཞས་ཀྱི་རྣམ་དཔྱོད་ལ་ཡིད་དབང་འཕྲོག་པ་ཞིག་བཟོས་ཡོད་པ་རེད། བོད་གཞིས་ཀ་རྩེའི་འབྲིང་རིམ་སློབ་གྲྭའི་ཨང་རྩིས་དགེ་རྒན་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་བཏང་བའི་ཨ་མ་ཡི་ཕྱག་ཞེས་པའི་གླུ་གཞས་དེ་འདི་ག་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་དེང་དུས་བོད་ཀྱི་གླུ་གཞས་ལས་རིམ་སོ་ཡ་ལ་ཞེས་པའི་ནང་གཤམ་ལ་གསན་རོགས་གནང་། བུ་གངས་རིའི་སྟེང་ལ་གངས་ལ་མེ་ཏོག་བཞད་པ་ཞིག་ཕ་ཡུལ་ལ་ཡོད། ཕ་ཡུལ་ལ་ཡོད། གངས་ལ་མེ་ཏོག་ཡི་བཞད་མོ་བཞད། ད་ས་གཞི་ས་གང་ན་ནི་མེ་ཀུ་ཅོ། མེད་དཀོན་མཆོག་སེམས་འདེམས་ཆེ། ཨ་མའི་ཕྱག་ཟུང་དེ་མུན་པ་ཚང་མ་བསྐྱལ་ཏེ་སྐྱ་རེངས་སྐྱ་རེངས་སྐྱ་རེངས་སོན་ནས་ཡར་ལ་ཞུ། ཐབ་ཟུར་ཆོས་དང་འཛོམས་པའི་ཕྱི་བཞིན་མཉམ་དུ་ཨ་མ་ཨ་མ་ཨ་མའི་སྐྲ་ལོའི་ཁ་དོག་འགྱུར། ཨ་མའི་ཕྱག་བུ་ཕྲུག་གི་མི་ཚེ་ཡིན། ཨ་མའི་ལས་བུ་ཕྲུག་གི་བསོད་ནམས་ཡིན། ཨ་འུ་ཅི་བས་ཐད་དུས་ཆུ་སྒྲོན་མེ་ཡི་སྲས་པ་ལ་རེག་སྲིད། ཨ་འུ་ཨ་མ་ཡི་ཕྱག་ཟུང་བུ་ང་ཡི་མི་ཚེ་ལམ་བུ་སྟོན། ཨ་མའི་ཕྱག་ཟུང་དེ་མུན་པ་ཚང་མ་བསྐྱལ་ཏེ་སྐྱ་རེངས་སྐྱ་རེངས་སྐྱ་རེངས་སོན་ནས་ཡར་ལ་ཞུ། ཐབ་ཟུར་ཆོས་དང་འཛོམས་པའི་ཕྱི་བཞིན་མཉམ་དུ་ཨ་མ་ཨ་མ་ཨ་མའི་སྐྲ་ལོའི་ཁ་དོག་འགྱུར། ཨ་མའི་ཕྱག་བུ་ཕྲུག་གི་མི་ཚེ་ཡིན། ཨ་མའི་ལས་བུ་ཕྲུག་གི་བསོད་ནམས་ཡིན། ཨ་འུ་ཅི་བས་ཐད་དུས་ཆུ་མར་མེ་ཡི་སྲས་པ་ལ་རེག་སྲིད། ཨ་འུ་ཨ་མ་ཡི་ཕྱག་ཟུང་བུ་ང་ཡི་མི་ཚེ་ལམ་བུ་སྟོན། ཨ་མའི་ཕྱག་བུ་ཕྲུག་གི་མི་ཚེ་ཡིན། ཨ་མའི་ལས་བུ་ཕྲུག་གི་བསོད་ནམས་ཡིན། ཨ་འུ་ཅི་བས་ཐད་དུས་ཆུ་སྒྲོན་མེ་ཡི་སྲས་པ་ལ་རེག་སྲིད། ཨ་འུ་ཨ་མ་ཡི་ཕྱག་ཟུང་བུ་ང་ཡི་མི་ཚེ་ལམ་བུ་སྟོན། བུ་གངས་རིའི་སྟེང་ལ་གངས་ལ་མེ་ཏོག་ཞིམ་པོ་ཞིག་ཕ་ཡུལ་ཡ་ལ་ཡོད། ཕ་ཡུལ་ཡ་ལ་ཡོད། གངས་ལ་མེ་ཏོག་ཡི་ཞིམ་པོ་ཞིག་ད་ཟ་ཞིང་ས་གང་ད་ནི་མེ་ཀུ་ཅོ་ཏིང་ཏིང་ཡོད། ཕ་ཡུལ་ཡ་ལ་ཡོད། ཕ་ཡུལ་ཡ་ལ་ཡོད། ནི་མེ་ཀུ་ཅོ་ཏིང་ཏིང་ཆེ། ནི་མེ་ཀུ་ཅོ་ཏིང་ཏིང་ཆེ། ཐོ་རེ་ནི་དར་ཅིག་དང་ཐབ་ཟུར་གྱི་རྩམ་པ། མི་ཚེ་དང་པོའི་རེ་བ་དང་ཆེན་པོ་མཐོང་ངེས། གོང་དུ་གསན་པའི་ཨ་མ་ཡི་ཕྱག་ཞེས་པ་གཞས་པ་གྲགས་ཅན་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་རྒྱ་ནག་རྒྱལ་ཡོངས་ཀྱི་གླུ་གཞས་འགྲན་བསྡུར་ནང་མཉམ་ཞུགས་གནང་ནས་གཞས་རྩེ་ཕུད་ཀྱི་བྱ་དགའ་ཐོབ་ཡོད་པའི་གཞས་དེ་གསན་གྲུབ་པ་རེད། ཡང་བོད་གཞིས་བྱེས་གཉིས་སུ་ན་གཞོན་ཚང་མས་ཧ་ཅང་དགའ་མོས་གནང་ཡུལ་འཕུར་ཞེས་པ་དེ་ཨ་ནུ་ཞེས་པའི་གཞས་པ་ན་གཞོན་དེས་བཏང་བའི་དེང་དུས་རོལ་དབྱངས་སྙན་འཇེབས་ལྡན་པ་དེ་བཞིན་བོད་མིའི་སྤྱི་ཚོགས་ཙམ་མ་ཡིན་པར་ལ་དྭགས་དང་འབྲུག་ཡུལ་ནང་ལ་ཡང་གཞོན་སྐྱེས་ཚོས་ཧ་ཅང་དགའ་མོས་ཀྱིས་གཞས་འཁྲབ་པ་སོགས་ངོ་དེབ་ནང་མཐོང་མྱོང་ཡོད་པའི་འཕུར་ཞེས་པ་དེ་གཤམ་ལ་གསན་རོགས་གནང་། ཕར་འདུག་དུས། ཕར་ལས་དབང་གི་གོ་ཆ་ནས་འགྲོ་དུས། རང་དབང་གི་རི་ལོ་ལ་དགའ་ན། ད་ནི་འཕུར་ཡ། ད་ནི་འཕུར་ཡ། ཡིན་ངོ་མ་དེ་ཚོར་བསམ་ན་ཕར། རང་གི་ཆེ་མཐོང་མ་མ་ལ་དེ་ཚོར་བསམ་ན་ཕར། ཕར། ཕར་ཡ། མ་ཕར་ན་མ་ཚེ་ཚར་གྱི་རེད། མ་འཕུར་ན་རེ་བ་ལ་རྒྱུ་རེད། མ་འཕུར་ན་མི་ཚེ་ཚར་རྒྱུ་རེད། མ་འཕུར་ན་རེ་བ་ལ་རྒྱུ་རེད། མ་འཕུར་ན་མི་ཚེ་ཚར་རྒྱུ་རེད། མ་འཕུར་ན་རེ་བ་ལ་རྒྱུ་རེད། དེ་ནི་རང་དབང་གི་གཤོག་པ་དེ་བཅངས་ནས། དེ་ནི་ངོ་མཚར་གྱི་རྨི་ལམ་དེར་ཆས་ནས། ཁོ་གི་རྒྱ་མཚོ་ནས་བརྒལ་ནས་བདེ་སྐྱིད་ཀྱི་ཞིང་ཁམས་ལ་འཕུར། དེ་ནི་ཆེས་ཐོག་མ་ནམ་ཞིག་དེ་ཚུར་ལ་འཕུར། འཕུར། ཡང་གཞས་པ་གྲགས་ཅན་པེམ་སི་དང་བསྟན་འཛིན་སྲིང་འོང་གཉིས་ཀྱིས་བཏང་བའི་ལྷ་ས་དྲན་སྐྱིད་ཞེས་པའི་དེང་དུས་གླུ་གཞས་དེ་བོད་ཕྱི་ནང་གཉིས་སུ་དགའ་མོས་ཧ་ཅང་ཆེན་པོ་ཡོད་པ་དང་། གཞས་འདིའི་ནང་དོན་བོད་ཀྱི་རྒྱལ་ས་ལྷ་སའི་གྲོང་ཁྱེར་ནང་འགྱུར་ལྡོག་ཆེན་པོ་བྱུང་ཡོད་པའི་དྲན་གླུ་ཞིག་ཡིན་པས་གཤམ་ལ་གསན་རོགས་གནང་། ད་ང་གཉིས་ལྷ་ས་མ་སླེབས་པ་དུས་ཚོད་ག་ཚོད་ཕྱིན་མི་འདུག་རང་ལྷ་ས་ག་འདྲ་ཡོད་མེད་ད་དུང་སེམས་པའི་ནང་ལ་དྲན་གྱི་འདུག་གས། ད་ང་གཉིས་ཁ་ཤས་ཅི་བྱས་ག་འདྲ་ཡོད་མེད་དྲན་གྱི་མི་འདུག་མི་ལ་སྟོན་མི་ཤོག་དེ་འདྲ་ཅིག་ཡོད་མེད་སེམས་པའི་ནང་འཁོར་གྱི་མི་འདུག་དེ་ཤག་དེ་ལྷ་ས་རྦད་དེ་འགྱུར་ལྡོག་ཕྱིན་བྱས་གསར་པ་བཟོས་བྱས་ཡག་པོ་བྱས་མ་བསྡད་ན་ང་གཉིས་ཀྱི་ཆུང་དུས་གོ་དུས་དེ་ཡང་དེ་འཁོར་མི་འདུག་བར་སྐོར་ན་ཁྲོམ་རྒྱག་དེ་གས་དེ་ད་ཨ་འདི་མཐོང་ཡ་མི་འདུག་ཟེར་ཡ་བྱས་ན་ཉེན་རྟོག་བྱ་ཆེད་ཁྲོམ་ར་ཆེན་པོ་ཚོ་བཟོས་པ་ཟེར་གི། ཁྲོམ་ལ་ཡང་ཉམས་ཆེ་རྒྱག་པ་ཕྱིན་ན་གོང་ལ་ཐོག་ལ་ཅོག་རང་མ་ཉོས་གོང་ནས་དྲན་པོ་ཐོབ་པ་ཟེར་རོགས་པས་ང་ཡ་ཨེ་འདྲ་ཟེར་ལབ་གི། ད་ཉི་མ་ནང་བཞིན་བྱས་ཤོག་རྒྱག་པ་ལ་ཡ་མོ་སེ་ང་ཆེ་ཉོ་ཐུབ་ཡག་གི་དུས་ཚོད་འདི་ད་ད་ལྟ་མཐོང་ཡ་མེད་པས་ཟེར། འགྲིམ་འགྲུལ་དང་འཚོ་བའི་ཐད་ལ་ཡར་རྒྱས་ཞེ་པོ་ཅིག་ཕྱིན་བྱས་བསམ་བློའི་ནང་ལོགས་ཡོད་པའི་ལྷ་ས་དེ་ལས་སྟབས་ཁ་ ཤས་ཀྱི་ཕྲུ་གུ་ཕྱིན་ཤག་སྤྱི་ཚོགས་ལ་འགྱུར་བ་ཕྱིན་ནས་སེམས་དེ་ཡག་ལ་འགྱུར་བ་ཕྱིན་མེད། ང་རེ་སྐྱེ་ས་ལྷ་ས་ཡིན་ལ་མཇུག་མ་ཤི་ས་ལྷ་ས་བྱེད་ཀྱི། ཉིན་མཚན་མེད་པ་ང་ཡི་སེམས་པའི་ནང་དུ། ཕ་ཡུལ་ལྷ་ས་དྲན་བྱེད་མིག་ནས་མིག་ཆུ་ཤོར་གི། པོ་ཏ་ལ་ཡི་མདུན་ནས་སྤོ་ལགས་རྨོ་ལགས་ཚོ་ཤ་སྒོ་ཐེ་དུས། ཆུང་དུས་སྐབས་ཀྱི་ཚོར་བ་སྣ་ཚོགས་སེམས་ནང་དྲན་གི། ཨོ། ཆུང་ཀུ་རང་གི་བཤད་འདི་ཚོ་ཚང་མ་ཉན་ལས་གོ་བྱུང་། རང་གི་གོ་བྱུང་ངས། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གོང་གི་ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་ཁྱེད་རྡོ་རྗེ་ཐོགས་མེད་ཡིན། ད་ལས་རིམ་འདི་ཚོ་བར་ཡིན་ཚེ་ལས་རིམ་གསན་པར་བཀའ་དྲིན་ཆེ། སྐུ་ཁམས་བཟང་། ཡིན་ནའི་ལས་གཙུག་ལག་ཁང་གི་མདུན་གྱི་ས་དེ་མ་ཆད་པ་དང་ཅིག་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་སྡུག་བསྔལ་གནས་ལས་ཐར་བར་ཤོག་སྨོན་ལམ་རྒྱབ་ཅིག་གསོལ་བ་བཏབ་ཅིག་ང་ཚོའི་མི་རིགས་ཀྱི་ཁྱད་ཆོས་ད་དུང་ལས་བསྡད་ཤག་ས་ཁང་པ་རྫིག་པོ་མཐོ་པོ་དེ་འདྲས་མང་པོ་བརྒྱབ་ཤག་བསམ་ཚེ་ནང་ལྟོས་དང་ཕོ་བྲང་དམར་པོའི་བརྗིད་ཉམས་ད་ག་བསྡད་ཤག